ཁར་སང་གི་མཚམས། ད་སྔགས་དཔེ་ཆ་ཡིན་གྱི་ན་ཤོག་གྲངས་12གི་ངོ་། འོ་དེ་ན་ཤོག་ད་དེ་ཉི་མ་ཨ་ཆུ་འདིར་སྔོན་ནས། ད་ཀུན་མཁྱེན་འཇིགས་མེད་དབང་པོ་རང་གི་རྩ་བའི་བླ་མ་ལྕང་སྐྱ་རོལ་པའི་རྡོ་རྗེ་ལ་ཕུལ་བའི་ཞུ་ཡིག་གཉིས་ཨ་ཆུ་ཚར་སོང་ཟིག་ད་དེའི་འཕྲོ་མ་བོ་གསུམ་པ་མོ། དེའི་ཐད་སོ་ཐུག་དོ། གསུམ་པ་མོ་བོ་འདི། ད་འདི་ལོ་ཚིགས་ད་དུ་དེ་འདྲ་མེད་གི། གསུམ་པ་མོ་བོ་འདི་ནམ་ཟིག་གནང་ནས་ན། འདི་ལོ་ཚིགས་མེད་གི་ད་ར། གསུམ་པ་མོ་བོ་འདི་ལོ་ཚིགས་མེད་ན་ར་འདི་ཚིག་གི་འབྲུ་ཡ་ལྟ་རྒྱུ་ཟིག་གི། ཀུན་མཁྱེན་འཇིགས་མེད་དབང་པོ། ལྷ་ས་གི་སློབ་གཉེར་ཡིད་དང་ཕྱིར་ར་ཕེབས་དུས་ཐ་སོ། ལྕང་སྐྱ་རོལ་པའི་རྡོ་རྗེ་ད་རུང་ལྷ་ས་ན་བཞུགས་གི། དེ་ཅི་ཟིག་གི་འདི་ལྟ་མཛད་ནས། ད་ལྕང་སྐྱ་རོལ་པའི་རྡོ་རྗེ་གོང་མའི་ཕོ་བྲང་ནང་ཕེབས་ཕྱིན། ཀུན་མཁྱེན་འཇིགས་མེད་དབང་པོ་ཕྱག་ཡིག་ཟིག་ཡོང་དེའི་ལན་ཡིན་བསམ་ཆ་དེ་མོ་ཟིག་རེད། ད་འདི་ཚིག་ཨ་ལྟ་རྒྱུ་ན་ཡིན་བསམ་ཆ་ཟིག་རེད། ད་ཨ་ཆུ་བོ་འདི་ཐ་ར་ད་གི་འདི་ཡི་ཞོར་ར་འཇོག་དེ་ར་འདི་ཚིག་ལུགས་ཟིག་རེད། ལྕང་སྐྱ་རིན་པོ་ཆེར་ཕུལ་བའི་ཞུ་འཕྲིན་བཞུགས་ཚུལ། ཕ་རྒན་རྡོ་རྗེ་འཆང་ཆེན་པོའི་ཞབས་ཀྱི་པདྨོའི་དྲུང་དུ། ཕ་རྒན་ཟེར་གོ་ནོ་འདི་སྤྱིར་གི་རང་གི་རྩ་བའི་བླ་མ་ལ་ཕ་རྒན་ཞེས་འབོད་གི། ཨ་ཆུ་བོ་ད་གི། རྗེ་བཙུན་མི་ལ་རས་པའི་རྣམ་ཐར་ད་དེ་ཚོའི་ནང་ན་ར། ཕ་རྒན་མར་པ་ལོ་ཙཱ་ཟེར་དེ་ཡོད་ནོ། རང་གི་ད་ཨ་ཆུ་བོ་ཆི་ཟིག་རེད། བླ་མ་དེ་ལ་སྔོན་གི་འབོད་ཚུལ་ཟེར་ཕ་རྒན་ཟེར་གོ་ནོ་དེ་རེད། ཕ་རྒན་རྡོ་རྗེ་འཆང་ཆེན་པོའི་ཟེར། རྡོ་རྗེ་འཆང་ཟེར་གོ་ནོ་འདི་ཨ་ཆུ་བོ་ད་གི། ད་དབང་བཀའ་ཆོས་ལ་སོགས་པ་ཐོབ་ནས། གསང་སྔགས་རྡོ་རྗེ་ཐེག་པ་གི་དབང་ལ་སོགས་པ་ཐོབ་ནོ་གི་བླ་མ་ཡ། ཆེ་བསྟོད་ཀྱི་ཚིག་གི་རྡོ་རྗེ་འཆང་ཟེར་དེ་ཡ་ར་འབོད་ཀྱི་དེ་མོ་ཟེར། ཕ་རྒན་རྡོ་རྗེ་འཆང་ཆེན་པོའི་ཞབས་ཀྱི་པདྨོའི་དྲུང་དུ་ཟེར། ད་དེ་མ་གོ་ཅི་ཆེ་ཟིག་མེད་གི། སྒོ་གསུམ་གུས་པའི་སོར་བཅུ་སྙིང་གར་སྦྱར་ཏེ་ཞུ་བ་ཟེར། དང་བསོད་ནམས་དང་ཡེ་ཤེས་དུ་མས་བསྐྱེད་པའི། སྐུ་རིན་པོ་ཆེ་ལྷ་མིའི་གཙུག་རྒྱན་དུ་མངོན་པར་འཕགས་ཤིང་ཟེར། འདི་ག་ད་ལྕང་སྐྱ་རོལ་པའི་རྡོ་རྗེ་གི་སྐད་བསྟོད་པ་ཡེད་གོ་གི། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ལས། ད་བསྐྱེད་པའི་སྐུ་རིན་པོ་ཆེ་དེ་ལྷ་དང་མི་ཐམས་ཅད་ཀྱི་གཙུག་གི་རྒྱན་ལྟ་བུར་མངོན་པར་འཕགས་ཤིང་ཟེར། མི་རྗེ་འཁོར་ལོས་སྒྱུར་བའི་རྒྱལ་ཁབ་ཏུ་ཕྱག་ཕབ་སྟེ་ཟེར། འདི་ན་ད་ཨ་ཆུ་བོ་ད་གི། ད་གོང་མའི་ཕོ་བྲང་ང་ཕྱིར་ར་ཕེབས་བཏང་ནོ་དེ་གོ་ཐུབ་གི། མི་རྗེ་འཁོར་ལོས་སྒྱུར་བ་ཟེར་གོ་ནོ་རྒྱ་ནག་རྒྱལ་པོ་གོང་མ་རྒྱལ་པོ་གོ་གི། དེའི་ཐ་སོ་གི་མན་ཇུའི་རྒྱལ་པོ་གོ་གི། དེའི་རྒྱལ་ཁབ་བ་ཕྱག་ཕེབས་པའི། རྒྱལ་བ་འཇམ་དཔལ་སྙིང་པོའི་བསྟན་པ་རིན་པོ་ཆེ་མཐའ་དབུས་ཀུན་ཏུ་སྤེལ་བའི་ཐུགས་བསྐྱེད་དང་སྙིང་སྟོབས་ཀྱི་གོ་ཆ། རྒྱལ་བ་སྟོང་གི་བློ་གྲོས་ལས་ཀྱང་ལྷག་པའི་རང་གནས། རྒྱལ་བ་འཇམ་དཔལ་སྙིང་པོའི་བསྟན་པ་ཟེར་གོ་ནོ་རྗེ་ཙོང་ཁ་བ་གི་བསྟན་པ། དེ་ལ་གོ་དགོས། རིན་པོ་ཆེ་མཐའ་དབུས་ཀུན་ཏུ་སྤེལ་བའི་ཐུགས་བསྐྱེད་ཟེར། ད་མཐའ་དང་དབུས་གཉིས་ཀ་དེ་ཉི་མ་ཨ་ཆུ་བོ་ཅིག་བཤད་ནོ་དེ་རེད། ཅིག་ཆོས་ཚིག་གི་དབང་དུ་བྱས་པ། ཡུལ་ཚིག་གི་དབང་དུ་བྱས་པ། དེ་མོ་གི་མཐའ་དབུས་གི་ངོས་འཛིན་དང་མང་གི། མང་གི་ད་ར་ད་ཨ་ཆུ་བོ་ད་གི། བོད་ཡུལ་ལྟ་བུ་མཚོན་རྒྱུ་ན་དབུས་ཟེར་དུས་ལྷ་ས་དང་གཙང་ལྟ་བུ་གོ་རྒྱུ། མཐའ་ཟེར་དུས་ཨ་ཆུ་བོ་ད་གི་མཐའ་འཁོར་ཅན་པོ་གོ་རྒྱུ་དེ་མོ་ཟེར། འདི་གི་ད་མཐའ་ཞེས་པ་འདི་ད་ཨ་ཆུ་བོ་རྒྱ་ནག་གོང་མ་གི་ད་གི་མངའ་ཁོངས་ང་དཔེ་འཇོག་རྒྱུ་ཟིག་གི། ད་དེའི་མཐའ་དབུས་ཚང་མ་ཟེར་རྒྱུ་ན་དེ་གོ་ན་ར་མི་ཆོག་རྒྱུ་མེད། མཐའ་དབུས་ཀུན་ཏུ་སྤེལ་བའི་ཐུགས་བསྐྱེད་དང་སྙིང་སྟོབས་ཀྱི་གོ་ཆ་ཟེར། ཐུགས་བསྐྱེད་དང་སྙིང་སྟོབས་དེ་གོ་ཆ་གི་གཟུགས་སུ་བཀོད་བཏང་། དེའི་གོ་ཆ་དེ་རྒྱལ་བ་སྟོང་གི་བློ་གྲོས་ལས་ཀྱང་ལྷག་པའི་རང་གནས་ཟེར། དེའི་གོ་ཆ་དེ་འཕྲོག་པར་དགོས། ད་རུང་དེའི་མི་ཚད་རྣམ་དཔྱོད་རྒྱལ་བ་དེ་སངས་རྒྱས་སྟོང་གི་བློ་གྲོས་ལས་ཀྱང་ལྷག་པའི་རང་གནས། བརྩེ་བས་མ་བོར་བའི་བཀའི་གླེགས་བུ་མཛོད་བདག་བཀའ་ཡིག་དང་བཅས་པ་སྩལ་བ་བརྒྱ་མ་ཉམས་པར་སྐྱོར་ཕེབས་པའི་ཟེར་གོ། ད་ཁོང་ག་ཁྱེད་ཀྱི་ཐུགས་བརྩེ་བས་མ་བོར་ར། བཀའི་གླེགས་བུ་ཟེར་གོ་ནོ་ད་གསུང་འཕྲིན་ད་དེ་སར་བསྐུར་ནོ་རེད། དེ་ད་རུང་དེ་འདག་སྟེ་ན་མཛོད་བདག་བཀའ་ཡིག་དེ་ལ་སོགས་པ་ཡོད་གོ་གི། སྟེང་ན་ཐིས་བརྒྱབ་བཏང་བ་ནོ་བརྒྱ་མ་ཉམས་པ་དེ་རེད། ཐིས་ད་དེ་བཤིག་མེད་ད། བརྒྱ་མ་ཉམས་མ། དེ་ཡིས་ད་ཁོང་གི་སྤྱི་བོར་ཐོན་ཐལ་ཟེར། ཐོན་ན་ར་ད་ཞལ་གྱི་དཀྱིལ་འཁོར་དངོས་སུ་མཇལ་བ་ལྟ་བུའི་དགའ་སྤྲོ་དཔག་ཏུ་མེད་པས་ཚིམ་པར་གྱུར་ཟེར་གོ། ད་ཁྱེད་ཀ་དངོས་སུ་ཐུག་བཏང་ནོ་ལྟ་བུ། ཞལ་གྱི་དཀྱིལ་འཁོར་དངོས་སུ་མཇལ་བ་ལྟ་བུ། དེ་ལྟ་བུའི་དགའ་སྤྲོ་དཔག་ཏུ་མེད་པས་ཚིམ་ཐལ་ཟེར་གོ། གོས་ཕྲན་འདི་ཞེས་གསན་པ་བདག་ཀྱང་ཟེར། འདི་ག་ད་དེ་ཉི་མ་གི་འདི་ད་ཨ་ན་མ་ན་རེད། ཁོང་རིག་གི་ཁོང་རིག་ག་ཆི་ཟིག་གོ་ནི་རེད་གོ། ཐ་ར་དམའ་ས་བཞག་ནི་རེད། འདི་ཞེས་གསན་པ་ཟེར་གོ་ནོ། འདི་ཞེས་གསན་པ་བོ་ཆི་ཟིག་ཟེར་ནི་རེད་དེ་ཟེར་ཆི་ཟིག་གི། ད་ཨ་ཆུ་བོ་ད་གི་ཟ་རྒྱུ་ཉལ་རྒྱུ་འགྱོ་རྒྱུ་གསུམ་པོ་མི་མི་ཤེས་ནི་དེ་མོ་ཟིག་ཡིན་དེ་ཟེར་གོ། འདི་ཞེས་གསན་པ། མང་ང་གི་རང་གི་རང་ང་དམན་ས་བཞག་དུས་དེ་ཡི་བྲིས་ཡོད་ནི་མང་ནི་རེད། འདི་ཞེས་གསན་པ་ཅིག་ཅིག་ཅིག་གི་བྲིས་སོ་ཟེར་རྒྱུ་ནི་འདྲ། སྦུ་སི་ཀི་བ་ཅིག་ཅིག་ཅིག་གི་བྲིས་སོ་ཟེར་རྒྱུ་ནི་འདྲ། འདི་ཞེས་གསན་པ་ཟེར་གོ་ནོ་དེ་ལེགས་སྦྱར་གྱི་སྐད་སྦུ་སི་ཀི་བ་ཟེར་ནོ་དེ་ཡིན་ནི་རེད། སྦུ་སི་ཀི་བ་ཞེས་པ་ལེགས་སྦྱར་གྱི་སྐད། ད་ལྟ་འདི་ཞེས་གསན་པ་ཞེས་པའི་དོན་རེད། གོས་ཕྲན་འདི་ཞེས་གསན་པ་བདག་ཀྱང་ཟེར། ཁོང་རིག་གི་ཁོང་རིག་ག་དམན་ས་བཞག་གི། འོ་ད་ག་ད་ཁེངས་སྐྱུང་ཡིན། འདི་ཞེས་གསན་པ་ཟིག་ཡིན་ཟེར་ནི་རེད་མ། ད་ཀུན་མཁྱེན་འཇིགས་མེད་དབང་པོ་འདི་ཞེས་གསན་པ་ཟེར་དུས་ད་མི་འཇའ་ཧར་ཆེར་ཡོད་ཀྱི་མ། དེ་མོ་རེད་ད། ཁོང་རིག་ག་ཐ་ར་དམན་ས་བཞག་ནི་རེད། རྩ་བའི་བླ་མ་གི་མདུན་ནས། རྗེ་བཙུན་བླ་མ་རྡོ་རྗེ་འཆང་གང་གི་བཀའ་དྲིན་ལ་བརྟེན་ནས་ལུས་སེམས་ལ་གསར་འཚེ་མེད་ཅིང་ཟེར་གོ། ད་ཁྱེད་ཀྱི་ཐུགས་རྗེ་དང་བཀའ་དྲིན་ལ་བརྟེན་ནས་ལུས་དང་སེམས་མ། འོ་དེ་མོ་གི་ནད་གསར་བ་ལ་སོགས་པ་གི་འཚེ་བ་མེད་ད་ཟེར་གོ། འདི་ཀའི་དགོན་པ་དང་སྦྱིན་བདག་རྣམས་ཀྱི་འདོད་མོས་ལྟར་ཟེར་གོ། འདི་ཀའི་དགོན་པ་ཟེར་དུས་ད་བླ་བྲང་དགོན་པ་ལྟ་བུ་དེ་གོ་ན་ཆོག། དེ་ག་ད་སྦྱིན་བདག་བླ་བྲང་དགོན་པ་གི་སྦྱིན་བདག་ལྟ་བུ་དེ་གོ་ན་ཆོག་དེ་སུ་འདོད་མོས་ལྟར་རྒྱལ་བསྟན་རིན་པོ་ཆེ་ཞབས་འདེགས་ལ་ཕན་རེ། ད་རྒྱལ་བའི་བསྟན་པ་རིན་པོ་ཆེ་དེ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཞབས་འདེགས་ཙི་གེ་ཟིག་ཡིན་རུང་ཨེ་ཉན་ན་བསམ་མེད། དེ་ཕན་དུ་རེ་བའི་སྒོ་ནས་འཆད་ཉན་གྱི་གཟུགས་བརྙན་ཙམ་རྒྱུད་ཁུལ་དུ་ལེགས་པ་གནས་ཚུལ་དུ་ཕུལ་ཟེར་གོ། ཧར་འདི་རྒྱུ་ན་ཆོས་འཆད་ཉན་ཡིན། ཐ་རག་གཞན་ན་དཔེ་ཁྲིད་གནང་དབང་བཀའ་ཆོས་གནང་དེ་ཡིན་འཆད་ཉན་ཡིན། དེ་མོ་གི་གཟུགས་བརྙན་ཙམ་ཟིག་ད་ཅིག་བྱ་བ་དེ་མོ་ཟིག་སྒྲུབ་ཁ་ཡིས་དེ་ཡོད་ད་དོ་ཟེར། དེ་མོ་ཟིག་ཁང་ཆུང་གི་ཚིག་རེད། འཚམས་ཞུའི་ཆེད་དུ་བཞུར་མྱང་ཟེར། ཕེབས་ལམ་སྤྱི་ཐོག་ནང་སོ་ལ་ཁ་བཏགས་གཅིག་བསྐུར་གནང་མཛད་པ་མ་ཉམས་པར་འབྱོར་བའི་ཐུགས་ལ་བཏགས་ཟེར། ད་ཅིག་ག་ཕྱིར་ར་གོང་མའི་ཕོ་བྲང་ང་ཕེབས་གོ་ནི་ལམ་ནས། དབུས་གཙང་ནས་གོང་མའི་ཕོ་བྲང་ང་ཕེབས་གོ་ནི་ལམ་ནས། ད་ནང་སོའི་ལག་ཁ་བཏགས་ཟིག་བསྐུར་རེ་དེ་ཡོད་ནོ་ར་མ་ཉམས་མ། ཁོང་གི་ཕྱག་ག་འབྱོར་ཐལ་ཟེར། དེ་གི་ཁྱེད་ཀྱི་ཐུགས་ན་ཡོད་ནོ་ད་དེ་ཤེས་ཐལ་ཟེར་གོ། འོ་དེ་མོ་ཟིག་གི་དོན་རེད། སྤྱིར་གི་ལྕང་སྐྱ་རོལ་པའི་རྡོ་རྗེ་འདི་དུས་དབུས་གཙང་ང་ཆི་ཟིག་ག་ཕེབས་ནི་རེད་དེ་ཟེར་རྒྱུ་ཟིག་གི། རྒྱལ་དབང་བདུན་པ་གི་སྤྲུལ་སྐུ་ཐུགས་ཐག་བཅད་ནས་ཕེབས་ནི་རེད་ད། པཎ་ཆེན་རིན་པོ་ཆེ་དང་མཉམ་དུ་གོང་མ་གི་མངགས་གིས་རྒྱལ་བ་འཇིགས་པ་རྒྱ་མཚོའི་སྤྲུལ་སྐུ་དེ་ཐུགས་ཐག་བཅད་རྒྱུ། དེའི་ཆེད་དུ་དབུས་གཙང་ང་ཕེབས་ནི་རེད། དེ་གི་ད་ཕེབས་ཆ་པོ་དེ་གི་རེད་གོ་ག། རྒྱུ་མཚན་དེ་གི་རེད། དེ་གི་གནས་ཚུལ་དུ་ཕར་ལ་འཚམས་ཞུའི་ཆེད་དུ་བཞུར་མྱང་ཟེར། དེ་གི་ཐུགས་ལ་བཏགས་ཟེར། ཕྲན་ཆུང་རྒྱ་ནག་ཏུ་ཡོང་རྒྱུའི་སྐོར་ལ་ཟེར་གོ། ད་རྒྱ་ནག་ཏུ་ཡོང་རྒྱུའི་སྐོར་འདི་སྤྱིར་གི་དེའི་ཐད་སོ་བོད་གི་བླ་ཆེན་མང་ང་གོང་མ་གི་དབུ་བླ། ད་གོང་མ་གི་ཕོ་བྲང་ནང་ནས་གཙང་ངེ་དུ་ཡིན་འཇོག་གོ་ནི་མང་ང་ཡོད་ནི་རེད། ད་དཔེར་འཇོག་རྒྱུ་ན་ལྕང་སྐྱ་རོལ་པའི་རྡོ་རྗེ་ལྟ་བུ། ད་ག་ད་ཨ་ཆེ་བོ་ཚ་རྡོར་ནོ་མང་ཧན། ད་ག་འདི་དེ་ལྟ་བུ། ད་ཧན་ཆད་གི་བཟུང་བའི་ཨ་ཆེ་བོ་ད་ག་གུང་ཐང་སང་སྐུ་ཕྲེང་ད་ག་གཉིས་པ་ཟེར་གོ་ནི་རེད། གསུམ་པ་ཟེར་གོ་ནི་རེད། ངག་དབང་བསྟན་པའི་རྒྱལ་མཚན་ལྟ་བུ། སོ་ས་གི་བླ་མ་དེ་མོ་མང་ང་ད་ཐུའུ་བཀྭན་རིན་པོ་ཆེ་ལྟ་བུ་མང་ང་གོང་མ་གི་དབུ་བླ་ཕེབས་གོ་ནི། ད་ག་ད་ཀུན་མཁྱེན་འཇིགས་མེད་དབང་པོ་ར་ད་རྣམ་ཐར་དེ་ད་ད་ཅི་ཟིག་གི་དབུས་གཙང་ན་སློབ་གཉེར་ཡིས། ཁར་སང་བཤད་གོ་ནོ་དབུས་ནས་ལོ་8་ད་བཞུགས་ནི་རེད། 8་ད་བཞུགས་ཚིག་གི་ཨ་ཆེ་བོ་ཕལ་ཆེར་ལོ་དྲུག་པ་བདུན་པ་གཉིས་ཀ་གཅིག་གོ་ད་དེ་མོ་ཟིག་ཡིན་བསམ་གི། རྣམ་ཐར་ར་གཏུགས་དུས། དེ་མོ་ཟིག་གི་ཐ་སོ་དེ་དུས་ད་རུང་རྒྱལ་དབང་སྐལ་བཟང་རྒྱ་མཚོ་གཤེགས་མེད་གི། བཞུགས་སྡོད་དུས། དེ་དུས་ད་ཁྱེད་ཀ་ཡིན་ད་མིན་ད་གོང་མ་གི་དབུ་བླ་འཇོག་དགོ་གི་ཟེར། ཨོ་དེ་གི་ཨ་ཆེ་བོ་གྲྭ་ས་ན་སློབ་གཉེར་ཡེད་གོ་ནི་འདི་མོ་གི་བླ་མ་ཟིག་ག་སྤྲུལ་སྐུ་ཟིག་ག་ད་ཞིག་གི་མཁས་བཙུན་བཟང་གསུམ་འཛོམས་སྡོད་ནི་འདི་མོ་ཟིག་དབུ་བླ་འཇོག་དགོ་གི་ཟེར། ཁ་ར་རྒྱལ་དབང་སྐལ་བཟང་རྒྱ་མཚོས་དེ་ཡི་བཀའ་ནས་འགྲོ་བབ་ནི་རེད། བབ་དུས་ཐ་སོ་ད་ཁོང་རིག་གི་ཡར་དགོངས་པ་ཞུས་ཡིན། ད་ཁོང་ག་འདི་མོ་ཟིག་གི་ད་ཆི་ཟིག་གི་སྟེང་ནས་ཡིན་ན་ནུས་པ་ཡོད་ནི་ཟིག་མིན། ད་གི་ད་འདི་ད་ཡིན་ད་མིན་ད་གནང་བ་ཟིག་བྱིན་འཇོག་ཟེར། དེ་ཡག་གནང་བ་ཞུས་ཡིན། དེ་ཡི་ད་མཐར་ང་གནང་བ་བྱིན་བཏང་། དེ་བྱིན་བཏང་ནོ་ཙ་ནས་ལྕང་སྐྱ་ཕེབས་དུས་ཡང་དེ་ཟེར་ནི་རེད། དེ་ཡིན་ད་མིན་ད་ད་གི་གོང་མ་གི་དབུ་བླ་ཕེབས་དགོ་གི་ཟེར། ད་དེ་དུས་ད་གི་ཆིན་རྒྱལ་རབས་གི་ད་གི་ཕོ་བྲང་ནང་དབུ་བླ་ཡི་ཕེབས་འཇོག་དེ་རེད། དེ་ཡི་བཤད་དུས་ཐ་སོ་ཡང་ད་སྐུ་མདུན་ཟེར་རྒྱུ་ཁོང་རིག་ཟེར་རྒྱུ་ད་སྐུ་མདུན་གི་མདུན་འདུག་པ་སོགས་ཟེར་རྒྱུ་ཀུན་པོས་ལྕང་སྐྱ་རིན་པོ་ཆེ་གནང་བ་ཞུས་ཡིན། དེ་ཡི་དུས་ད་ལྕང་སྐྱ་སང་གི་ད་རུང་སྐུ་མདུན་སོགས་བཀའ་བཀྱོན་གནང་དེ་ཡིན། འཇམ་དབྱངས་བཞད་པ་ཁོ་ཤ་མི་ཚ་ཆི་ཆེ་བོ་ཤ་ཚ་ནི་རེད། ས་ལག་མཐིལ་ཙམ་ཟིག་ཧན་ཐོགས་ནོ་ཐོགས་ནོ་ལྟ་རྒྱུ་ཟིག་གི་ཞིག་གི་གོང་མའི་ཕོ་བྲང་ང་སོང་བའི་རྒྱལ་ཁམས་ཧན་ཐོགས་རྒྱུ་ན་དེའི་ཧྲ་ག་ཟེར། དེ་ཡིན་ནོ་ར་ད་ཁོང་རིག་གི་དགོངས་པ་ནན་ཞུས་ཡིན། དེ་ཡིན། གནང་བ་དེ་དུས་ར་ལོན་བཏང་ནི་རེད། ད་ཧར་འདི་རྒྱུ་ན་གནང་བ་ལོན་བཏང་ནི་རེད། ལོན་བཏང་ནི་རེད། ད་འདིའི་ཡི་གེ་འདི་ཕྱིར་ར་བསྐུར་སོ་ཡ་བལྟས་ན་ཙ་ནས་གོང་མའི་ཕོ་བྲང་ང་ཕེབས་ནི་རེད་ར། ཕྱིར་ར་ཡང་གོང་མའི་ཕོ་བྲང་ནང་ཕེབས་རྒྱུ་དེ་མོ་གི་ཕྱག་ཡིག་ཟིག་ཧར་ཆེ་ཡོད་བསམ་ཆེ་ཟིག་རེད། ད་འདི་གི་འདི་ངི་གཏུག་གི་མ་ཐལ། ལྕང་སྐྱའི་ཨ་ཆེ་བོ་ད་གི་གསུང་འབུམ་ལྟ་བུ། ལྕང་སྐྱའི་རྣམ་ཐར་ལྟ་བུ་དེ་མོ་གཏུག་གི་མ་ཐལ། ད་ཧར་ཆེར་དེ་བར་ཟིག་ཕོ་བྲང་ནས་ར་ཕྱིར་ར་དེ་མོ་གི་ཡང་གོང་མའི་དབུ་བླ་ཕེབས་དགོ་གི་ཟེར་ཕྱག་ཡིག་ཟིག་ཐོན་ནི་ཡིན་བསམ་ཆེ་ཟིག་རེད། ཕྲན་ཆུང་རྒྱ་ནག་ཏུ་ཡོང་རྒྱུའི་སྐོར་ལ། མ་གཞི་རང་ལ་གོང་མ་བདག་པོ་ཆེན་པོའི་ཞབས་འདེགས་དང་བསྟན་པའི་ལ་རྒྱ་ལ་ཕན་པའི་མཁར་སྟབས། ཤེལ་སྒོ་ཡོང་ཐང་སོགས་ཆེས་ཞན་ཀྱང་ཟེར་གོ། ད་སྤྱིར་གི་མ་གཞི་ནས་ཁོ་ངར་ཀ་མཚོན་རྒྱུ་ན། འོ་ད་གོང་མ་བདག་པོ་ཆེན་པོ་དེའི་ཞབས་འདེགས་ཉན་སྤྱད་ཟིག་བསྟན་པའི་ལ་རྒྱ་ཕན་ཐོགས་སྤྱད་ཟིག་དེ་མོ་གི་ནུས་པ་ད་ར། ད་ཧར་འདོད་རྒྱུ་ན་འཆར་སྒོ་འཇོན་ཐང་གང་གི་ཆ་ནས་ཡིན་ན། ད་ཞིག་གི་ཞན་གི་མེད་གི་ཟེར་གོ། ད་ཁོང་རིག་གི་ཁང་ཆུང་ཡེད་གོ། ད་གཏན་ནས་མེད་གི་ཟེར་གོ། དེ་གི་ད་རྒྱལ་ཁབ་ཆེན་པོའི་རྒྱུ་བ་ཕྲ་རགས་ལ་གོམས་འདྲིས་མཐོང་མྱོང་སོགས་མེད་པར་མ་ཟད་ཟེར་གོ། དེ་གི་ད་གོང་མའི་ཕོ་བྲང་ང་འགྱོ་རྒྱུ་ཟིག་གི་རྒྱལ་ཁབ་ཆེན་པོ་དེའི་བྱ་བ་བསྒྲུབ་རྒྱུ། འདི་རིང་འདིའི་སྟེང་ནས་བྱ་བ་ཆི་ཟིག་བསྒྲུབ་ན་འདི་ཞབས་འདེགས་བསྒྲུབ་རྒྱུ། ཧར་འདི་རྒྱུ་ན་འདི་ལས་སུ་བྱ་སུ། ད་ཕྲ་མོ་ད་རགས་མོ་གང་ཟིག་ཡིན་ན་ར། སྔ་ན་གོམས་འདྲིས་མེད་གི། རིག་ར་མ་མྱོང་ཟིག་དེ་ཡིན་ན་ཆི་ཟིག་ཡིན་ན་ཤེས་རྒྱུ་མ་རེད་ཟེར་གོ། དེའི་འཕྲོ་ནས་ཆི་ཟིག་རེད་ཟེར་རྒྱུ་ན། རང་དབང་ཐམས་ཅད་བདེ་བ་སྟེ། གཞན་དབང་ཐམས་ཅད་སྡུག་བསྔལ་ཡིན་ཞེས་པ་ལྟར་རང་དབང་མ་འདུ་བའི་གོ་ས་དེ་ལྟ་བུ་ལ་ཡིད་ཤིན་ཏུ་སུན་ཀྱང་འདོད་པ་གཏན་ནས་མེད་པའི་སྟབས་ཟེར་གོ། ད་གོང་མའི་དབུ་བླ་བུད་རྒྱུ་ཟིག་གི་ཕྱིར་ར་ཕེབས་རྒྱུ་ད་འདི་ར་རང་དབང་མེད་གི་མོ་ར། ཧར་འདི་རྒྱུ་ན་ཨ་ཆེ་བོ་ད་གི་དབང་ལྡན་འདི་ཁ་ཚང་གོང་མ་གི་ལག་ན་ཡོད་གི། ལྕང་སྐྱ་རོལ་པའི་རྡོ་རྗེ་ཡིན་རྒྱུ་ན་ར། སྤྱིར་གི་ཡབ་འདས་སོང་དུས་ཕྱིར་ར་ཅིག་ཕེབས་ནོ་ར། དེ་ཉི་མ་གི་ཚ་བཟུང་བའི་དེ་མི་མ་གནང་ང་མེད་གི། དེ་ཡིན་དུས་ཧར་ཆེར་རི་བོ་རྩེ་ལྔ་ད་ཕོ་བྲང་ནང་ནས་བཞུགས་དགོས་གི། དེ་ཡིན་རྒྱུ་ན་སྤྱིར་གི་རང་དབང་མེད་ནས། དེ་གི་གཞན་དབང་སོང་དོ་ནི་འདི་ཚང་མ་གཏན་ནས་སུན་གི། འདི་མོ་གི་འདོད་པ་གཏན་ནས་མེད་གི་ཟེར་གོ། འདིའི་སྟེང་ནས་བལྟས་ཡིན་འཇོག་རྒྱུ་ན་ར། ད་ཆོས་པ་རྣམ་དག་ཟིག་ནོ་གོ་འདི་ཤེས་ཀྱི་མང་ཡོང་ནི་རེད། ཆོས་གོང་མ་གི་དབུ་བླ་གདན་དྲངས་ངས། དེ་ཡི་དེ་མ་སོང་ནི་ཟིག་ག་རྗེ་རིན་པོ་ཆེ་མ་སོང་ཟིག་མོ་རེད་ཡ། རྗེ་རིན་པོ་ཆེ་གཏན་ནས་དེ་བཤད་ཐབས་མ་སོང་ནི་རེད། གོང་མ་གི་དབུ་བླ། གོང་མ་ཡོང་ལུགས་ག་གདན་འདྲེན་ཡིན་ནི་རེད་མོ་རེད་ཡ། དེ་ཡི་སྐུ་ཚབ་བྱམས་ཆེན་ཆོས་རྗེ་མངགས་ནི་རེད། ཀུན་མཁྱེན་འཇིགས་མེད་དབང་པོ་ཡང་ཐང་མའི་ཐང་མ། རྒྱལ་དབང་རིན་པོ་ཆེ། ལྕང་སྐྱ་རིན་པོ་ཆེ། འདི་རིགས་འདིའི་བཀའ་བབས་དེ་ཡིན་ན་ར་ད་གཏན་ནས་མ་ཕེབས་ཟིག། དེ་ཕན་ཆད་གི་བཟུང་ངས། ད་རུང་གཞན་པ་ཟིག་ག་ཆི་ཟིག་ཡོད་ནི་རེད་ཟེར་གྱི་ན། སྔ་ན་ཀུན་མཁྱེན་གི་སྤྲུལ་སྐུ་ཡི་ཐུགས་ཐག་བཅད་གི་འདུག་དུས། སྡེ་པ་བློ་བཟང་དོན་གྲུབ་དང་འདིས། ལྷ་བླ་མ་མང་ང་ཡ་ལུང་བསྟན་ཞུས་དེ་ཡི་དུས་ར། སྤྲུལ་སྐུ་ད་ཡ་མཚན་ཧན་ཐོག་ནས་དེ་མོ་ཟིག་བྱོན་གི་ད་ར། ད་རྫ་ནས་ཧ་གི་གདུལ་བྱ་དེ་རྒྱ་ནག་ཧ་ར་འདི་བུད་འགྱོ་ཁ་རེད་དེ་ཟེར། ཨོ་དེ་མོ་གི་ད་གི་ལུང་བསྟན་ཡིན་ནི་རེད། དེ་གི་ད་དེ་ཆི་ཟིག་དགོས་ནི་རེད། བཟློག་ཐབས་གི་ཨུ་སུ་བྱ་བ་ཀིར་མ་ར་མང་ང་ཡི་བཏང་ནི་རེད། ཐོག་དང་པོ་ཕྱོགས་ཕེབས་དུས་ཐ་སོ་སྡེ་པ་བློ་བཟང་དོན་གྲུབ་གི་རྟེན་འབྲེལ་བརྟག་ག་ཅིག་གང་ཚ་ཕེབས་གི་ཅིག་ལྟོས་ད་ཟེར་དུས་ཤར་ཕྱོགས་ཚ་ཕེབས་བཏང་ནི་རེད། དེ་ཡི་དུས་ད་གི་ད་རྒྱ་ནག་ཕེབས་རྒྱུ་ཟིག་ད་ཡིན་ཁ་རེད། དེ་ཡི་དང་དུ་ཧོར་གི་དགོན་པའི་ལག་ན་དབང་མེད་ད། ད་བར་ཚི་ཟ་གོང་མ་གི་ཕོ་བྲང་ན་ནི་བཞུགས་དགོ་ག། དེའི་རྒྱུ་མཚན་གི་དེ་བཟློག་ཐབས་མང་ང་ཡི་གི་ད་ནི་དེ་མོ་ཟིག་ཡིན་ནི་རེད། ད་གི་ད་ཁོང་རིག་ག་ར་དེ་འདུག་འདོད་ད་ལྟར་གཏན་ནས་མ་བོད་ནི་དེ་མོ་ཟིག། སྔ་སོར་དྲིན་ཅན་བླ་མ་བཀའ་དྲིན་འཁོར་མེད་རྒྱལ་དབང་རྡོ་རྗེ་འཆང་ཆེན་པོའི་སྐུ་ཞབས་ནས་རྒྱ་ནག་ཏུ་འགྲོ་དགོས་ཞེས། བཀའ་སྤྱི་བོར་གནང་བའི་སྐབས་སུ་སྔར་དགོངས་པ་ཨུ་ཚུགས་མཐར་སྐྱེལ་གྱིས་ཞུ་བའི་རྩ་བ་ཡང་དེ་ལགས། ད་འདི་རྒྱལ་དབང་སྐལ་བཟང་རྒྱ་མཚོ་རེད་གོ་ག། དྲིན་ཅན་རྩ་བའི་བླ་མ་བཀའ་དྲིན་འཁོར་མེད་རྒྱལ་དབང་རྡོ་རྗེ་འཆང་ཆེན་པོའི་སྐུ་ཞབས་ནས་རྒྱ་ནག་ཏུ་འགྲོ་དགོས་ཞེས་བཀའ་སྤྱི་བོར་ལྷུང་བའི་སྐབས་སུ་ཡང་དགོངས་པ་ཨུ་ཚུགས་མཐར་སྐྱེལ་ཞུ་བའི་རྩ་བ་ཡང་དེ་ཀ་ལགས། སླད་ནས་ཟེར་གོ་གི། དེའི་རྫ་ནས་ཟེར་གོ་ནི། རྗེ་བླ་མ་རྡོ་རྗེ་འཆང་ཉིད་ཀྱིས་ཀྱང་ཕྲན་ཆུང་མདོ་སྨད་དུ་ཡོང་ཁར་བཀའ་ཕེབས་ལྟར་ཇི་ལྟར་ཞུས་པ་རྣམས་ཀྱང་བླ་མ་དཀོན་མཆོག་དཔང་དུ་བཞག་ནས་ཞུས་པ་ཤ་སྟག་ཡིན། དེ་དུས་ར་ཁོང་ག་ད་གཏན་ནས་ཧ་གི་རྒྱ་ནག་འགྱོ་རྒྱུ་གི་འདུན་པ་མེད། ད་ཞིག་གི་ཧ་གི་ད་ཆི་ཟིག་དགོས་ནི་རེད། འཇོན་ཐང་ཟེར་རྒྱུ་ནུས་པ་ཟེར་རྒྱུ་ཆི་ཟིག་གི་སྟེང་ནས་ཡིན་ན། ད་གོང་མའི་དབུ་བླ་སོ་ཡི་རྒྱུ་དེ་མོ་གི་ཧ་གི་འདི་ཡོད་ནི་མ་རེད། ད་ཞིག་གི་རང་དབང་ཟིག་ཡོད་དེ་དེ་ཡི་ད་སྟེང་ནས་དགའ་གི་ཟེར་ཡ་ར་ཞུ་ནོ་དེ་ཁ་ཚང་བོ་ད་དཀོན་མཆོག་དཔང་ང་བཞག་གི། དེ་ཡི་མནའ་བཅའ་བཞག་རུང་ད་དེ་ཧ་གི་ལྷ་ཟིག་མེད་ཟེར། འདིའི་ཐ་སོ་ཡང་ཧ་གི་འདི་ཡིན་ནོ་ཡང་ཁར་ཟིག་ཡོད་ནི་རེད། ཨ་ཆེ་བོ་དེ་དུས། ཕུར་ལྕོག་བྱམས་པ་རིན་པོ་ཆེ་ཀུན་མཁྱེན་འཇིགས་མེད་དབང་པོའི་བླ་མ་ཡིན། བླ་མ་བྱམས་པའི་མཚན་ཅན་ཟེར་གོ་ནོ་དེ། དེ་དུས་སོང་ངས་ད་ལྕང་སྐྱ་རིན་པོ་ཆེ་ཁོང་ག་དག་སོང་གོ་གི། དེ་གི་ད་རྒྱ་ནག་ག་ཕལ་ཆེར་དབུ་བླ་མ་སོང་བ་མ་ཁ་རེད་ཟེར་དུས་དེ་འགྲིག་གི་མོ་ཟེར། ད་སོང་དེ་དག་ཞིག་གི་ཧ་གི་འགྲིག་གི་ཟེར་དུས། ད་ཁོང་རིག་གི་སྤྱན་ཆབ་ཡོང་ངས་ད་ཁྱེད་ཀྱི་ཁོ་འདི་ཟེར་སུ་ཟིག་ཨེ་ཡོད་གི། ཁྱེད་ཀྱི་ཅིག་རོགས་ཟིག་མ་ཡི་རུང་འདི་མོ་ཟེར་སུ་ཨེ་ཡོད་གི་ཟེར་དུས་བར་ཚིག་ཅིག་བཞག་དུས་ཟེར། ད་དེང་སང་ཀུན་པོ་དེ་མོ་ཡ་དགའ་གི་མོ། ཁྱོད་ར་དགའ་རྒྱུ་རེད་བསམ་ན་དེ་ཟེར། དེ་ཟེར་དུས་ད་མི་དགའ་ན་འགྲིག་ཏོ་གི། དེ་ཟེར་ནོ་དེ་ད་གི་དེ་མོ་སོང་ནི་རེད། དེའི་སྟེང་ནས་ར་ད་ཁོང་རིག་འགྲོ་འདོད་མེད་ནོ་མང་ང་ཟིག་ཨ་ཆེ་བོ་ཤེས་ཐུབ་ནི་རེད། ད་ཧར་འདེད་རྒྱུ་ན། དེང་སང་ཡིན་རྒྱུ་ན་ད་ཨ་ཆེ་བོ་སྤྱིར་གི་རྒྱ་ནག་གོང་མ་གི་དབུ་བླ་ཟེར་ད། ད་ཕྱི་གོ་ཁུར་ཟིག་གི་ཆི་སོང་རུང་ད་ཕྱི་གི་ཧ་གི་སྒེར་སྒེར་གི་ལོག་གི་དེ་མོ་ཡེ་གོ་གི་མོ། འདི་སུ་སྟེང་ནས་ར་ཆོས་པ་རྣམ་དག་གམ་ནོ་ཨ་ཆེ་བོ་མང་ང་ཤེས་རྒྱུ་ཡོད་ནི་རེད། ད་ཀུན་མཁྱེན་འཇིགས་མེད་དབང་པོ། ད་གི། ཕྲན་ལ་འགྲིམ་པ་བྱུང་བ་ཡང་ངེས་འདྲོངས་མེད་ཚུལ་དགའ་གདོང་གི་ལུང་བསྟན་སྤྱན་འབེབས་ཞུ་བ་དང་ཟེར། ད་སྤྱིར་གི་ངི་ན་འགྲིམ་པ་བྱུང་བའི་འགྲིམ་ཐར་ཡིན་ཟེར་གོ་གི་མོ་རེད། དེ་ར་ད་ཧ་གི་ཏན་ཏན་ཟིག་མེད་གི་ཟེར། ད་མེད་ནོ་དེ་དེ་དུས་དགའ་གདོང་ཆོས་སྐྱོང་གི་ད་གི་ལྷ་ཧ་བའི་ཡ་ར་ཞུ་དུས་ད་སོ་ར། དེ་རེད། ད་ཁྱེད་ཀ་ལུང་བསྟན་ཆེ་ཡོང་ནི་ཁྱེད་ཀ་སྤྱན་འབེབས་ཞུ་ཡ་ར་བསྟན་ནོ་དེ་རེད་ཟེར། ང་དང་ན་མཉམ་པའི་གྲྭ་བ་ཞིག་རྗེས་སོར་ཐོར་བ་བྱུང་ནས་ཤི་སོང་བ་ཡང་བདེན་ངེས་ལགས་པ་བཅས་ཟེར། ད་ཁོང་ད་ལོ་ཚོད་མཉམ་ནས་དེ་མོ་གི་གྲྭ་བ་ཟིག་ཡང་ངི་ན་ཅིག་འགྲིམ་པ་བྱུང་མ་བྱུང་གི་དོགས་པ་ཡོད་ས། བྱུང་བཞག་ཁ་རེ་འདྲ་ཐར་མ་ཡིན་ཁ་རེ་འདྲ་དེ་མོ་ཟིག་ག་མཛད་ནས་ཐོར་བ་བྱུང་བའི་ཤི་སོང་ནོ་དེ་ཁ་ཚང་ངོ་མ་ཡིན། དགོངས་པ་ནན་ཞུས་ཀྱིས་གསོལ་བ་འདེབས་པ་ལ་རྗེ་བླ་མ་ཉིད་ཀྱིས་ཀྱང་ཁོ་ཆུང་ལ་བརྩེ་བས་གཟིགས་ཏེ། ད་ག་ད་ངི་ན་དགོངས་པ་ནན་ཞུས་ཡིས་ཁྱེད་ཀ་གསོལ་བ་བཏབ་ནོ་ར་ཁྱེད་ཀྱི་བརྩེ་བས་གཟིགས་ཡིས། དགོངས་པ་ཡངས་ཆ་བྱུང་བར་སྟོང་གསུམ་གསེར་གྱིས་གང་ཡང་གཞལ་དུ་མེད་པའི་བཀའ་དྲིན་ཡང་བསམ་པ་ཡོད། ད་ཁྱེད་ཀ་ར་དེ་ནས་དགོངས་པ་ཡངས་ཆ་བྱུང་བས་ཁོང་ཀ་དགོངས་པ་བཞེས་ནས། འདི་ཡིན་ནོ་ད་ནི་བཀའ་དྲིན་འདི། ད་སྟོང་གསུམ་པོ་འདི་གསེར་གྱིས་གང་བའི་བཞིན་བཞག་རུང་ད་ཁྱེད་ཀྱི་བཀའ་དྲིན་འདི་འཇལ་ཟིག་ཐུབ་ནི་མ་རེད། དེ་མོ་གི་ཞིག་གི་བཀའ་དྲིན་ཆེ་ཐབས་བསམ་འདོད་ཡོད། ད་རུང་ཡིན་རུང་ངི་ན་ཞུ་ནོ་ལྟར་ཡིན། ད་དབྱུག་པ་འཐེན་ནས་སྐྱེ་ཡོང་རྒྱུ་ཅང་མེད་གི་ཟེར་ནི་རེད། ད་རུང་ཡང་སྔར་ཞུས་པ་ལྟར་ལས་དབྱུག་པ་འཐེན་ན་སྐྱེ་ཡོང་རྒྱུ་མེད་པ་ལ་ཟེར། ད་ཁྱེད་ཀ་ཕྱིར་ཡང་གཅིག་ཕེབས་དགོས་གི་ཟེར་ན་ར་ད་སྔོན་གི་ཏག་ཏག་པོ་ཡིན་ན་དབྱུག་པ་འཐེན་ནས་སྐྱེ་ཡོང་རྒྱུ་ཅིག་ག་མེད་གི་ཟེར་ནོ་དེ་རེད། བཀའ་ཕེབས་ཀྱང་ཇི་བཞིན་སྒྲུབ་ཐུབ་པའི་སྐབས་མ་མཆིས་པས། ད་ཁྱེད་ཀྱི་ཐ་ར་བཀའ་དེ་ཡི་བབ་རུང་རྒྱ་ནག་ཡོང་དགོས་གི་ཟེར་རུང་ད་འདི་ད་ངོ་མ་གཅིག་སྒྲུབ་མི་ཐུབ་གི་ཟེར་ནོ་དེ་རེད། འགྲིམ་པས་མ་ཐར་བ་ཞིག་དེར་ཡོང་ན་རོས་ནོན་པ་ལས་མི་འདུག་པའི་གནས་ཚུལ་འདི་ལེགས་པར་དགོངས་ཤིང་ཟེར། ད་ཧར་འདི་རྒྱུ་ན་འགྲིམ་པ་གི་མ་ཐར་ནི་ཟིག་དེ་སོང་དུས་རོ་ཁུར་ཟིག་གི་སྐྱེ་མང་སོང་ནོ་མི་ཅང་མེད་གི། ད་ད་གི་ཞིག་གི་གནས་ཚུལ་འདི་ཁྱེད་ཀྱི་ད་གི་ཅིག་དགོངས་པ། ཕྲན་ཆུང་ལ་རྗེ་ཉིད་ལས་རེ་ས་གཞན་མེད་པས་འཇིགས་པ་ཆེན་པོ་འདི་ལས་གྲོལ་བའི་བཀའ་ཁྱབ་ཞི་སྐྱོར་འགོ་འདྲེན་སོགས་གང་དག་མ་མཛད་ན་ཕྲན་ཆུང་སློབ་མའི་གྲལ་དུ་མ་བཞག་པ་ཡིན་པས། ད་ཁྱེད་ཀ་ར་ཅིག་གི་ཁྱེད་ཀ་མ་གཏོགས་ཁོང་ག་སྐྱབས་དང་རེ་ས་ཟིག་མེད་གི། དེ་ཡིན་གྱི་ན་ད་འཇིགས་པ་འདི་ནས་ཁྱེད་ཀྱིས་ཅིག་སྐྱོབ་ན་མི་སྐྱོབ་ན་ཡ་ར་གོང་མ་ཞི་སྐྱོར་ཟིག་དེ་ཅིག་འཇོན་མི་དགོས་ཐབས་ཟིག་འགོ་འདྲེན་ཟིག་ཡིན་ན་མི་ཡིན་ན་ཁྱེད་ཀ་ཐུག་དོ་གི། དག་ཅིག་མ་ཡི་དུ་གི་ནི་ཁོང་ག་སློབ་མ་ཟིག་གི་བྱ་བ་མ་བཞག་ན་དེ་ཟིན། རིམ་གྱིས་སྟོབས་མིན་བརྩེ་བའི་དབྱིངས་ནས་མི་འདོར་བ་མཁྱེན་མཁྱེན་ཞུ་ལགས། ད་ལྟ་ཡི་ཡ་ར། ད་སྔོན་ད་ནན་ཞུས་ཡོད་གི་མོ་རེད། ད་ཡི་ནན་ཞུས་ཡི་ད་ག་ད་མཐར་ང་ཕེབས་མ་དགོས་ནི་ད། ཨ་ཆོ་འདི་རྫ་ནས་ར་ད་གི་འདི་མོ་གི་མང་ཡོད། དེ་རྫ་ནས་ཨ་ཆོ་ད་གི་ད་ཁོང་རིག་གི་ལྕང་སྐྱ་རིན་པོ་ཆེ་ཁར་སང་ཨ་ཆོ་བཤད་གོ་ནོ་རིམ་ལྔ་གསལ་སྒྲོན་གི་ཞལ་ལུང་ཞུ་ནི་རེད། ཞལ་ལུང་ཞུ་ཡི་དེ་རི་བོ་རྩེ་ལྔ་ཕེབས། རི་བོ་རྩེ་ལྔ་ཕེབས་དུས་ཐ་སོ་ད་ལྕང་སྐྱ་རིན་པོ་ཆེ་ཡིན་ད་མིན་ད་ད་གི་ད་ཐེངས་གོང་མ་ཡ་ཅིག་འཇུ། དེ་ཡི་ཁོང་རིག་པེ་ཅིན་ན་ཕེབས་དགོས་བཏང་ནོ། རིམ་ལྔ་གསལ་སྒྲོན་གི་ཞལ་ལུང་དུ་ད་པེ་ཅིན་ན་ཕེབས་ནི་རག་ནང་ང་། དེ་ཡི་དུས་ཐ་སོ་གོང་མ་ཡ་ད་ད་ཐེངས་ཡིན་ད་མིན་ད་སུ་མཇལ་དགོས་གི་ཟེར་དུས། ད་གོང་མ་ཡ་ད་གི་ད་ཐེངས་གཏན་ནས་མི་མཇལ་ཟེར། ད་མཇལ་དུས་ཁོང་རིག་གི་ལུས་འཇོག་གི་དོ་བསམ་གོ། དེ་ཡིན་དེ་ཡི་དུས་ད་ལྕང་སྐྱ་རིན་པོ་ཆེ་ཐུགས་མ་དགྱེས་ཡ། ད་ཁོ་འདི་མི་ལོ་ཟི་ལོང་གི་མོ། ཙི་གེ་རེ་ད་ནི་ཅིག་ཧར་སི་ར་དཔེ་ཆ་ཟིག་བྱིན་ནི་ད་དེ་ཅིག་ཡིན་ན་ར་མ་གི་ནི་ཟེར་དུས། ད་ད་ཁོ་རང་གྲྭ་རྐྱང་དཀྱུས་མ་ཟིག་གི་ཚིག་ཏག་ཏག་པོ་ཡི་མི་ཤེས་ནི་ཡི་སོང་བས་ད་ཁྱེད་ཀ་ཞབས་ཕྱི་སྒྲུབ་པ་དེ་ཚེ་ནི་རེད། རྫ་ནས་ཕེབས་དུས་ར་དེ་ཕེབས་ནི་རེད། གོང་མ་ད་གི་འདི་ཡི་དུས་ལྕང་སྐྱ་རིན་པོ་ཆེ་སྐུ་འཁོར་ཡི་རང་གི་གྲྭ་བ་ཧ་བ་ཟིག་གི་ཚིག་ཡི། དེ་ཡི་ད་གོང་མ་གཅིག་མཇལ་ཡི་དེ་ཕྱི་ར་ཕེབས་འོང་ནི་རིམ་ལྔ་གསལ་སྒྲོན་གི་ལུང་ད་དེ་རིགས་ད་པེ་ཅིན་ནས་ཞུ། དེ་ཡི་ད་ནི་ཨ་ཆོ་ད་ཉི་མ་15་ཡར་མར་ཟིག་ག་དེ་ནས་དེ་ཞལ་ལུང་ད་དེ་ཞུ། དེ་གི་ད་གི་ཞི་ཧོར་ཟེར་གོ་རྒྱུ་དེང་སང་གི་ཁྲིན་ཏུའུ་རེད་མོ། རི་ཧི་ཟེར་གོ་ནོ་དེ་རེད་མོ། ཞི་ཧོར་ཨ་ཆོ་ཞི་ཧོར་ཞི་ཧོར་ཟེར་གོ་ནོ། ཁྲིན་ཏུའུ་གི་དེ་གི་ད་གི་མཚན་གྲགས་མཁན་པོ་གི་མདུན་ནས་མི་ཏྲ་གི་དབང་ཞུ། དེ་ཡི་ད་དེ་རིགས་དེ་ད་གི་འདི་ཡི་ཕལ་ཆེར་ད་ལོ་གཅིག་གཉིས་ཟིག་ག་ལོ་ཁར་ཟིག་མ་སོང་ནས་སར་བཏང་ནས་དེ་མོ་ཟིག་གི་མཚམས་དེར་དེ་མོ་ཟིག་ག་ད་གི་རྒྱ་ནང་གི་བཞུགས་དེ་ཡིན་ནི་རེད། ད་དེ་དུས་ར་ཤི་ག་མ་བཅུག་མངོན་ཆུང་གི་ངང་ནས་ལྕང་སྐྱ་རིན་པོ་ཆེ་མདུན་ནས་བཀའ་ཆོས་ཞུ་ནོ་མ་གཏོགས་གོང་མ་དེ་དེ་ཤི་ག་མ་བཅུག་ནི་རེད། ད་ཤི་ག་བཅུག་དུས་ཐ་སོ་ཕལ་ཆེར་དབུ་བླ་ཡི་བཞུགས་དགོས་ཀྱི་རེད། འོ་དེ་མོ་ཐུགས་ཀ་དགོངས་ངེ། དེ་ཡིན་དེ་ཡིན་ནོ། འདི་སྟེང་ནས་ད་རྒྱ་ཟིག་གི་ཆུ་ད་ཧར་འདི་རྒྱ་ན་ཆེ་ཆེ་དྲག་དྲག་ད་ར་འཇིག་རྟེན་གི་མཐོ་འདོད་དྲག་འདོད་ད་ཆོས་བརྒྱད་ད་དུ་མི་དགོས་ནོ། ཆོས་པ་རྣམ་དག་ནོ། ད་ད་ཞིག་གི་མང་ཟིག་གི་སྟེང་ནས་ཤེས་ཐུབ་ནི་རེད་གོ་ག་འོ་དེ་རེད། ད་ཆུ་ད་གི་ཚིག་ལུགས་ཟེར། ད་གི་ད་མེ་ཕག་གི་ལོ་ཟེར་གོ་གི། ཡོངས་རྫོགས་བསྟན་པའི་མངའ་བདག་རྡོ་རྗེ་འཆང་ལྕང་སྐྱ་རོལ་པའི་རྡོ་རྗེ་ཞབས་དྲུང་དུ་ཕུལ་བའི་གཞས། རྫོགས་ལྡན་གསར་བའི་དགའ་སྟོན་ཟེར་གོ་གི། འདི་མེ་ཕག་གི་ལོ་འདི་1767་ལོ་གི་ཡོད་གི། ཆུ་སྤྱི་ལོ་ཡི་ཚིག་གི་འདི་མེ་ཕག་འདི་དེ་གི་ཡོད་གི། ད་འདིའི་སྐབས་འདི་ལོ་གཅིག་གཉིས་ཟིག་དེ་ད་ཆུ་ད་གི་ལྕང་སྐྱ་རིན་པོ་ཆེ་དེ་གོང་མ་གི་ཕྱི་ར་ཕེབས་རྒྱུ་དགོངས་པ་མ་ལོན་ན། དེ་གི་ད་རི་བོ་རྩེ་ལྔ་པེ་ཅིན་ན་ཐག་ཉེ་གི། ད་ཆི་ཀ་དེ་གི་བཞུགས་གི་ཟིག་མང་ཆེ་བ་རི་བོ་རྩེ་ལྔ་ནས་བཞུགས་བཏང་ནི་གོ་ག་མཚམས་ད་དེ་མི་རི་བོ་རྩེ་ལྔ་ད་དེ་གི་བཞུགས། རི་བོ་རྩེ་ལྔ་ནས་ཁར་སང་ཆུ་བཤད་གོ་ནོ། ཀྲིན་ཧེ་སི་ད་དེ་གི་གཙོ་བོ་བཞུགས་ནི་རེད། ད་སྤྱིར་གི་ལྕང་སྐྱ་རོལ་པའི་རྡོ་རྗེ་བཞུགས་ས་བོ་ད་ཀྲིན་ཧེ་སི་ཟེར་རྒྱུ་དེ་རེད། པེ་ཅིན་གི་བཞུགས་དུས་སུང་ཀྲུའུ་སི་ཟེར་རྒྱུ་དེ་རེད། སུང་ཟེར་གོ་རྒྱུ་དེ་ཆུ་ད་གི་སུང་ཧྲན་ཧྲོ་ལིན་སི་ཟེར་དེ་མོ་ཟིག་ཆུ་ཧྲན་ཟིག་གི་ཁ་འོག་ན་གོ་ཟིག་བ་ནི་སུང་དེ་མོ་ཟོ་ག་དེ་ད་རེད། ཀྲུའུ་ཧི་གི་ཀྲུའུ་རེད། སུང་ཀྲུའུ་སི་ཟེར། ད་གི་དེ་ཆུ་བོད་ཡིག་གི་སྟེང་ན་ཟུང་ཀྲི་སི་ཟེར། མང་ཆེ་བ་གི་དེ་ཚོ་གོ་ག་ཟུང་ཀྲི་སི་ཟེར་སྒྲ་བསྒྱུར་རེ་བཞག་གོ། ཁར་སང་ཟེར་གོ་ནོ་པེ་ཅིན་ན་དེང་སང་ར་འདི་ཤུལ་ཡོད་གོ་གི། ལྕང་སྐྱ་གི་བླ་བྲང་གི་ཤུལ་འདི་ཡོད་གོ་གི། ད་དེ་ར་གི་ཚ་བ་ཟིག་ནི་ན་ཅིག་དེང་སང་ཟིག་ག་ཅིག་གི་ཆུ་ཅིག་མགྲོན་པོ་རྩ་ཅན་འདི་ནི་སྣེ་ལེན་ཡེ་སི་ཟ་ཁང་ཆེ་དེ་མོ་ཟིག་ལས་བཞག་གོ་ཁ་རེ་མོ། ད་ཕྱི་ར་ཨ་ཆུ་སྒོ་ཕྱེས་ཏེ་གི་མེད་གི་མ་གཏོགས་སུང་ཀྲུའུ་སི་གི་ཤུལ་ཕལ་ཆེར་ཡོད་གོ་གི། དེང་སང་པེ་ཅིན་ན། དེ་ཡི་ད་ཅིག་ཨ་ཆུ་ཡུལ་སྐོར་བ་དང་འདིར་སྒོ་ཕྱེས་ནང་མཇལ་ས་ད་དེ་ཡི་ཡུལ་སྐོར་ཡི་དེ་མོ་ས་ཡི་དེང་སང་ཡོད་གི་མེད་གི་མ་གཏོགས་ང་ན་ད་གོང་མ་གི་མདོ་གི་ལྕང་སྐྱ་རོལ་པའི་རྡོ་རྗེ་བླ་བྲང་བཞེངས་ནོ་རེད་ད། ད་ག་བཟུང་བའི་ལྕང་སྐྱ་རིམ་བྱོན་ཨ་ཆུ་ཀྲུང་ཧྭ་མིན་གོ་དང་འདིའི་ཐ་སོ་ར་ལྕང་སྐྱ་སང་བཞུགས་ས་བོ་དེ་རེད། ཨ་ཆུ་པེ་ཅིན་ན་ཕེབས་དུས་གོ་ག་སུང་ཀྲུའུ་སི་རེད། ད་ག་ད་འདི་ཡོངས་རྫོགས་བསྟན་པའི་མངའ་བདག་རྡོ་རྗེ་འཆང་ལྕང་སྐྱ་རོལ་པའི་རྡོ་རྗེ་ཞབས་དྲུང་དུ་ཕུལ་བའི་གཞས་མཆིད་ཟེར། ད་འདི་ཙ་ནི་ལྕང་སྐྱ་རོལ་པའི་རྡོ་རྗེ་རི་བོ་ན་རི་བོ་རྩེ་ལྔ་ན་ད་ཉམས་ལེན་གནང་ངེ་དེ་ཡི་རྩེ་ལྔ་ན་བཞུགས་སྡོད་དུས། དེ་དུས་ད་ཁོང་རིག་གི་ད་གི་སྐོར་ནི་ཟིག་ཡིན་གོ་གི། ཨོཾ་སྭ་སྟི་སིདྡྷཾ་ཟེར། ད་ཨོཾ་བདེ་ལེགས་སུ་གྱུར་ཅིག་ཟེར་ན་འདྲ། ཡང་ན་ཅིག་དོན་ཐམས་ཅད་འགྲུབ་པར་གྱུར་ཅིག་ཟེར་ན་འདྲ། འོ་དེ་མོ་ཟིག་གི་དོན་ན་འདྲ། ཕལ་ཆེར་སིདྡྷཾ་ཟེར་ནོ་ད་དེ་མོ་ཟིག་གི་དོན་ན་འདྲ། དེ་མོ་ཟིག་རེད་ཨ། ད་གི་ད་ཁར་སང་ཟེར་གོ་ནོ་སྤྱིར་གི་ཀུན་མཁྱེན་འཇིགས་མེད་དབང་བོའི་ཆབ་ཤོག་འདི་ཨ་ཆུ་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གིས་གསུངས་ནོ། ཧར་འདི་རྒྱུ་ན་རྒྱ་གར་ལྷོ་ཤར་གཉིས་ཀྱི་སྙན་ངག་གི་ཉམས་ཀྱི་ནང་ནས་ལྷོད་པའི་ཉམས་དུ་ཡོད་ནི། འཇམ་པ་ད་ར་ལྷོད་པ། གོ་སླ་བ། སྙན་པ་དུ་ཤུགས་ཆེ་ནི། ཨོ་དེ་མོ་ཡིན་ནི་རེད། ད་རྩོམ་པ་བོ་ཡང་མདོ་སྔགས་རིག་གནས་དང་བཅས་པ་ལ་དབང་འབྱོར་བ་གི་མཁས་པ་ཡིན་ནི་གི། ནང་དོན་གི་ཆ་ནས་ཡང་ནང་དོན་རིག་པ་གི་གཞུང་ཟབ་མོ་ད། དེ་མོ་ཡ་སྦྱར་གཏོང་རྒྱུ་ཟིག་གི་གོ་དཀའ་བ་གི་ལོག་བརྗོད་རྒྱུ་དེ་མོ་ར་ཡོད་ནི་རེད། ཨེ་གོ་གི། ད་འདི་སོ་ཡིན་རྒྱུ་ན་འདི་ནང་ན་ཨ་ཆུ་གསང་སྔགས་སྦྱར་རྒྱུ་དེ་མོ་ར་མང་ཡོད། དེ་མོ་ཟེར། འདི་རི་བོ་རྩེ་ལྔ་ན་བཞུགས་སྡོད་དུས་དེ་དུས་ད་གི་འདི་ཡིན་ན་དེ་མོ་ཟེར། རྒྱལ་ཀུན་མཁྱེན་དང་བརྩེ་བའི་གཉེན་འགྲོ་ཀུན་མཐོང་ལེགས་བཤད་ཆུ་ཀླུང་བྱེ་བ་ཕྲག་བརྒྱ་ཉིན་བཞིན་འབེབས། རབ་དཀར་འཕྲིན་ལས་བདུད་རྩིའི་རླབས་ཕྲེང་དུས་ལས་ཡོལ་བ་མེད་པར་ཕྱོགས་རྣམས་ཀུན་ཏུ་རྣམ་པར་སྤྲོ། ཕན་བདེ་རིན་ཆེན་བྱེ་བའི་འབྱུང་གནས། སྲས་བཅས་རྒྱལ་བའི་བསྟོད་བསྔགས་ངང་མོ་འབུམ་གྱིས་མངོན་པར་འཁྱུད། རྡོ་རྗེ་འཆང་དབང་དཔལ་ལྡན་བླ་མ་ཆུ་གཏེར་བདག་པོའི་ཞབས་ཀྱི་པདྨོའི་འདམ་ཕྲེང་བཞད་པའི་དྲུང་། ད་ལྕང་སྐྱ་རོལ་པའི་རྡོ་རྗེ་འདི་རྒྱ་མཚོ་ཆེན་པོ་ཟིག་གི་གཟུགས་སུ་བཀོད་དེ། དེ་ཡི་དམ་ཆོས་རྒྱུ་ཡོད་གི་གོ་གི། དེ་ད་ཆི་ཡི་ད་གི་འདི་ཡི་ཟིག་ཟེར་རྒྱུ་ན། རྒྱལ་ཀུན་མཁྱེན་དང་བརྩེ་བས་ཉེར་འགྲོ་ཟེར་རྒྱུ་ན། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་མཁྱེན་པ་དང་བརྩེ་བ། འདི་ཚང་མའི་ཆི་ཟེར་ཟེར་རྒྱུ་ན། འདི་ཚང་མ་ཉེར་འགྲོ་དེ་ཆུ་གི་གཟུགས་སུ་བཀོད་དེ། འདིའི་ཉེར་འགྲོ་འདི་དུས་རྒྱུན་དུ་མཐོང་མཐོང་བས། དེ་ཡི་སྟེང་ནོ་ད། ཆུ་ཀླུང་ཁུར་གི་ནང་ནས་ར་ཆི་ཟེར་ཟེར་རྒྱུ་ན། ལེགས་བཤད་ཀྱི་ཆུ་ཀླུང་གི་བྱེ་བ་ཕྲག་བརྒྱ་དེ་ཉི་མ་རེ་རེ་བཞིན་དུ། ད་ཆི་ཟེར་བརྒྱ་ཕྲག་དུ་མ་འབེབས་གོ་ནས་ཚེ་གྲངས་ཧ་ཅང་མང་འབེབས་གོ་ནས། ཧར་འདེད་རྒྱུ་ན། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་མཁྱེན་བརྩེ་ཐམས་ཅད་བསྡུས་པའི་བདག་ཉིད་ཡིན་ནོ། ད་ཧན་ཆད་ཀྱི་བཟུང་བའི་རྒྱལ་བ་ཐམས་ཅད་ཀྱི་གསུང་གི་ལེགས་བཤད་ད། འདི་མང་ང་ཆི་ཟེར་ཟེར་རྒྱུ་ན། ཁོང་རིགས་ཀྱི་ད་རྒྱུད་ད་བླངས་སྦྱང་བ་ཡིས། དེ་ཡི་སྟེང་ནས་མི་ཚད་གཞན་ན་ལེགས་བཤད་འདི་གི་ཆུ་ཀླུང་བརྒྱ་ཕྲག་དུ་མ་ཉིན་རེ་བཞིན་དུ་འབྱེད་གོ་ནས། རྒྱ་མཚོ་ཆེན་པོ་ལས་ཆུ་ཀླུང་འབྱེད་པ་བཞིན་དུ། ལྕང་སྐྱ་རོལ་པའི་རྡོ་རྗེ་གི་ལེགས་བཤད་ཀྱི་ཆུ་ཀླུང་དུ་མ་ཡང་ཉིན་རེ་བཞིན་དུ་གཞན་ན་འབེབས་གོ་གི། རབ་དཀར་འཕྲིན་ལས་བདུད་རྩིའི་རླབས་ཕྲེང་ཟེར། རབ་དཀར་ཟེར་རྒྱུ་ན། འདིའི་ཐད་སོ་ལྕང་སྐྱ་རོལ་པའི་རྡོ་རྗེའི་འཕྲིན་ལས་དེ་ཆི་ཟེར་ཟེར་རྒྱུ་ན། ཧར་འདེད་རྒྱུ་ན་ཨ་ཅོ་གི་ད་གི་དགེ་རྩ་གི་འཕྲིན་ལས་རེད། རབ་ཏུ་དཀར་བ་གི་འཕྲིན་ལས་རེད། བྱ་བ་སྤྱོད་པ་དེ་ཁ་ཚང་བོ། དེ་ཆི་ཟེར་རེད་ཟེར་རྒྱུ་ན། དེའི་བདུད་རྩི་ལྟ་བུ་གི་རྒྱ་མཚོའི་ནང་ནས་བདུད་རྩི་གི་རླབས་ཕྲེང་འབྱེད་པ་བཞིན་དུ། ལྕང་སྐྱ་རོལ་པའི་རྡོ་རྗེ་གི་འཕྲིན་ལས་གི་རླབས་ཕྲེང་དེ་འབྱེད་གོ་ནོ་དེ། རྒྱ་མཚོའི་རླབས་བཞིན་དུས་ལས་ཡོལ་བ་མེད་པ་ཟིག་རེད། རྒྱ་མཚོའི་རྦ་རླབས་འདི་དུས་ཚོད་ལྟར་གི་ཡོང་རྒྱུ་ཟིག་ཡིན་གོ། དུས་མིན་ན་ཡོང་རྒྱུ་ཟིག་ཡིན་གི་མེད་གི། ད་གི་ད་སྔ་ཡིན་རྒྱུ་ན་ར་རྒྱ་མཚོའི་ནང་གི་རིན་པོ་ཆེ་ད་དུས་མིན་དུ་སྒུམ་རྒྱུ་ན་མཐའ་ན་ཡོད་ནི་མྱི་དེ་རྒྱ་མཚོའི་རྦ་རླབས་དུ་ཡོང་ནས་དུས་ཚོད་དུ་ཞིག་གོ། རྦ་རླབས་དུ་ཕྱིར་ར་འཐེན་སོང་དུས་ཐ་སོ་རེ་མ་སོང་བའི་རིན་པོ་ཆེ་ད་དུས་མིན་ཁུར་འོང་ནོ་ད་དེའི་ཆུ་གི་ནང་ན་ཡོད་ནོ་དེར་སྒུམ་གཏོང་རྒྱུ་ཟིག་གི། རྦ་རླབས་ཐོན་ལ་བ་དུས་ཕྱིར་ར་བྲོས་ཡོད་ཡོང་རྒྱུ་ཟིག་གི། དུས་ཚོད་ལྟར་གི་ཡོང་ནས་རྒྱ་མཚོ་ཁུར་གི་རྦ་རླབས་དུ་དུས་ལས་མི་ཡོལ་བ་ཟིག་ཡིན། ད་དུས་ལྟར་གི་ཡོང་ནས་དུས་ཚོད་ལྟར་གི་དུས་གི་ངེས་བཟུང་ཡོད་ནས། རང་ཨ་ཅིག་སྟོན་པ་ན། ད་ཅིག་སྐར་མ་གང་གི་ནང་ནས་བ་ཡོང་རྒྱུ་ཟིག་གི། དེ་ནས་ལྟོ་གི་ནང་ནས་བ་ཡོང་རྒྱུ་ནི་འདྲ། དེ་ནས་མི་བ་ཆ་ཟིག་གི་ནང་ནས་ཐོན་འོང་རྒྱུ་ནི་འདྲ། དེ་མི་ཡིན་གི་མེད་གི། ད་ཧར་འདེད་རྒྱུ་ན་དུས་ལས་མི་ཡོལ་བ་དེ་མི་ཡིན་གོ། ད་ག་ད་ལྕང་སྐྱ་རོལ་པའི་རྡོ་རྗེ་གི་འཕྲིན་ལས་འདི་ར་དུས་ལས་ཡོལ་བ་མེད་པ་ཟིག་རེད་ཟེར་གོ། ད་ག་ད་ཕྱོགས་རྣམས་ཀུན་ཏུ་རྣམ་པར་སྤྲོ་ཟེར། སྤྲོ་ཞེས་པ་འབྱེད་པ་གི་དོན། ཕྱོགས་ཚང་མ་འབྱེད་གོ་ནོ་གི་དོན། ཕན་བདེ་རིན་ཆེན་བྱེ་བའི་འབྱུང་གནས་ཟེར་གོ། ཕན་པ་དང་བདེ་བ་གི་འབྱུང་གནས། འཇིག་རྟེན་འདི་གི་སྐྱེ་འགྲོ་ཚང་མ་ཕན་པ་དང་བདེ་བ་ཚང་མ་གི་འབྱུང་གནས་ཡིན་ནི། རྒྱ་མཚོ་དེ་ནོར་བུ་གི་འབྱུང་གནས་ཡིན་ནི་གི། སྐྱེ་འགྲོ་ཚང་མ་གི་དབུལ་བ་གི་སྡུག་བསྔལ་སེལ་རི་ཡང་ཕན་བདེ་གི་འབྱུང་གནས་གི་ལོག། ལྕང་སྐྱ་རོལ་པའི་རྡོ་རྗེ་གི་ལེགས་བཤད་དུ་ཡང་ཆི་ཟིག་རེད་ཟེར་རྒྱུ་ན། ཕྱོགས་རྣམས་ཐམས་ཅད་དུ་རྣམ་པར་སྤྲོ་གོ་ནོའི་རྒྱུ་མཚན་གི་འཇིག་རྟེན་གི་སྐྱེ་འགྲོ་ཚང་མ་གི་ཕན་བདེ་གི་འབྱུང་གནས་ཡིན་གོ། དེའི་རྒྱུ་མཚན་གི་ད། ཨ་ཆུ་བོའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གི་དེ་བསྟོད་བསྔགས་ཡེ་གོ་གི་ཟེར་གོ། ལྕང་སྐྱ་རོལ་པའི་རྡོ་རྗེ་གི་མཛད་པ་འཕྲིན་ལས་དེ་བསྟོད་བསྔགས་ཡེ་གོ་ནོ་དེ། རྒྱ་མཚོ་ལ་ངང་མོའི་མཆེད་པ་བཞིན་དུ་མཛེས་གི། རྒྱ་མཚོའི་ནང་ན་ངང་བ་སྐྱ་གོ་གི་རེད། ངང་མོའི་མཆེད་པ་བཞིན་དུ་མཛེས་གི་དེ་གཟིགས་སུ་གོ་ནི། རྡོ་རྗེ་འཆང་དབང་ཟེར། ད་ཀུན་མཁྱེན་འཇིགས་མེད་དབང་པོ་ཁོང་ཉིད་དང་མཚོན་རྒྱུ་ན། ད་ཆི་ཟིག་རེད་ཟེར་རྒྱུ་ན་དབང་བཀའ་ཆོས་གི་བླ་མ། དེའི་གཙང་ནས་ར་དུ་འགྲན་གྱི་དོ་མེད་གི་བླ་མ། རྩ་བའི་བླ་མ་གཅིག་པས་འཛིན་གྱི་འོ་དེ་མོ་གི་བླ་མ་རེད། དེ་གི་ད་རྡོ་རྗེ་འཆང་དབང་དཔལ་ལྡན་བླ་མ་ཟེར་དེ་ཆི་ཟིག་གི་གཟུགས་སུ་བཀོད་ནི་རེད་ཟེར་རྒྱུ་ན། ཆུ་གཏེར་གྱི་བདག་པོ་དེ་རྒྱ་མཚོ་ཆེན་པོའི་གཟུགས་སུ་བཀོད་ནི་རེད། དེའི་ཞབས་རྗེས་དེ། རྐང་བ་དེ་བ་མོ་གི་གཟུགས་སུ་བཀོད་དེ། བ་མོའི་འདམ་ཕྲེང་དུ་རྒྱས་དོ་ནོ་བཞད་དོ་ནོ་དེའི་དྲུང་ང་ཟེར། ད་ཁར་སང་ད་གཅིག་རེད། ཨོ་ད་ཆི་ཟིག་རེད་ཟེར་རྒྱུ་ན། སྐུའི་ལུས་ཕུང་གི་ནང་ནས་ཆེས་དམའ་ས་དེ་ཞབས་རྗེས་གི་དྲུང་ང་ཟེར། ཞབས་དྲུང་དུ་ཟེར་གོ་ནོ་དེ་རེད། གུས་འདུད་ཡེད་གོ་ནོ་གི་དོན་རེད། དེ་ལ་ཟེར། མགོན་པོ་གང་གི་བཀའ་དྲིན་ཉིན་བྱེད་ཀྱི། རྣམ་དཔྱོད་འདབ་སྟོང་བྱེ་བའི་གེ་སར་སྣང་ཟེར་གོ། མགོན་པོ་གང་ཟེར་དུས་ལྕང་སྐྱ་རོལ་པའི་རྡོ་རྗེ་རེད། ལྕང་སྐྱ་རོལ་པའི་རྡོ་རྗེ་གི་བཀའ་དྲིན་དུ་ཉིན་བྱེད་དེ་ཉི་མ་གི་གཟུགས་སུ་བཀོད་བཏང་ནི་རེད། ལྕང་སྐྱ་རོལ་པའི་རྡོ་རྗེ་གི་བཀའ་དྲིན་གི་ཉི་མ་དེ་གི། ད་ཆི་ཟིག་རེད་ཟེར་རྒྱུ་ན། དེའི་སློབ་མར་གྱུར་པ་དཀོན་མཆོག་འཇིགས་མེད་དབང་པོ་བདག་གི་རྣམ་དཔྱོད་ཀྱི་པདྨ་གི་འདབ་མ་སྟོང་ཕྲག་ཏུ་ཁ་ཕྱེས། དེའི་གེ་སར་དེའི་ནང་ང་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆུ་བོའི་དབང་མ་འཁོར་གོ་ནོ། ཧར་འདེད་རྒྱུ་ན་དབང་མ་དེ་སྐད་སྒྲ་སྒྲོག་གོ་ནོ། གེ་སར་ད་གི་འདི་མེ་ཏོག་པདྨ་གི་ནང་ན་དབང་མ་གི་སྐད་སྒྲ་སྒྲོག་གོ་ནོ་འདི་ནི་ཁོང་རིག་གི་ཡ་ར་ཞིབ་འཆད་འབུལ་གོ་ནོ་དེ་དབང་མ་གི་ཨ་ཆུ་བོའི་ད་གི་མགྲིན་གླུ་དེ་གཟུགས་སུ་བཀོད་ནི་རེད། བུང་བའི་རྒྱུད་མང་བསྒྲེང་བ་ཡིས་ཟེར་གོ་ནོ་དེ་རེད། བུང་བའི་མགྲིན་གླུ་དེ་རྒྱུད་མང་གི་གཟུགས་སུ་བཀོད། ད་འདི་ཐ་སོང་དུ་གཟུགས་ཅན་འཕར་མ་ཡི་གཟུགས་ཟེར་རུང་མི་ཆོག་རྒྱུ་མེད་གི་གོ་གི། དེ་ཡི་གཟུགས་ཟེར་ན། བུང་བ་གི་མགྲིན་སྒྲ་དེ་རྒྱུད་མང་གི་གཟུགས་སུ་བཀོད། དེ་ཡི་རྒྱུད་མང་བསྒྲེང་བ་ཟེར་ན་རྒྱུད་མང་དུ་བརྡུང་གོ་ནོ། འོ་དེ་ར་དེ་རེད། དེ་ག་ད་ཁོང་གི་ཞིབ་འཆད་གི་བུང་བ་གི་རྒྱུད་མང་དུ་བརྡུང་གོ་ནོ་ཁྱེད་ཀྱི་སྙན་ཤལ་དེ། ད་ཆི་ཟིག་རེད་ཟེར་རྒྱུ་ན་གསེར་གྱི་གློག་འོད་ཀྱི་གཟུགས་སུ་བཀོད་ནི་རེད། ད་སི་ར་རྣམ་པར་སྐྱོང་ད་ཟེར། སི་ར་འདི་བྱས་ཅིག་ཉོན་ད་ཟེར། སྣ་ཧོ་ཧོ་བྱས་ཅིག་ཉོན་ད་ཟེར་གོ་ནོ། འོ་དེའི་དོན་རེད། ད་ཧར་འདེད་རྒྱུ་ན་ཨ་གོ་གི། དེའི་དོན། སྤྲོས་བྲལ་དེ་བཞིན་ཉིད་དང་རོ་གཅིག་ཉིད་གྱུར་ལྷན་སྐྱེས་ཡེ་ཤེས་མཆོག་གི་རྡོ་རྗེ་ཡིས། མི་བཟད་སྲིད་པར་འཆིང་བྱེད་ཀུན་རྟོག་གཞོམ་པའི་རྒྱུ་བ་མཐའ་དག་དབུ་མའི་ལམ་དུ་བཅོམ་པ་ལས། ཟག་མེད་འབྱོར་བའི་ལོངས་སྤྱོད་ནམ་མཁའི་མཐའ་དང་མཉམ་པའི་མཉམ་འཇུག་ཡན་ལག་བདུན་ལྡན་དང་པོའི་མགོན་པོར་སངས་རྒྱས་ཀྱང་། མ་རུངས་སྙིགས་མའི་འགྲོ་བ་སྒྲོལ་སླད་དུ་མའི་ཞིང་དུ་སྣ་ཚོགས་སྒྱུ་འཕྲུལ་སྟོན་པ་འདི་མ་བྱུང་ཟེར། འདི་དག་ཞིག་གི་ཆོ་གསང་སྔགས་ཀྱི་ཆོས་ཟབ་མོ་ད་དེ་མོ་ཡ་སྦྱར་ནི་རེད་གོ་གི། ཧར་འདི་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན་མདོ་ཕྱོགས་སྔགས་ཕྱོགས་གཉིས་ཀ་གི། ཨོ་དེ་མོ་ཡ་སྦྱར་རེད་ད་གི་ལྕང་སྐྱ་རོལ་པའི་རྡོ་རྗེ་བསྟོད་པ་ཡིན་ནོ་དེ་རེད། སྤྲོས་བྲལ་དེ་བཞིན་ཉིད་དང་ཟེར་ནོ། སྤྲོས་བྲལ་དེ་བཞིན་ཉིད་ཟེར་གོ་ནོ་ཟབ་མོ་སྟོང་པ་ཉིད་ཀྱི་དོན་རེད། ཟབ་མོ་སྟོང་པ་ཉིད་དང་ངོ་བོ་གཅིག་ཏུ་གྱུར་པའི་ཁྱེད་ཀྱི་ཐུགས་ལྷན་སྐྱེས་ཀྱི་ཡེ་ཤེས་དེ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དག་རྡོ་རྗེ་ཟིག་གི་གཟུགས་སུ་བཀོད་ནི་རེད། ལྕང་སྐྱ་རོལ་པའི་རྡོ་རྗེ་གི། ཨོ་དེ་ག་ད། ཐུགས་རྣམ་པ་མཁྱེན་པའི་ཡེ་ཤེས་དེ་ཆི་ཟིག་རེད་ཟེར་རྒྱུ་ན་ཟབ་མོ་སྟོང་པ་ཉིད་དང་ངོ་བོ་གཅིག་པ་ཡིན་ནོ། དག་རྡོ་རྗེ་ཟིག་གི་གཟུགས་སུ་བཀོད་དེ། དེའི་རྡོ་རྗེ་དེ་གི་ཆི་ཟིག་བཅོམ་ནི་རེད་ཟེར་རྒྱུ་ཟིག་གི། མི་བཟད་སྲིད་པར་འཆིང་བྱེད་ཟེར། འདི་ཐ་སོ་གི་མི་བཟད་ཞེས་པ་འཇིགས་སུ་རུང་བ། བཟོད་དཀའ་བ། ཨོ་དེ་མོ་ཡ་གོ་ན་ཆོག་གི་གོ་ག། འཁོར་བ་གི་སྡུག་བསྔལ་དེ་འཇིགས་སུ་རུང་བ་བཟོད་དཀའ་བ། ཨོ་དེ་མོ་ཡིན་ནོ་དེ་གོ་ན་ཆོག་གི། དེ་ག་ད་མི་བཟད་སྲིད་པར་འཆིང་བྱེད་ཟེར་ནོ་སྲིད་པ་དེ་འཁོར་བ་རེད། འཇིག་རྟེན་གི་འཁོར་བ་འདི་བཅིངས་འཇོག་བྱ་གི། འཇིགས་སུ་རུང་བ་གི་འཁོར་བ་འདི་བཅིངས་འཇོག་བྱ་གི། ཀུན་རྟོག་གི་བཞོན་པ་ཟེར་གྱི་ན་སེམས་གི་རྣམ་རྟོག་གི་རླུང་དེ་རེད། ཨ་གོ་གི། རྣམ་རྟོག་གི་རླུང་དེ། ད་ཆུ་བོ་གསང་བ་སྔགས་ལྟར་ན་ད་འདི་ཆུ་བོ་རང་ཚིག་འགྲེལ་ཙམ་ཟིག་མ་གཏོགས་ད་འདིའི་དོན་ཟབ་མོ་ཟིག་བཤད་དགོས་ན་ང་ནི་འདྲ་ཟིག་མི་མང་གི་བཤད་ཤེས་རྒྱུ་ཟིག་ག་མ་རེད་ད་ར། ཧར་འདེད་རྒྱུ་ན། ཆུ་བོ་ཆི་ཟིག་ཟིན་ནི་རེད་དུ་ཟེར་རྒྱུ་ཟིག་གི། སྤྱིར་གི། ཆུ་བོ་རྩ་དབུ་མ་ཟེར་རྒྱུ་ཟིག། གསང་བ་སྔགས་ཀྱི་བཤད་སྲོལ་ལྟར་ན་རྩ་དབུ་མ་འདི་རྩ་རོ་མ་དང་རྐྱང་མ་གཉིས་གི། ཧར་འདེད་རྒྱུ་ན་རྣོ་ལེན་ཡིན་འདི་ཡོད་དམ་འདོད་ཟེར་ནི་རེད། ཨ་གོ་གི། རྩ་གཞང་དབུ་མ་འདི་དྲང་མོ་ཡོད་ནོ་འདི་རོ་རྐྱང་གཉིས་ཀ་གི་རྣོ་ལེན་ཡོད་དམ་འདོད་ནོ་འདི་རྩ་མདུད་འདི་གྲོལ་སོང་བས། དབུ་མའི་ནང་རླུང་དུ་ཞུགས་བཏང་དུས་ཐ་སོ་སངས་རྒྱས་སོང་ནི་ཟེར་དེ་བཤད་སྲོལ་ཡོད་ནི་རེད། ད་གསང་བ་སྔགས་ཀྱི་སྒོམ་རྒྱག་གོ་ནོ་འདི་ཐ་སོ་གི་འདི་མང་རྩ་དབུ་མའི་ནང་རླུང་དུ་རྒྱུ་རྒྱུ། ཀུན་རྟོག་རླུང་གི་རྒྱུ་བ་འདི་ལྟར་ཐིམ་ཟེར་གྱི་དེ་མོ་ཡོད་ནི་རེད། ཨ་གོ་གི། ཀུན་རྟོག་གི་རླུང་གི་རྒྱུ་བ་དེ་འདི་ལྟར་ཟེར་གོ་ནོ་རྩ་ཨ་བ་འདི་ལྟར་དེ་རྩ་དབུ་མའི་ནང་འཇུག་རྒྱུ་དེ་བཤད་གོ་ནི། འདི་ནས་ད་ལྕང་སྐྱ་རོལ་པའི་རྡོ་རྗེ་གི་ཟབ་མོ་སྟོང་པ་ཉིད་དང་ངོ་བོ་གཅིག་པའི། ད་ཆི་ཟིག་རེད། ལྷན་སྐྱེས་ཀྱི་ཡེ་ཤེས་དེ་གི། མི་བཟད་པའི་སྲིད་པ་དེ་འཁོར་བ་འདི་འཆིང་བྱེད་ཀྱི་ཀུན་རྟོག་རླུང་གི་རྒྱུ་བ་ཐམས་ཅད་པོ། ཨ་ད་དབུ་མའི་ནང་ཡར་དྲངས། རྩ་དབུ་མའི་ནང་། ཨ་ད་ཟེར་ནོ་དོན་དེ་རེད། དེ་ཡི་དང་དུ་ཐ་སོ་ཆི་ཟིག་རེད། ཟག་མེད་འབྱོར་བའི་ལོངས་སྤྱོད་ནམ་མཁའི་མཐའ་དང་མཉམ་འཇུག་གི། ད་ཟག་པ་མེད་པ་གི་འབྱོར་བ་གི་ལོངས་སྤྱོད་དུ་ནམ་མཁའི་མཐའ་དང་མཉམ་པར་འཇུག་པ། ད་ལྟ་ཆི་མོ་ཟེར་ནི་རེད་ཟེར་གྱི་ན། ཡན་ལག་བདུན་ལྡན་དང་པོའི་མགོན་པོར་སངས་རྒྱས་ཀྱང་ཟེར། ཡན་ལག་བདུན་ལྡན་དང་པོའི་མགོན་པོར་སངས་རྒྱས་སོང་དུས་རྒྱལ་བ་རྡོ་རྗེ་འཆང་གི་ངོ་བོར་སངས་རྒྱས་སོང་ནི་རེད་གོ་ག། དེ་གི་ད་འདི་ཡན་ལག་བདུན་པོ་འདི་བརྩི་རྒྱུ་ཟིག་ཡོད་ནི་རེད། འདི་ན་ང་འདི་གྲངས་འདྲེན་ཙམ་ཟིག་ཆེ་བོ་ད་གི་འདི་ཡི་ཁྱེར་འོང་ཡོད། ཁ་སྦྱོར་གི་ཡན་ལག་བདུན་ཟེར་ནི་རེད། རྒྱལ་བ་རྡོ་རྗེ་འཆང་གི་མྱིང་ང་ཡན་ལག་བདུན་ལྡན་དེ་མོ་ཟེར་ནི་རེད། ཨ་གོ་གི། འདི་ཡན་ལག་བདུན་འདི་ཁ་སྦྱོར་གྱི་ཡན་ལག་བདུན་འདི་གོ་ཆི་ཟིག་ཡིན་ནི་རེད་དུ་ཟེར་རྒྱུ་ཟིག་གི། ལོངས་སྤྱོད་རྫོགས་པའི་ཡན་ལག། ཁ་སྦྱོར་གྱི་ཡན་ལག། བདེ་བ་ཆེན་པོའི་ཡན་ལག། རང་བཞིན་མེད་པའི་ཡན་ལག། རྒྱུན་མི་འཆད་པའི་ཡན་ལག། སྙིང་རྗེས་ཡོངས་སུ་གང་བའི་ཡན་ལག། འགོག་པ་མེད་པའི་ཡན་ལག་ཟེར་གྱི་འདི་མོ། ད་གི་ཨ་ཆོ། གྲངས་འདྲེན་ཙམ་ཟིག་ཡིན་ན་དེ་མོ་ཟིག་རེད། ད་གི་ད་དེ་རེ་རེ་གི་ལག་རྗེས་ཟེར་ན། དེ་རེ་རེ་གི་ཆི་ཟིག་རེད། ཡོན་ཏན་ཟེར་ན། དེ་ལོངས་སྤྱོད་རྫོགས་པའི་ཡན་ལག་གི་ལག་རྗེས་དེ་མཚན་དཔེས་རྫོགས་པར་སྤྲས་པ། མཚན་དང་དཔེ་བྱད་ཀྱིས་རྫོགས་པར་སྤྲས་པ་སངས་རྒྱས་གསུངས་དུས། འོ་དེ་མོ་ཡིན་ཟེར་གོ། ཁ་སྦྱོར་གྱི་ཡན་ལག་གི་ཨ་ཆོ་ད་གི་ཡོན་ཏན་དེ་རང་སྣང་གི་རིག་མ་དང་མཉམ་པར་སྦྱོར་བ། བདེ་བ་ཆེན་པོའི་ཡན་ལག་དེ་ད་ལྟ་གི་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་ཏེ་ལུས་ཀྱི་བདེ་བ་དང་སེམས་ཀྱི་བདེ་བ་ཆེན་པོ་ཉམས་སུ་མྱོང་བ། ལུས་སེམས་ཀྱི་བདེ་བ་ཆེན་པོ་ཉམས་སུ་མྱོང་བ། འོ་དེ་མོ་ཡིན་ཟེར་གོ། རང་བཞིན་མེད་པའི་ཡན་ལག་དག་གོ། ཐུགས་ཟག་མེད་བདེ་བའི་ངོ་བོར་གནས་པའི། དེས་སྟོང་པ་རྟོགས་པ། སྟོང་པ་ཉིད་ཀྱི་དོན་རྟོགས་པ། འོ་དེ་མོ་ཡིན་ཟེར་གོ། རྒྱུན་མི་འཆད་པའི་ཡན་ལག་དག་གོ་འཁོར་བ་ཇི་སྲིད་བར་མྱ་ངན་ལས་མི་འདའ་བར་བཞུགས་པ། སྙིང་རྗེས་ཡོངས་སུ་གང་བའི་ཡན་ལག་དག་གོ་དམིགས་མེད་ཀྱི་སྙིང་རྗེ་ཆེན་པོས་སེམས་ཅན་གྱི་དོན་མཛད་པ་ལ་གཡེལ་བ་མེད་པ། ད་ཙི་གེ་ཟིག་ག་ཆི་ཟིག་གོ་ནི་རེད། ཨ་ཆོ་ད་གི་ཕྱི་བཤོལ་མེད་པ། གཡེལ་བ་མེད་པ། འོ་དེ་མོ་ཟིག་ཡིན་དུ་ཟེར་གོ། འགོག་པ་མེད་པའི་ཡན་ལག་དག་གོ་མཛད་པ་འཕྲིན་ལས་ནམ་ཡང་འགོག་རྐྱེན་མེད་པར་འཇུག་པ། འོ་ད་ལྟ་སངས་རྒྱས་ཁོ་ན་ཡོད་རྒྱུ་ཟིག་མ་གཏོགས། རྒྱལ་བ་རྡོ་རྗེ་འཆང་ཁོ་ན་ཡོད་རྒྱུ་ཟིག་མ་གཏོགས་གཞན་གྱི་རྒྱུད་ན་མེད་རྒྱུ་ཟིག་ཡིན་གི། ད་འདི་གི་བཤད་གོ་ནོ་ལྕང་སྐྱ་རོལ་པའི་རྡོ་རྗེ་དེ་རྒྱལ་བ་རྡོ་རྗེ་འཆང་དང་ངོ་བོ་མི་གཉིས་པ། ཧར་འདེད་རྒྱུ་ན་སངས་རྒྱས་དོན་ནི། འོ་རྒྱལ་བ་རྡོ་རྗེ་འཆང་གི་ངོ་བོར་སངས་རྒྱས་དོན་ནི་དེ་མོ་ཟིག་ཡིན་ཟེར་གོ། ཡིན་ད་ར་མ་རུངས་སྙིགས་མའི་འགྲོ་བ་སྒྲོལ་སླད་དུ་མའི་ཞིང་དུ་སྣ་ཚོགས་སྒྱུ་འཕྲུལ་སྟོན་པ་འདི་མ་བྱུང་ཟེར་གོ། འོན་ཀྱང་མ་རུངས་གི་སྙིགས་མ་ལྔ་བདོ་བའི་དུས་གི་འགྲོ་བ་ཚང་མ་སྒྲོལ་བའི་སླད་དུ། སངས་རྒྱས་པའི་སླད་དུ་ད་ཞིང་ཁམས་སྣ་ཚོགས་ན་སྒྱུ་འཕྲུལ་གྱི་བཀོད་པ་སྣ་ཚོགས་བསྟན་ནས། སྤྲུལ་སྐུ་གི་རྣམ་པ་གི་ཆོས་བསྟན་ནས་དེ་ཡི་བསྡད་དོན་ནི་མཛད་པ་འདི་ད་ངོ་མ་རྨད་དུ་བྱུང་བ་རེད་མོ། ངེས་པའི་དོན་དུ་སྔོན་ཟིག་གི་ནས་སངས་རྒྱས་དོ་གི། འོ་དེ་རེད། རྒྱུ་མཚན་དེ་རེད། འདི་ཙི་གེ་ཟིག་དཀའ་མོ་ཟིག་རེད། འདི་གོ་དོན་འདི་གོ་ག། འོ་རྒྱུ་མཚན་དེ་མོ་ཟིག་རེད། མཚན་དཔེའི་རི་དྭགས་གཟུགས་ཀྱིས་རབ་མཛེས་གཟུགས་སྐུའི་ཟླ་བ་གཅིག་ཉིད་ལགས་ཀྱང་། འགྲོ་ཁམས་བཟང་བོར་དེ་ཉིད་འཆར་བས་རབ་འབྱམས་འཇིག་རྟེན་རྒྱས་པར་འགེངས་ཟེར། ད་སངས་རྒྱས་ཀྱི་འཕྲིན་ལས་དག་གོ། སངས་རྒྱས་ཀྱི་མཛད་པ་དག་གོ། དེ་ཆི་མོ་ཟིག་ཡིན་ནི་རེད་ཟེར་གྱི་ན། ཨ་ཆུ་ཆུ་ཟླ་བཞིན་དུ་དཀར་མིག་དེར་སྣང་བ་ཟེར་གྱི་ཟིག། དཔེར་འཇོག་རྒྱུ་ན་ཨ་ཆུ་རྫིང་བུ་མང་ཟིག་ཡོད་རྒྱུ་ན། རྫིང་བུ་ཟེར་རྒྱུ་ན་ཨ་ཆུ་ད་གི་ད་ཆུན་ཆི་ཅན་པོ་དེ་མོ་གི་མཚེའུ་ཆུང་ཆུང་རེད་མོ་ར། ནམ་མཁར་ཟླ་བ་ཤར་གཏོང་རྒྱུ་ཟིག་གི་ཆུན་ཆི་དེའི་ནང་ལྟ་རྒྱུ་ཟིག་གི་ཆུན་ཆི་རེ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 ་གི་ནང་ན་ཟླ་བ་ཅང་ཟིག་ཡོད་ནི། ཧར་ར་ལྟ་རྒྱུ་ན་གོ་ག། དེ་ཁུར་ཟིག་གི་ནང་ན་ཡོད་རྒྱུ་མ་གཞན་གི་ནང་ན་མེད་རྒྱུ། དེ་མོ་ཡོད་ནི་མ་རེད། དེ་གི་ད་སངས་རྒྱས་གི་མཛད་པ་འཕྲིན་ལས་དག་གདུལ་བྱའི་རྒྱུད་ད་འཇུག་སུ་དེ་ར། ཨོ་དེ་མོ་ཟིག་རེད་ཟེར་གོ། ད་ཧར་འདི་རྒྱུ་ན་ཆུ་ཟླ་བཞིན་དུ་དཀར་མིག་དེར་སྣང་བ་ཟེར། ཆུ་ནང་ཟླ་བ་ཤར་བ་བཞིན་དུ་གདུལ་བྱ་རེ་རེ་གི་རྒྱུད་ད་འཇུག་ཐུབ་ནི། ཨོ་དེ་མོ་ཟེར་ནི་རེད། ཨ་གོ་གོ། འདི་ན་ར་དེ་ཟེར་གོ་ནོ་དེ་རེད། མཚན་དཔེའི་རི་དྭགས་གཟུགས་ཀྱིས་རབ་མཛེས་གཟུགས་ཀྱི་ཟླ་བ་ཟེར། མཚན་དང་དཔེ་བྱད་བཟང་བོ་གི་ཟླ་བ་ལ་རི་དྭགས་གཟུགས་ཀྱིས་མཛེས་པ་བཞིན་དུ་ཆི་ཟེར་ཟེར་རྒྱུ་ན། སྐུ་ལ་མཚན་དང་དཔེ་བྱད་ཀྱིས་མཛེས་ནོ་དེ་གཟུགས་ཀྱི་ཟླ་བ་དེ་ཁུར་ཟིག་མིན་ད་མེད་རུང་། འགྲོ་བ་ཐམས་ཅད་ཀྱི་ཁམས་དང་མོས་པ་བཞིན་དུ་རྫིང་བུ་ཆི་མོ་ཟིག་ཡོད་ན། དེའི་ནང་དེའི་གྲངས་ཀ་ལྟ་བུ་འཆར་ནས། རབ་འབྱམས་ཀྱི་འཇིག་རྟེན་འདི། འཇིག་རྟེན་ཡོངས་རྫོགས་འདི་རྒྱས་པར་གང་འདོད་ནོ། དེའི་རྒྱུ་མཚན་དུ་བྱ་ནི་རེད། སངས་རྒྱས་ཀྱི་འཕྲིན་ལས་དེ་དེ་མོའི་ཡ་མཚན་ཟིག་ནོ་དུ་བྱ་ནི་རེད། སྐྱེ་དགུ་ཀུན་ལ་གཅིག་ཏུ་སྨན་པའི་དམ་ཆོས་བདུད་རྩིའི་སྐལ་བཟང་རྣ་བའི་དགའ་སྟོན་འགྱེད་ཅིང་ཡིད་སྲུབས་སྙིང་ལ་མྱ་ངན་ཚོར་བ་ཅི་ཡང་སྦྱིན་ཟེར་ནི་རེད། ད་འཇིག་རྟེན་གྱི་སྐྱེ་དགུ་སྐྱེ་བོ་ཚང་མ་གི། མ་ད་གི་ཆི་ཟིག་རེད། མི་སྨན་ས་མི་ཕན་ས་མེད་ནི་སྐྱེ་བོ་ཚང་མ། ཁུར་ཟིག་མི་ཕན་ས་མེད་ནི་དམ་ཆོས་དེ་བདུད་རྩི་ཟིག་གི་གཟུགས་སུ་བཀོད་དེ། དེ་ཚང་མ་སྐལ་བ་དང་ལྡན་པ་ཚང་མ་གི་རྣ་བའི་དགའ་སྟོན་ལྟ་བུ་རེད། དེ་མོ་གི་ད་གི་ཆི་ཟིག་རེད་ཟེར་རྒྱུ་ན་གསུང་གི་དགའ་སྟོན་དུ་འགྱེད་གོ་གི་ད། འོན་ཀྱང་དེ་གི་ཡིད་སྲུབས་གི་མྱིང་ང་། ཡིད་སྲུབས་ཟེར་གོ་ནོ་བདུད་དགའ་རབ་དབང་ཕྱུག་གི་མྱིང་རེད་གོ་ག། བདུད་གི་མྱིང་རེད། ཡིད་སྲུབས་གི་མྱིང་ང་མྱ་ངན་གི་ཚོར་བ་བྱིན་གི་ཟེར། ཆོས་གསུང་དུས་ད་སོ། ད་ཆོ་དེ་འདྲ་མིན་སྣ་ཚོགས་ཟེར་གྱི་ཡོད་གི་མོ་རེད་ཡ། ཆོ་ད་གི་བདུད་དགའ་རབ་དབང་ཕྱུག་གི་མྱིང་ང་ཆུ་སྲིན་རྒྱལ་མཚན་ཅན་ཟེར་གྱི་དེ་མོ་མངོན་བརྗོད་སོའི་ནང་ན་ཡོད་གི་མོ་རེད་ཡ། ཧར་འདི་རྒྱུ་ན་ཁུར་གི་སྔུན་ན་ཆུ་སྲིན་གི་རྒྱལ་མཚན་ཟིག་ཡོད། ད་འགྲོ་བ་སེམས་ཅན་གང་ཡིན་ན་དེའི་རྒྱུད་ད་དགེ་བའི་བསམ་པ་ཕྲ་མོ་ཙམ་གྱིས་བཏང་དུས་ད་སོ་ཆུ་སྲིན་རྒྱལ་མཚན་དུ་མགོ་གཏོང་ང་། ད་དུས་ད་ཁུར་གི་གནོད་པ་ཡིན་ད་དེ་མོ་ཟེར་གྱི་ཡོད་གི་མོ་རེད་ཡ། དེ་ཡི་བཤད་རྒྱུ་ཡོད་ནི་རེད། དེ་གི་ད་འདི་ནི་ཡིད་སྲུབས་གི་མྱིང་ང་སྤྱིར་གི་སྐྱེ་འགྲོ་ཚང་མ་གི་མྱིང་ང་དམ་ཆོས་བདུད་རྩི་གི་ཆི་ཟེར་ཟེར་རྒྱུ་ན་སྐལ་བཟང་རྣ་བའི་དགའ་སྟོན་ནམ་འགྱེད་ཚིག་གི་འདི་མི་ཕན་ས་ཁུར་ཟིག་མི་སྨན་ས་གཅིག་ག་མེད་གི་ད། ཡིད་སྲུབས་གི་མྱིང་ང་ད་མྱ་ངན་གི་ཚོར་བ་བྱིན་གི། ཡིད་སྲུབས་དེ་བདུད་དགའ་རབ་དབང་ཕྱུག་གཅིག་པུའི་མྱིང་ང་ད་མྱ་ངན་གི་ཚོར་བ་བྱིན་གི་དུ་ཟེར་ནི་རེད། ད་འདི་ར་བཤད་གི་བསྡད་ན་བཤད་རྒྱུ་མང་མང་ཡོད་གི། ཡིད་སྲུབས་བདག་པོ་དེ་ར་ཆུ་བོ་དེ་ཡི་བཤད་གི་འདུག་རྒྱུ་ན་བདུད་བདག་པོ་དེ་ར་དེ་འདྲ་མིན་སྣ་ཚོགས་ཁེ་རེ་གཅིག་གི་ཆུ་བོ་གཅིག་རལ་གྲི་འཇིགས་སུ་རུང་བ་ཁ་གདངས་མིག་ཅེར་དེ་ཡི་ཡོད་ནི་མིན་ན། དེ་དགེ་བའི་བཤེས་གཉེན་གི་གཟུགས་ཅན་དེ་མོ་ཡོང་རྒྱུ་ར་ཡོད་གོ་གི། ཡིད་སྲུབས་དེ་འདྲ་མིན་སྣ་ཚོགས་པའི་དེ་ཡི་ཡོང་རྒྱུ་ར་ཡོད་གོ་གི། ད་ལྟ་འདྲ་མིན་འདྲེ་ད་ར་ཆུ་བོ་དེ་མང་མང་འདི་གི་ཆུ་བོ་རྩོམ་ཉམས་སུ་ཁྲིད་གོ་ནི་རེད། དེ་གི་མང་བཤད་གི་མི་འདུག། དེ་ཡིན་གོ་གི། ཤེས་བྱའི་དཀྱིལ་འཁོར་ཀུན་ཁྱབ་མཁའ་ལྟར་ཡངས་པའི་ཐུགས་ནི་འབད་རྩོལ་སྤྲོས་པའི་མཚན་མ་ཞི་ཡང་ནོར་བུ་ཇི་བཞིན་འགྲོ་འདུལ་འཕྲིན་ལས་ལྷུན་གྱིས་གྲུབ། སྤྱིར་གི་ཤེས་བྱ་གི་དཀྱིལ་འཁོར་ཚང་མ་ཁྱབ་འདོད་ནས། མཁྱེན་པའི་སྐད་ཅིག་གཅིག་གིས་ཀྱང་། ཤེས་བྱའི་དཀྱིལ་འཁོར་ཀུན་ཁྱབ་ཅན་ཟེར། སངས་རྒྱས་ཀྱི་མཁྱེན་པ་དེ་མ་ཁྱབ་ས་གཅིག་ག་ཡོད་ནི་མ་རེད། ཨ་གོ་ག། ཨོ་དེ་མོ་ཟེར་ནི་རེད། ཤེས་བྱའི་དཀྱིལ་འཁོར་ཀུན་ན་ཁྱབ་འདོད་ནས། མཁའ་ལྟར་ཡངས་པ་དེ་རྒྱ་ཁྱོན་ཆེ་བ། དེ་ལྟ་བུའི་ཐུགས། ད་ལྟ་ཆི་ཟིག་རེད་ཟེར་རྒྱུ་ན། འབད་རྩོལ་དེ་སྤྲོས་པའི་མཚན་མ་དང་ཞི་བ། ཟབ་མོ་སྟོང་པ་ཉིད་ཀྱི་ངོ་བོར་གནས་པ་དེ་མོ་ཟིག་རེད་ད། འོན་ཀྱང་འཇིག་རྟེན་འདི་གི་ནོར་བུ་ལྟར་དུ་འགྲོ་བ་འདུལ་རྒྱུའི་ཆེད་དུ། འགྲོ་བ་འདུལ་བའི་འཕྲིན་ལས་དེ་ལྷུན་གྱིས་གྲུབ་འདོད་ནས་གང་ལ་གང་འདུལ་དེ་ལ་དེར་སྟོན་པ་ཟིག་རེད་མོ་ར། དེ་དེའི་རྒྱུ་མཚན་དུ་བཤད་ནས། དེ་ལྟའི་ངོ་མཚར་གསང་གསུམ་མཛད་པ་གང་གིས་མངོན་སུམ་མཛད་ཕྱིར་ཁྱོད་ནི་རྒྱལ་བའི་དབང་པོ་ཉིད་དེ་བདག་ཅག་ཀུན་ཀྱང་ཐུབ་པའི་སྲས་ཀྱི་ཁང་བ་འཛིན་ཟེར། དེ་ལྟ་བུའི་ད་ཆི་ཟིག་རེད། ལྕང་སྐྱ་རོལ་པའི་རྡོ་རྗེ་ཁྱོད་ཀྱིས་ངོ་མཚར་བའི་གསང་བ་གསུམ་གྱི་མཛད་པ། འདི་མངོན་དུ་མཛད་དོ་ནོ་འདི་གཅིག་ལྟ་རྒྱུ་ན་ད། ཁྱོད་ད་སངས་རྒྱས་ཁོ་ན་རེད། འཇིག་རྟེན་འདི་གི་རྒྱལ་བའི་དབང་པོ་རེད། སངས་རྒྱས་དོ་གི། དེ་རེད། དེ་ཡིན་རྒྱུ་ན་ངི་ཆོ་ར། དཀོན་མཆོག་འཇིགས་མེད་དབང་པོ་གཙོ་བྱས་པའི་འཁོར་དུ་གྱུར་པ་གི། རྗེས་འཇུག་གི་སློབ་མ་ཁོང་ཆ་བོ་ར། འོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་ཡིན་སློབ་མ་ཡིན་བསམ་མི། ད་ང་རྒྱལ་སྐྱེས་དོ་ཡོད། ཁྱེད་ཀ་སངས་རྒྱས་རེད་ར། སངས་རྒྱས་ཡིན་ན་སངས་རྒྱས་ཀྱི་སྲས་ཡིན་བསམ་མི། ཁེངས་པ་དེ་སྐྱེས་ཡོད། སྙན་ངག་གི་ཉམས་འདོན་སྲོལ། རབ་དཀར་དགེ་བའི་ལས་ཀྱིས་བྱིན་པའི་ཡིད་འོང་སྲིད་པའི་ལོངས་སྤྱོད་མཐའ་དག་རྫོགས་པའི་གྲོང་ཁྱེར་དུ། མི་བསྲུན་སྣ་ཚོགས་འགྲོ་བ་ཇི་ལྟ་ཇི་ལྟར་སྒོ་གསུམ་ཉམ་ངའི་ལམ་དུ་གཞོལ་བ་ལྷུར་ལེན་པ། དེ་ལྟ་དེ་ལྟར་དྲང་སྲོང་ཁྱོད་ནི་གང་འདུལ་ཐབས་མཁས་མཛད་པ་བདག་གིར་བཞེས་པའི་རྣམ་ཐར་ལ། མཐའ་ཡས་ཞིང་གི་རྒྱལ་བའི་ཉི་མ་ཀུན་ཀྱང་རྟག་ཏུ་རྒྱས་པའི་འཛུམ་དཀར་ཕྲེང་བ་འགྱེད་དམ་སྙམ། ད་རབ་ཏུ་དཀར་བའི་རབ་དཀར་གྱི་དགེ་བའི་ལས། དེའི་ཕྱིར་ནོ་གི་ཡིད་དུ་འོང་བའི་སྲིད་པའི་ལོངས་སྤྱོད་མཐའ་དག་རྫོགས་དོ་ནི་གྲོང་ཁྱེར་ཏེ། ད་རྒྱ་ནག་གི་ཆིན་རྒྱལ་པོ་གི་ ཆི་བོ་ད་གི་མན་ཆིང་གི་གོང་མ་གི་དབང་བསྒྱུར་དོ་ས་བོ་རྒྱ་ནག་གི་གྲོང་ཁྱེར་དེ་ན་ཟེར། མི་བསྲུན་སྣ་ཚོགས་འགྲོ་བ་ཇི་ལྟ་ཇི་ལྟར། མི་བསྲུན་པ་དེ། ཤེས་རྒྱུད་ད་གཏུམ་པ། དྲག་པོ། དེ་ག་ད་ཆི་ཟིག་རེད་ཟེར་རྒྱུ་ན་སྤྱོད་པ་གཙང་བོ། འདི་མོ་ཅན་གི་མི་བསྲུན་གི་འགྲོ་བ་སྣ་ཚོགས། ཇི་ལྟ་ཇི་ལྟར། སྒོ་གསུམ་པོ་དེ་ལུས་ངག་ཡིད་གསུམ་དེ་ཉམ་ང་གི་ལམ་མ་གཞོལ་དུས། སྡིག་པ་མི་དགེ་བ་གསོག་གི། དེ་རྒྱུད་ད་བླངས་ངེ་ལྷུར་ལེན་པ་ཟེར་ན་དེ་རང་སྟེང་ང་བླངས་ངེ་དེ་ཡེད་གོ་ནོ་རེད། དེ་ཡེད་དོ་དུས། དེ་ལྟ་དེ་ལྟར་དེ་སོ་ཚང་མ་ཆི་ཟིག་རེད་ཟེར་རྒྱུ་ན་གང་ལ་གང་འཚམ་གི་དྲང་སྲོང་ཆོས། ད་ཐབས་མཁས་ཡེད་ད་དེ། དེ་ཚང་མ་འདིར་འཇོག་གི་མཛད་པ་བལྟས་ནས། དེ་རང་ཁུར་བོ་ཆི་ཟིག་རེད་ཁུར་ར་བཞེས། དེ་བསྐྱངས་ད་གི་དེ་དེའི་དོན་ཡེད་རྒྱུ་འདི་བསྐྱངས་བ་ནི་རྣམ་ཐར་འདི་མཐའ་ཡས་པ་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ། ད་སངས་རྒྱས་ཐམས་ཅད་ཀྱི་དུས་རྟག་ཏུ་ད་འཛུམ་དཀར་དུ་ཉམས་པ་མེད་ད་རྒྱས་དོ་ནོ་འདི། འཛུམ་དཀར་གྱི་ཕྲེང་བ་འདི་ཁྱོད་ཕྱོགས་ཡི། དེ་ཡི་ད་ཆོས་དང་རྒྱས་དེ་ཡི་ད་དོ་ན་ཨེ་ན་བསམ་གི་ཚེ། ཆི་ཟིག་ག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་མོ་ཟིག་རྒྱས་དོ་ནི་རེད་ཟེར་རྒྱུ་ཟིག་གི་ལྕང་སྐྱ་རོལ་པའི་རྡོ་རྗེ། ཆུ་བོའི་འཇིག་རྟེན་འདི་གི་སྲིད་པའི་འབྱོར་བ་དང་འདི་ཧོན་ད་རྒྱས་དོ་ནི་གྲོང་ཁྱེར་ན་མི་བསྲུན་ཏེ་རྒྱུད་རྩུབ་མོ་ཅན་གི་སྐྱེ་བོ་མང་ང་། མ་དག་པའི་ལམ་མ་འཇོག་གོ་ནོ་འདི་གང་ལ་གང་འདུལ་གི་མཛད་པ་བལྟས་ནས། དེ་ཚང་མ་གི་དོན་མཛད་དེ། དེ་ཚང་མ་ཡང་དག་པ་དེ་དཀར་པོ་དགེ་བའི་ཕྱོགས་པ་འཇུག་གོ་ནོ། དེ་ཕྱོགས་བཅུའི་རྒྱལ་བ་དེ་སངས་རྒྱས་ཐམས་ཅད་དུས་རྟག་ཏུ་དགྱེས་པའི་འཛུམ་དཀར་དུ་དགོད་གོ་ནི་རེད་ཡ། ཨོ་ད་ཟབ་མོ་ཡི་བཤད་རྒྱུ་ནི་དེ་ཟེར། ཐོས་བསམ་སྒོམ་པའི་གྲུ་གཟིངས་ལ་བརྟེན་མངོན་པར་རྟོགས་པའི་ཡོན་ཏན་རྒྱ་མཚོའི་ཕ་མཐར་སོན་བཞིན་དུ་ཟེར། ད་ཁྱེད་ཀ་འཇིག་རྟེན་འདི་གི་ཐོས་པ་དང་བསམ་པ་སྒོམ་པ། ཐོས་བསམ་སྒོམ་གསུམ་པོ། དང་པོ་ཐོས་པ་ཡིས། དེའི་བར་དུ་བསམ་པ་མཐའ་མ་སྒོམ། འདི་ཡ་རྒྱུ་ཚང་མའི་གྲུ་གཟིངས་ལ་བརྟེན་ནས། ད་ཆི་ཟིག་རེད་ཟེར་རྒྱུ་ན་དེའི་འབྲས་བུ། མངོན་པར་རྟོགས་པའི་ཡོན་ཏན་རྒྱ་མཚོ་ལྟ་བུའི་ཕ་མཐར་སོན་ནས་འཇིག་རྟེན་འདི་ན་ད་ཧར་བསྡད་རྒྱུ་ན་སྦྱང་རྒྱུ་མེད་ནི་དེ་མོ་གི་ཚད་ད་ཐོན་འདུག་ཐོས་བསམ་སྒོམ་གསུམ་པོ་མཐར་ཕྱིན་འདུག་གི་རེད་ཡ། དེ་ཡི་འོག་གི་ད་ར་དེ་ཡོད་ཡོད་མེད་ད་ད་རུང་འཇམ་དཔལ་རྡོ་རྗེ་རྣོན་པོའི་ཞིང་མཆོག་སྟེ། འཇམ་དཔལ་རྡོ་རྗེའི་ཞིང་མཆོག་བྲི་བའི་གནས་སུ་རྣལ་འབྱོར་ཟབ་མོ་གཞོལ་བའི་དཀའ་ཐུབ་འདིས་ཅི་བྱ་ཟེར། འཇམ་དཔལ་རྡོ་རྗེ་རྣོན་པོའི་ཞིང་དུ་གྱུར་པ། བྲི་བའི་ཞིང་མཆོག་རི་བོ་རྩེ་ལྔ་སོང་བས་ད་རུང་སྒོམ་རྒྱབ་ཉམས་ལེན་ཡིས། ཧར་འདེད་ཀྱི་ན་དེ་གི་དེ་ཡི་བཞུགས་ཀྱི་དཀའ་ཐུབ་ཡིས། ད་ཁྱེད་ཀ་འདི་མོ་ཟིག་མི་དགོས་ག་ཟེར་ནོ་དེ་དོན་ཨ་གོ་གི། ཐོས་བསམ་སྒོམ་གསུམ་པོ་སྔོན་ཟིག་གི་ནས་མཐར་ཕྱིན་སོང་ཟིག་དེའི་ལག་རྗེས་ཨ་ཆོས་གཉིས་ཀྱི་རིགས་འདུག་ཅི་ཟེར་ཕ་མཐར་སོན་འདུག་གི། ད་རུང་སོང་བའི་རི་བོ་རྩེ་ལྔ་སོང་བའི་ཉམས་ལེན་ཡིས་སྒོམ་རྒྱབ་བས། འདི་ཡིས་འདུག་མི་དགོས་ག་དཀའ་ཐུབ་སྤྱད་མི་དགོས་ག་ཟེར་ནོ་དེ་མོ་ཟེར། འོན་ཀྱང་རྒྱ་ཆེན་གཞུང་ལུགས་མང་དུ་ཐོས་པར་རློམ་ཡང་འདི་ཟེའི་འཕྲེང་བ་སྟུག་པོས་ནོན་གྱུར་ཏེ། དེ་དོན་སྒྲུབ་པའི་སྐབས་བྲལ་སྙོམས་ལས་ཁོ་བོ་བདག་ཅག་ཀུན་ལ་ཅོ་འདྲི་བྱེད་པ་མ་ཡིན་ནམ་ཟེར། འོན་ཀྱང་ཁྱེད་ཀ་དེ་མོ་ཟིག་ཡིན་འདུག་གི་ད་ར། ཁྱེད་ཀྱི་འདི་ཡི་སྐྱེས་པོ་འདི་ཡི་ཉམས་ལེན་ཡིས་སྒོམ་ཉམས་ལེན་ཡིས་འཆད་རྩོད་རྩོམ་གསུམ་ཡིས་རི་བོ་རྩེ་ལྔ་ན་འདི་ཡི་བཞུགས་དོ་ནོ་འདི་ཕལ་ཆེར་གཞུང་རྒྱ་ཆེན་པོ་མང་ང་ཐོས་བཞག་གི་བསམ་མི་ང་རྒྱལ་གྱིས། དེ་ཉམས་སུ་ཟིག་ལེན་རྒྱུ་ཧ་ར་ཞོག་ཡ་ཞོག་ད་འཇིག་རྟེན་འདི་གི་འདུ་འཛི་དེ་བྱ་བ་མང་ང་ཟིག་ག་དེ་གི་ནོན་བསྡད་དེ་དེའི་དོན་སྒྲུབ་པའི་ནམ་ཡིན་རུང་དེའི་གཡོག་པོ་གི་ལོག་གི། སྙོམས་ལས་གི་དབང་ང་སོང་བའི་ལེ་ལོ་གི་དབང་ང་སོང་བའི་ལེ་ལོ་གི་གཡོག་པོ་གི་ལོག་དོན་ནི་སྙོམས་ལས་ཁོ་བོ་ཟེར་ན་ལེ་ལོ་གི་གཡོག་པོ་རེད་ཨ་གོ་གི། དེ་གི་ལོག་དོན་ནི་ཁོང་ག་གཙོ་བྱས་པའི་ཁོང་དང་ཁོང་འདྲ་བ་ཀུན་པོ། ད་ཅོ་འདྲི་ངོ་མཚང་འདྲི་གོ་ནི་མིན་ན་ཟེར། འདི་ཡེད་དགོས་ནི་རེད་ཆོས་སྒྲུབ་ན་ཟེར་ཨ་གོ་གི། དེ་ཡེད་འདུག་རྒྱུ་མ་རེད་ཟེར་དེ་ཡེད་དགོས་ནི་མིན་ན་ཟེར་ད་སྙན་ངག་གི་ཉམས་འདོན་སྲོལ་རེད་མོ་རེད། ཅོ་འདྲི་བྱེད་པ་མ་ཡིན་ནམ། ཡིད་འཕྲོག་རྣམ་དཀར་བྱ་བ་ལས་ཀྱི་འཁོར་ལོ། ངོ་མཚར་ཐུགས་བསྐྱེད་ནོར་བུ་འབར་བའི་ལྟེ་བ་ལས། འཕྲིན་ལས་གསེར་གྱི་རྩིབས་སྟོང་མངོན་པར་བཀྲ་ལ། དགེ་ལེགས་མི་ཕྱེད་ཟླུམ་པོར་འཁྲིལ་བས་རབ་བསྡམས་པ། ཕྱོགས་བྲལ་མཁའ་དབྱིངས་བསྐོར་བའི་ཟོལ་གྱིས་རྩོད་དུས་འདིར་ཡང་འགྲོ་ལ་རྫོགས་ལྡན་དགའ་སྟོན་སྦྱིན་པ་ཡིས། བཀའ་དྲིན་རིན་ཆེན་ལྷུན་པོ་དཔུང་བའི་འདབ་བཟོད་རྒྱ་མཚོའི་གོས་ཅན་ཨེ་མ་སྐལ་བ་བཟང་སྙམ་བགྱིད་ཟེར། ད་འདི་གི་ཆི་ཟེར་ནི་རེད་དུ་ཟེར་གྱི་ཟིག་གི། ཡིད་འཕྲོག་རྣམ་དཀར་བྱ་བ་ལས་ཀྱི་འཁོར་ལོ་ཟེར། ལྕང་སྐྱ་རོལ་པའི་རྡོ་རྗེ་གི་འཇིག་རྟེན་འདི་གི་བྱ་བ་ལས་ཀྱི་འཁོར་ལོ་དེ། ད་འཕྲིན་ལས་རྣམ་དཀར་གྱི་འཕྲིན་ལས་འདི་གི་འཁོར་ལོ་བསྐོར་གོ་ནོ། ཐུགས་བསྐྱེད་ད་འདི་ཨ་ཆུ་བོ་དཔེར་ན་ནོར་བུ་འབར་བ་གི་ལྟེ་བ་གི་གཟུགས་སུ་བཀོད་བཏང་ངས། འཕྲིན་ལས་འདི་འཁོར་ལོ་གི་ལྟེ་བ་དེ་ལ་གསེར་གྱི་རྩིབས་མ་སྟོང་ཡོད་རྒྱུ་དེ་མོ་ཡོད་གི་མོ་རེད། ལྕང་སྐྱ་རོལ་པའི་རྡོ་རྗེ་གི་འཕྲིན་ལས་བརྒྱ་ཕྲག་དུ་མ་ཡོད་ནོ་དེ་གསེར་གྱི་རྩིབས་སྟོང་གི་གཟུགས་སུ་བཀོད་དེ། དེ་བཅས་ཡིས་ད་ཕྱོགས་གཅིག་ག་དགེ་བ་དང་ལེགས་པ་གི་མི་ཕྱེད་གི་བསྡམས་མས། ཕྱོགས་གཅིག་ག་འདི་ཡི་བསྡམས་འདོད་ནོ། ཨོ་དེ་ད་ཕྱོགས་དང་བྲལ་བ་དེ་མཁའ་དབྱིངས། ཕྱོགས་དང་ཕྱོགས་རིས་མེད་ད་ནམ་མཁའ་གི་གར་ཁྱབ་སྟེ། ད་ཆི་ཟིག་རེད་ཟེར་རྒྱུ་ན། རྣམ་དཀར་གི་འཕྲིན་ལས་གི་འཁོར་ལོ་འདི་བསྐོར་རི། འདི་བསྐོར་གོ་ནོ་བཟོད་དེ་འདིའི་ཚིག་ག་ཡིས། དེ་ཡིས་ད་རྩོད་པ་གི་དུས་ཨ་ཆུ་བོ་ད་གི་རྩོད་ལྡན་གི་དུས་བསྐལ་པ་རྩོད་ལྡན་གི་དུས་འདི་ར། འགྲོ་བ་ཚང་མ་རྫོགས་ལྡན་གི་དགའ་སྟོན་ལྟ་བུ་ཟིག་བྱིན་ནས་ཆོས་གི་བྱ་བ་འདི་མོ་ཟིག་སྦྱིན་གོ་ནོ་འདི་བཀའ་དྲིན་འདི་ད། རིན་ཆེན་གི་ལྷུན་པོ་ལྟ་བུ། རིན་པོ་ཆེ་གི་ལྷུན་པོ་དེ། རིན་པོ་ཆེ་གི་རི་བོ་ལྟ་བུ་ཟིག་རེད་ཟེར་ནི་རེད། འདི་ཧར་འདེད་ཀྱི་ན་དེ་ལྟ་བུའི་བཀའ་དྲིན་ལྗིད་མོ་བོ་འདི་དཔུང་བ་ད་དེ་སྟོབས་ཀྱིས་བཏེག་དོ་ནི། དེ་འདག་ཐུབ་ནི། སི་ར་ས་ནུབ་སྐབས་གཅིག་མི་འཇོག་ནོ་འདི། རྒྱ་མཚོའི་གོས་ཅན་དེ་ས་གཞི་འདི་སོ་ར། ཆེས་སྐལ་བ་ཟིག་བཟང་གི་བསམ་གི་ཟིན། ཆི་ན་འདྲའི་སྐལ་བ་ཟིག་བཟང་གི་བསམ་གི་ཟིན། ཧར་འདེད་ཀྱི་ན་ལྕང་སྐྱ་རོལ་པའི་རྡོ་རྗེ་གི་འཕྲིན་ལས་གི་འཁོར་ལོ་དེ་གི་སྐལ་བ་རྩོད་ལྡན་དང་རྫོགས་ལྡན་ནི་འདྲ་ཟིག་ག་བཀོད་དེ། དེ་ཡ་བཀོད་ནི་བཀའ་དྲིན་གི་རིན་ཆེན་ལྷུན་པོ་འདི་སོ་ས་བྱང་ག་མི་འཇུག་ག་ཡ་ར་ཆགས་ནོ་གི་ས་གཞི་འདི། ཆེས་ཅིག་ཆི་ཟིག་དགོས་རྒྱུ་རེད། སྐལ་བ་བཟང་ང་ཟིག་རེད་བསམ་མི་ཁོང་གི་སེམས་མ་ད་ཁར་གི་ཚུལ་དེ་རེད། སྲིད་པའི་ནགས་ཀློང་རྣམ་པར་ཡངས་པ་འདིར། སྐྱེ་བའི་ཙན་དན་དགེ་བའི་མཐུས་བྱིན་ཅིང་། རྙེད་བཀུར་སྡིག་པའི་སྦྲུལ་དང་འགྲོགས་པ་ལས། རབ་ཏུ་ཞི་བའི་གོ་སྐབས་འཕྲོག་པ་བདག་ཟེར་གོ། སྲིད་པ་ཟེར་ནོ་འཇིག་རྟེན་གྱི་ཁམས་རེད། འཇིག་རྟེན་གྱི་ཁམས་འདི་ནགས་ཀློང་ཟིག་གི་གཟུགས་སུ་བཀོད་དེ། ད་སྲིད་པ་དེ་འཇིག་རྟེན་ཁམས་ཀྱི་ནགས་ཀློང་རྣམ་པར་ཡངས་པའོ། ནགས་ཀློང་རྒྱ་ཆེན་པོའོ་འདིའི་ནང་ན་ཟེར་གོ། སྐྱེ་བ་གི་ཙན་དན་ཟིག་སྐྱེ་བ་དེ་ཁོང་རིག་གི་སྐྱེ་བ་དེ་འཇིག་རྟེན་འདི་གི་སྐྱེ་བ་དེ་ཙན་དན་གི་གཟུགས་སུ་བཀོད་ནི་རེད་གོ་ག། སྐྱེ་བ་གི་ཙན་དན་དེ་དགེ་བ་གི་མཐུ་གི་ལན་གཅིག་ཐོབ་པའི་དེ་མོ་ཟིག་བྱིན་བཞག་ཐལ་ད་ཟེར་ནི་རེད། ད་འཇིག་རྟེན་འདི་གི་རྙེད་པ་དང་བཀུར་སྟི་གཡེང་སོང་བའི་རྙེད་བཀུར་ཏག་ཏག་གི། ད་གི་འདི་ཡི་གོ་ནོ་ཙན་དན་དེ་བསིལ་བ་གི་རང་བཞིན་ཡིན་ནི་གི་སྦྲུལ་གི་མཆུ་ཏོས་ད་དོ་ག། ཙན་དན་གི་སྟེང་སྦྲུལ་གི་ལྕེས་དོ་ག། དེ་བཞིན་དུ་སྐྱེ་བ་གི་ཙན་དན་ཟིག་ཐོབ་རུང་ད་རྙེད་བཀུར་གི་སྦྲུལ་གི་ནམ་ཡིན་རུང་བཅིངས་ངེ། བསིལ་བ་གི་གོ་སྐབས་དེ་འཕྲོག་གི་བསྡད་དོ་ནོ། ཁོང་རིག་ཞི་བ་ལ་བསྙེག་པའི་གོ་སྐབས་དེ་འཕྲོག་དོ་ནོ་དེ་ཙན་དན་ན་བསིལ་བ་གི་གོ་སྐབས་འཕྲོག་དོ་ནོ། དེ་གཉིས་ཀ་དཔེ་སྦྱར་ནི་རེད། དེ་ལྟ་བུའི་གོ་སྐབས་འཕྲོག་དོ་ནོ་ཆི་ཟིག་རེད། ཞི་བ་མྱང་འདས་གི་ད་ཆི་ཟིག་རེད། ཨ་ཆེ་བོའི་གོ་འཕང་དེ་ལོངས་སྤྱོད་རྒྱུ་འདི་མོ་གི་གོ་སྐབས་མ་ཡོད་ད། དེ་འཕྲོག་དོ་ནི། ད་ཀུན་མཁྱེན་འཇིགས་མེད་དབང་བོ་བདག་ཟེར་ནི་འདྲ་དེ་མོ་ཟིག་མཚུངས་མེད་ཐུབ་པ་ཁྱོད་ཀྱི་བཀའ་དྲིན་ལས། ལུས་སེམས་འཆི་བདག་ཕྲ་མོས་མ་ཕྱེ་བར། བཤད་སྒྲུབ་གཟུགས་བརྙན་སྤེལ་བའི་ཟོལ་གྱིས་ནི། རང་དོན་འབའ་ཞིག་སྒྲུབ་པའི་ཁུར་དུ་མཆིས་ཟེར། ད་ཨ་ཆེ་བོའི་འཇིག་རྟེན་གྱི་སྐྱབས་གཞན་མཚུངས་པའི་ཟླ་དང་བྲལ་བ་མཚུངས་ཟླ་མེད་པ། སྟོན་པ་ཐུབ་པའི་དབང་བོ་ལྟ་བུ། ལྕང་སྐྱ་རོལ་པའི་རྡོ་རྗེ་ཁྱོའི་བཀའ་དྲིན་ལ་བརྟེན་ནས་ལུས་དང་སེམས་ཁ་ཚང་བོ། ད་འཆི་བདག་དང་འདི་མ་བརྩིས་ཡ་མ་ཟིན་ན་ནད་ལ་སོགས་པས་མ་ཟིན་ན། ཕྲ་མོ་ཙམ་ཟིག་གི་ར་མ་ཕྱེ་ཡ། ད་འཇིག་རྟེན་འདི་གི་བཤད་པ་དང་སྒྲུབ་པ། བཤད་སྒྲུབ་ཀྱི་བསྟན་པ་དེ་སངས་རྒྱས་ཀྱི་བསྟན་པ་སྤེལ་རྒྱུ། འོ་འདི་ཅིག་བཙོན་ཁ་ཡེ་བཀོད་ནས་གཟུགས་བརྙན་ཙམ་ཟིག་བཟུང་ངས་དེའི་ཚིག་རེ་འདྲ་ཟིག་གིས་ད་དོན་དམ་པའི་རང་གི་དོན་ཏག་ཏག་སྒྲུབ་པའི་དེ་ཡི་བསྡད་དོ་ཡོད་ཟེར་དེའི་དོན་གྱི། ཁོང་ག་འདི་ན་ཡོད་ནོ་གནས་ཚུལ་དེ་མོ་ཟིག་ཡིན་ཟེར། རང་དོན་འབའ་ཞིག་སྒྲུབ་པའི་ཁུར་དུ་ནི་ཟེར། འབའ་ཞིག་ཟེར་གོ་ནོ་འདི་ཁོ་ན་གི་དོན་རེད་གོ་ག། རང་གི་བདེ་བ་ཁོ་ན་ཙམ་ཟིག་སྒྲུབ་པའི་དེའི་ཚིག་ག་བའི་བསྡད་དོ་ཟེར། རྟག་ཏུ་བགྲང་ཡས་འགྲོ་བ་ཆུ་སྲིན་ཚོགས་ཀྱི་ཕན་དང་བདེ་བའི་སྲོག་གི་ལྷག་མ་ནི། གང་དུ་མངའ་གསོལ་ལུང་རྟོགས་ནོར་བུའི་བང་མཛོད་ཀུན་འཛིན་ཐུབ་བསྟན་རིན་ཆེན་འབྱུང་གནས་ཏེ། དེ་ཉིད་རྣམ་འཕེལ་བཤད་སྒྲུབ་རླབས་ཀྱིས་བདུད་དང་མུ་སྟེགས་བྱེ་བའི་ཚོགས་རྣམས་སྐྲག་བྱེད་ཅིང་། སྐལ་བཟང་ངང་མོ་རྣམས་ཀྱིས་ཀུན་དགའི་རྩེད་འཇོ་འཛིན་པའང་བསྟན་འཛིན་ཀླུ་དབང་ཉིད་ལ་རག་ཟེར། ད་དུས་རྟག་ཏུ་བགྲང་ཡས་པའི་འགྲོ་བ་འདི་ཆུ་སྲིན་གྱི་གཟུགས་སུ་བཀོད་དེ། རྒྱ་མཚོའི་ནང་ན་ཆུ་སྲིན་གྱིས་གང་དོ་གོ་མོ་རེད། དཔེ་དེ་བཞིན་དུ་དུས་རྟག་ཏུ་དུས་ནམ་ཡིན་རུང་། ད་བགྲང་ཡས་པ་དེ་བརྩིས་ན་མི་ཚར་གྱི་འགྲོ་བ་གི་ཆུ་སྲིན་མང་ཆུ་སྲིན་ད་རྫོགས་མེད་པ་གྲངས་མེད་པ་འདི་མོ་ཟིག་ཡོད་ནོ་འདི། ད་འཇིག་རྟེན་འདི་གི་ཕན་པ་དང་བདེ་བ། འདིའི་སྲོག་གི་ལྷག་མ་ཙམ་ཟིག་གནས་རྒྱུ་འདི་གང་དུ་ངལ་གསོ་རྒྱུ་འདི་ལུང་རྟོགས་གི་བསྟན་པ་དེ་ནོར་བུའི་བང་མཛོད་བཟུང་དོ་ནི་ཐུབ་པའི་བསྟན་པ་རིན་པོ་ཆེ་འདི་ཐུག་དོ་གི། འདི་ཆེ་བོ་ཕན་བདེ་གི་ད་གོ་སྐབས་སུ་འབྱུང་ན་མི་འབྱུང་ན་ཐུབ་པའི་བསྟན་པ་རིན་པོ་ཆེ་འདི་ཐུག་དོ་གི་ཟེར། ཐུབ་བསྟན་འདི་རིན་ཆེན་འབྱུང་གནས་ཏེ་རྒྱ་མཚོ་གཟུགས་སུ་བཀོད་ནི་རེད་གོ་ག། རྒྱ་མཚོ་དེ་འཕེལ་ཀ་འཇིག་མི་འཇིག་དེ་ཉིད་རྣམ་འཕེལ་དུ། བཤད་སྒྲུབ་རླབས་ཀྱིས་དེ་ཉིད་དུ་རྣམ་པར་འཕེལ་རྒྱུ་དེ། བདུད་མུ་སྟེགས་པ་ལ་སོགས་པ་བྱེ་བའི་ཚོགས་ཀྱི་གནོད་པ་ཡོད་གི། ད་དེ་ཚང་མ་སྐྲག་གི། དེ་འཕེལ་ཀ་མི་འཇིག་རྒྱུ་གི་གནོད་པ་དེ་ལྡོག་ན་མི་ལྡོག་ན་དེ་ལྡོག་བྱེད་ཀྱི་ནུས་པ་དེ་སུ་ཡོད་གི་ཟེར་གྱི་ན། སྐལ་བཟང་རྣམས་ཀྱིས་ཀུན་དགའི་རྩེད་འཇོ་འཛིན་པའང་བསྟན་འཛིན་ཀླུ་དབང་ཉིད་ལ་རག་ཟེར། སྐལ་བ་དང་བཟང་བའི་གདུལ་བྱ་དེ་ཚང་མ་ངང་མོ་གི་གཟུགས་སུ་བཀོད་དེ། དེ་ཚང་མ་ཆི་ཟིག་རེད། རྣམ་པར་རྒྱས་པ་དེ་ཀུན་དགའི་རྩེད་འཇོ་ལ་རོལ་ཀ་འཇུག་ནི། དེ་ལྟ་བུའི་དེ་ཆི་ཟིག་རེད་ཟེར་གྱི་ན་ནུས་པ་དེ་ཡོད་ས་བོ། བསྟན་པ་འཛིན་པའི་སྐྱེས་བུ་དམ་པ་ལྕང་སྐྱ་རོལ་པའི་རྡོ་རྗེ་ཀླུའི་དབང་བོ་ལྟ་བུ་ཁྱེད་ཉིད་གཅིག་པུ་ལ་རག་ལས་ཡོད་གི་ཟེར། ཁྱེད་ཀ་ཐུག་དོ་གི་ཟེར་ནོ་དེའི་དོན། དེ་ལྟ་མོད་ཀྱང་ཐུབ་བསྟན་འཛིན་པར་ཁས་འཆེ་ཁེངས་ལྡན་དག་ནི་ཟེར། ཡིན་ཀྱང་དེ་མོ་ཟིག་ཡིན་ནི་རེད། ད་ཁྱེད་ཀ་ཁོ་ན་མི་ཡོད་ནི་མ་རེད་ད་ཟེར། དོན་གི་དེ་མོ་ཟིག་ཡིན་ནི་རེད་ད། འོན་ཀྱང་དེང་སང་ཅིག་གི་ཐུབ་པའི་བསྟན་འཛིན་ཡིན་ཟེར། ཁོང་ཚོ་བསྟན་འཛིན་གི་སྐྱེས་བུ་ཡིན་ཟེར། རང་གི་རང་ང་ཁས་འཆེ་བ་ཟེར་གྱི་ན་རང་གི་རང་ང་ཁས་བླངས། ང་ད་བསྟན་འཛིན་གི་སྐྱེས་བུ་ཡིན་ཟེར། དེ་ཟེར་གོ་ནི། ཁེངས་པ་ལྡན་པ། ད་རུང་དེ་མི་ཚད་ང་རྒྱལ་ཆེ་ནི། འཆད་རྩོད་རྩོམ་པའི་ནུས་པ་དང་བྲལ་དོ་ནི་རེད། དཔེར་འཇོག་རྒྱུ་ན་འཆད་དགོས་ན་རྩོད་དགོས་ན་རྩོམ་དགོས་ན་དེའི་ནུས་པ་ཡོད་ནི་མ་རེད། དེ་གཅིག་འཆད་རྩོད་རྩོམ་པ་གི་བྱ་བ་ཟིག་སྒྲུབ་དགོས་དུས་ད་སོ། ནུས་པ་དེ་དང་བྲལ་དོ་ནི་གི། རྨོངས་པ་གི་ངང་ཚུལ་བསྟན་ནི། གཅིག་བཤད་དགོས་ན་ར་ལོག་བཤད་ཡེད་དོ་ནི། ཧར་འདི་རྒྱུ་ན། གཅིག་རྩོམ་དགོས་ན་ར་ལོག་བཤད་ཏག་ཏག་གི་གང་འདོན་ནི་རེད། ད་གཅིག་རྩོད་དགོས་ན་ར། ད་ལོག་སྨྲ་གི་ལོག་འདོན་ནི་རེད། ཨོ་དེ་ཡིས་ད་རྨོངས་པ་གི་ངང་ཚུལ་དུ་བསྟན་བཏང་ནས་དེ་གོ་ནི་རེད། ད་རུང་ཁ་ནང་ནས་ང་བསྟན་འཛིན་གི་སྐྱེས་བུ་ཡིན། དེ་ཟེར་གོ་ནི་ཟེར་གོ་ནི། ངང་ཚུལ་དུ་བསྟན་ནས་ཚིག་ག་དེ་ལྷུག་པར་བསྟན་ནས། ལྷུག་པ་ཟེར་གོ་ནོ་གཅིག་གི་བཅོས་ནི་མིན་ན། གནས་ཚུལ་དེ་ངོ་མ་བོ། ཇི་མ་ཇི་བཞིན་པོ་བསྟན་ནས་འཇོག་གོ་ནོ་དེ་མྱིང་ང་ལྷུག་པར་སྟོན་པ་ཟེར་ནི་རེད། གོ་གི། རིགས་པའི་གད་རྒྱངས་སྒྲོག་པ་རྣམས་ཀྱང་ཟེར་ནི་རེད། ད་རུང་དེས་མི་ཚད་ཆི་ཟེར་རེད། རིགས་པ་གི་གད་རྒྱངས་ལྟ་བུ་སྒྲོག་གི། མྱོང་བའི་ཐན་ཕྲེང་སྡེབ་སྦྱོར་ལྷུར་ལེན། གཞུང་ཙམ་ཀློག་པས་རབ་ཚིམ། གཞན་མོད་ཚིག་གི་མདའ་འཕེན་པ་ཟེར། ད་ཚིག་ག་ཟེར་ཐན་ཕྲེང་མྱོང་བ་ཟིག་ཆི་བོ་དཔེ་འཇོག་རྒྱུ་ན་རྩོད་པ་ཡེད་རྒྱུ་ཟིག་གི་ཅིག་ཐན་ཕྲེང་སྐོར་མགོ་ཆ་རེ། དེ་མོ་ཙམ་ཟིག་ཤེས་ནས། དེ་མོ་ཟིག་གི་སྡེབ་སྦྱོར་དེ་ལྷུར་བླངས་ངས། དེ་སྡེབ་སྦྱོར་དང་བརྗོད་སྦྱོར་དེ་ལྷུར་བླངས་ངས། ད་དཔེ་འཇོག་རྒྱུ་ན་དེ་མོ་ཟིག་གི་ཚིམ་སོང་ངས། ད་རུང་དེས་མི་ཚད་ཅིག་གཞུང་ལུགས་ཙམ་རེ་ཀློག་གིས་དེ་གི་ཚིམ་མས། དེའི་སྟེང་ང་ད་རུང་གཞན་ན་དམོད་པ་གི་ཚིག་གི་དུག་མདའ་ལྟ་བུ་ནམ་ཡིན་རུང་འཕེན་དགོས་ཏེ། ད་གང་གིས་ཀྱང་མི་ཤེས་ནོ། གང་གིས་ཀྱང་མི་ཉན་ནོ། གན་ངན་པ་ཡིན་ནོ། རྒྱུ་མཚན་དེ་རྒྱུན་ལྡན་དུ་བྱ་སྟེ་དེ་ཡིས་འཇོག་གོ་ནི་ཟེར་ནི། དེ་མོ་གི་ཡང་གང་འདོད་གི་ཟེར་ནི། བསྟན་འཛིན་གྱི་སྐྱེས་བུ་དེ་འཆད་རྩོད་རྩོམ་པ་གི་ནུས་པ་བྲལ་དོ་ནི། རྨོངས་པ་གི་ངང་ཚུལ་ལྷུག་པར་སྟོན་ནོ་ཡང་རྫོགས་ཟིན་མེད་གི་ཟེར། རིགས་པ་གི་གད་རྒྱངས་དེ་ཁོ་རིགས་པ་སྨྲ་བ་ཡིན། ཁོ་འཇིག་རྟེན་འདི་གི་ད་ཞེ་གི་འོག་གི་རྩོད་རིག་འགྲན་ཟླ་དང་བྲལ་བ་ཡིན་ཟེར། ཡིན་རྒྱུ་ཐན་ཕྲེང་ཉུང་ངུ་ཙམ་ཟིག་སྡེབ་སྦྱོར་ཡེད་རྒྱུ་དེ་ལྟ་གི་ལྷུར་བླངས་ངས། དེ་ཡན་ཆད་གི་བཟུང་ངས་གཞུང་ཚིག་ཙམ་ཟིག་བློ་བཟུང་ངས་དེ་བོ་གི་ཚིམ་མས། གཞན་ན་དམོད་ཚིག་གི་དུག་མདའ་འཕེན་གོ་ནི་དེ་མོ་གི་ཡང་གང་འདོད་གི། གྲུབ་བརྙེས་རྣལ་འབྱོར་དབང་པོར་རློམ་ཀྱང་། ངོ་ཚའི་གོས་བྲལ་དགའ་མའི་ཚོགས་དང་ལྷན་ཅིག་ཁྱིམ་གྱི་འཆིང་བ་སྤེལ་བའི་ཅི་ཡང་གི་ཟེར། ཁོ་གྲུབ་པ་ཐོབ་དོ་ཡོད། ཁོ་སྔགས་པ་ཡ་མཚན་ཡིན། འཇིག་རྟེན་འདི་གི་གྲུབ་པ་ཐོབ་དོ་ཡོད། གྲུབ་པ་བརྙེས་དོ་ནི་རྣལ་འབྱོར་གི་དབང་པོ་ཡིན། རང་གི་རང་དེ་མོ་ཟིག་ག་རློམ་ནི་མི་ཚད། ད་རུང་འཇིག་རྟེན་འདི་ནས་ངོ་ཚ་མེད་ད། ད་ཨ་ཡེ་མང་ང་གི་ཚོགས་གི་སྐོར་རེ། དགའ་མའི་ཚོགས་དང་ལྷན་ཅིག་ཁྱིམ་གྱི་འཆིང་བ་སྤེལ་བའི་ཅི་ཡང་གི། འཇིག་རྟེན་འདི་གི་ཁྱིམ་པ་ཟིག་ག་དུས་ན་ར་ཙོག་ནས། མཐའ་ཁ་ད་ཨ་ཡེ་གི་སྐོར་རེ་ཆང་འཐུང་བའི་དེ་ཡིས་འཇོག་གོ་ནི། དེ་མོ་གི་གྲུབ་ཐོབ་ཡིན་ཟེར་གོ་ནི། དེ་གི་འགའ་གང་ཡིན་འཇོག་གོ་ནི། དེ་མོ་ཡང་རྫོགས་ཟིན་མེད་གི། ད་ཡིན་རྒྱུ་གྲུབ་པ་བརྙེས་པའི་སངས་རྒྱས་ཀྱི་བསྟན་པ་འཛིན་གོ་ནི་གྲུབ་ཐོབ་ཡིན། དེ་མོ་མང་གི་མོ་རེད། ཨ་ཆོ་ད་ད་དུས་ར་མང་རྒྱུ་རེད། ད་ན་ནིང་གཞེས་ནིང་སོ་ར་ཨ་ཆོ་ལ་ལ་ཟིག་ཅིག་ཧ་གི་ལྐོག་ཅེ་རེ་འབུད་རྒྱུ་ཟེར་གོ་ནི་དེ་མོ་ར་ཡོད་ཐ་མོ་ཡིན་ད། ཨོ་ཡ། གྲུབ་པ་བརྙེས་པར་རློམ་པ་དེ་མོ་ཡོད་ཐ་མོ། ཨ་ཆོ་རིག་ཐ་མོ། དྲ་ལམ་ན་དེ་མོ་གི་སྙིགས་དོན། ཨ་ཆོ་ད་གི་ངོ་ཚ་མེད་པ། སངས་རྒྱས་ཀྱི་ཆོས་ལུགས་ངོ་གོ་ནི་བྱ་བ་དེ་མོ་སྒྲུབ་གོ་ནི་མང་ཐ་མོ་རེད། ཨ་ཆོ་ད་གི་རིག་རྒྱུ་ཡོད་ད། ད་ལྟ་བ། ད་གི་འགའ་དོ། ཀྱེ་མ་སྙིགས་མའི་གཟི་ཉམས་འདི་དག་མཐོང་ཚེ། ཐུབ་བསྟན་ཉིན་བྱེད་གཟིམ་པར་གྱུར་སྙམ། སེམས་མེད་རྣམས་ཀྱང་མི་བཟད་གདུང་བ་འཛིན་པར་རྩོམ་ཟེར་གོ། ཀྱེ་མ་ཟེར་ད་ཞེ་གི་སྡུག་བསྔལ་གི་ཉམས། སྙིང་རྗེ་གི་ཉམས། དེ་རེད། ཀྱེ་མ་ཟེར་གོ་ནོ་དེའི་ཚིག་རེད། ཁ་ནང་ནས་དེ་མོ་ཟིག་ཤོར་སོང་ནོ། དུས་ངན་སྙིགས་མ་གི་གཟུགས་བརྙན། ད་གོང་གི་འདི་སོགས་ཚང་མ་གཅིག་རིག་གི་དེ་ཡི་དུས་ཐ་སོ། ད་ཐུབ་པའི་བསྟན་པ་ཉི་མའི་དབང་པོ་ལྟ་བུ། ཉིན་བྱེད་ཀྱི་དབང་པོ་ལྟ་བུ། ཉི་མ་ལྟ་བུ་བོ་དེ་ད། ད་ནུབ་ཚད་ད་ཐུག་སོང་ནི་ཡིན་རྒྱུ་རེད་བསམ་མི་ད་འཇིག་རྟེན་འདི་ནས་སེམས་ཡོད་ནི་ཟིག་ད་སྡུག་བསྔལ་ལུས་སྐྱེས་ད་ར་ཅང་འདང་རྒྱག་མི་ཤེས་ནི་སེམས་མེད་ཆེ་བོ་ར་ད་མི་བཟད་དེ། ད་དཔེ་འཇོག་རྒྱུ་ན་མི་བཟད་པའི་གདུང་བ་དེ། ད་འཇིགས་སྐྲག་གི་གདུང་བ། དེའི་མི་ག་ད་ཆི་ཟེར་ཟེར་རྒྱུ་ན་སེམས་དུ་བཟུང་ངས་ཡང་ན་དུ་འཛིན་པར་བརྩམས་མི་དེ་གོ་གི། འོན་ཀྱང་རང་ཉིད་རླབས་ཆེན་ཐུགས་བསྐྱེད་སྨོན་ལམ་རྒྱ་མཚོའི་མཐུ་གྲུབ་སྟེ། དུས་མཐར་ཐུབ་པའི་ལུགས་བཟང་སྤེལ་བའི་ཕྱི་ནང་མཐུན་རྐྱེན་གང་འོས་པ། དེ་དག་མ་ཚང་མེད་པར་ཡོངས་རྫོགས་ཐུབ་པའི་སྲས་མཆོག་ཁྱོད་བཞུགས་པའི་མཐར་འདི་ཚོགས་རྣམས་རབ་དགའི་དབྱངས་སྙན་སྲིད་རྩེར་སྒྲོག་ལ་མཆིས་པར་གྱུར་ཟེར། ད་དོན་དམ་པའི་ཐུབ་པའི་བསྟན་པ་དག་གཟུགས་བརྙན་ཙམ་ཟིག་གི་ལོག་གི་འདི་མོ་ཟིག་གི་ལོག་དོ་གི་བསམ་མི་སེམས་ལྡན་ཟེར་ད་སེམས་མེད་གི་སྐྱེ་བོ་ཚང་མ་ར་རྒྱུ་ད་མི་བཟད་གི་གདུང་བ་སྐྱེས། དེ་ཡི་གོ་ནས་སྐབས་ཟིག་རེད་ད་ཟེར། ཡིན་རུང་ད་ཟེར་ནི་འདྲ་ཟེར། འོན་ཀྱང་དེ་རེད། ཡིན་རུང་ད་ད་རང་མོ་ཉིད་ནས་རླབས་ཆེ་བ་གི་ཐུགས་བསྐྱེད་རླབས་པོ་ཆེ་གི་ཐུགས་བསྐྱེད་དེ། དུས་ངན་སྙིགས་མ་གི་ཐ་སོ་སངས་རྒྱས་ཀྱི་བསྟན་པ་སྤེལ་རྒྱུ་འདི་བསམ་བཞིན་དུ་ཐུགས་བསྐྱེད་ནས། དེ་གི་སྨོན་ལམ་བཏབ་ནས། དེ་ཐུགས་བསྐྱེད་དང་སྨོན་ལམ་རྒྱ་མཚོ་དེ་མཐུ་གྲུབ་ཀྱི་རུང་ངེ་ད། མངོན་དུ་གྱུར་རེ་ད་ཆི་ཟེར་ཟེར་རྒྱུ་ན་སངས་རྒྱས་བསྟན་པ་འཛིན་པའི་ད་བསྟན་འཛིན་གྱི་སྐྱེས་བུ་དམ་པ་གི་གཟུགས་བརྙན། དེ་མོ་གི་ད་གི་ཐུབ་བཟུང་བ་ནི་ལྕང་སྐྱ་རོལ་པའི་རྡོ་རྗེ་ཕྱེད་ཀ་ལྟ་བུ་ཟིག་དུས་གི་མཐའ་མ་འདི། ཐུབ་པའི་བསྟན་པ་འདི་ལུགས་བཟང་བོ་འདི་སྤེལ་རྒྱུའི་ཆེད་དུ། ཕྱི་ནང་གི་མཐུན་རྐྱེན་ཆི་ཟིག་དགོས་ན། འོ་ཡ། ཕྱི་གི་མཐུན་རྐྱེན་དགོས་ན་ནང་གི་མཐུན་རྐྱེན་དགོས་ན། གང་འོས་པ་དུ་མ་ཚང་མེད་པར་ཡོངས་སུ་རྫོགས་དོ་ནི་སྟེང་ང་འཛོམས་དོ་ནི། ཐུབ་པའི་སྲས་མཆོག་ལྕང་སྐྱ་རོལ་པའི་རྡོ་རྗེ་ལྟ་བུ་ཁྱོད་ལྟ་བུ་ཟིག་བཞུགས་ནོའི་རྒྱུ་མཚན་འདི་གི་བཞུགས་པའི་ཟེར་པ་སྒྲ་འདི་རྒྱུ་མཚན་ཡིན། ཁྱོད་བཞུགས་ནོའི་རྒྱུ་མཚན་གི་ད་ཐར་འདོད་དེ་སྐལ་ལྡན་གི་སྐྱེས་བུ་ཚང་མ་རབ་ཏུ་དགའ་ཡི། ད་འདི་དབྱངས་སྙན་པོ་འདི། སྲིད་རྩེ་གི་བར་ར་སྒྲོག་གོ་གི། སྲིད་པའི་རྩེ་མོ་གི་བར་ར་ད་འདི་སྒྲོག་གོ་གི། སྒྲོག་ལ་མཆིས་པར་གྱུར། དེ་འཇོག་གི་ད་དོ་གི། དེ་དགའ་ཡི། དུས་གི་མཐའ་འདི་མི་ཟིག་ཐོན་དོ་གི། ད་ར་དུས་གི་མཐའ་འདི་ཐུགས་བསྐྱེད་དང་སྨོན་ལམ་གྲུབ་པའི་སངས་རྒྱས་ཀྱི་བསྟན་པ་དང་སྤེལ་རྒྱུའི་ཆེད་དུ་བསམ་བཞིན་དུ་བྱོན་ནས་སྐྱེས་བུ་དམ་པ་ཕྱེད་ཀ་ལྟ་བུ་ཟིག་བཞུགས་དོ་གི་བསམ་མི་སྐལ་ལྡན་གི་གདུལ་བྱ་དང་སྐྱེས་བུ་ཚང་མ་དགའ་ཡི། ད་ཆི་ཟིག་རེད། དགའ་ནོ་གི་དབྱངས་སྙན་དུ་སྒྲོག་རྒྱུ་དེ་སྲིད་པའི་རྩེ་མོ་ད་འཇོག་གི་ད་སྡོད་གི་ཟེར་ན་འདྲ་ཟེར། འོ་དེ་མོ་ཟིག་གི་དོན་ཡང་སྙན་ངག་གི་ཉམས་འདོན་ཟེར་འཆི་བར་གྱུར་ཟེར། ཁྱོད་ནི་ཐུབ་བསྟན་པད་ཚལ་འབྱེད་པའི་ཉི་མ་སྟེ། སྐལ་བཟང་འཆི་མེད་རེ་བ་ཀུན་སྐོང་དཔག་བསམ་ཤིང་། ཕན་བདེའི་གྲུ་ཆར་རྟག་ཏུ་འབེབས་མཁས་སྤྲིན་ཆེན་ཏེ། ཁྱོད་མཚུངས་ཐུབ་བསྟན་བདག་པོ་གར་ཡང་བཙལ་དུ་མེད། ད་ཁྱེད་ཀ་འདི་དཔེར་ཟིག་འཇོག་རྒྱུ་ཟིག་གི། ཐུབ་པའི་བསྟན་པ་འདི་པད་མོ་གི་ཚལ་ཟིག་གི་དཔེ་འཇོག་རྒྱུ་ན། དེའི་པད་ཚལ་དུ་ཡར་པད་མའི་ཚལ་དུ་ཁ་འབྱེད་མཁན་ཅིག་ཅེས་རྒྱུ་ག་འཇུག་བྱེད་གི་ཉི་མ་ལྟ་བུ་རེད། སྐལ་བ་བཟང་བ་སྐལ་བ་དང་ལྡན་པ་གི། འཆི་མེད། འཆི་མེད་ཞེས་པ་ལྷ་གི་མངོན་གྱུར་རེད་གོ་ག། སྐལ་བ་དང་ལྡན་པ་གི་གདུལ་བྱ་ཚང་མ་འཆི་མེད་དེ་ལྷའི་གཟུགས་སུ་བཀོད་ནི། དེ་ཚང་མ་གི་རེ་བ་སྐོང་བྱེད་གི་དཔག་བསམ་གི་ཤིང་ལྟ་བུ་ཟིག་རེད། དཔག་བསམ་གི་ཤིང་བདག་པོ་དེ་ད་ཆུ་བོ་དག་གི་སྙན་ངག་ལ་སོགས་པ་གི་ནང་ནས་བཤད་རྒྱུ་ན། གསོལ་བ་ཆི་ཟིག་བཏབ་ན། དེའི་ངོ་ནས་དེ་ལྟར་དུ་འདོད་པ་དེ་ཡོང་བ་དེ་ཟེར་གོ་གི་མོ་ར། དེ་བཞིན་ནུས་པ་དེ་མོ་ཟིག་ཡིན་ཟེར་གོ། དེ་གི་དཔག་བསམ་གྱི་ཤིང་ལྟ་བུ་ཟིག་རེད། ཕན་བདེའི་གྲུ་ཆར་རྟག་ཏུ་འབེབས་མཁས་ཟེར། ཕན་པ་དང་བདེ་བ་དེ་གྲུ་ཆར་གི་གཟུགས་སུ་བཀོད་དེ། གྲུ་ཆར་གྲུ་ཆར་ཟེར་གོ་ནོ་དེ་ཡུལ་གྲུ་ཀུན་ལ་སྙོམས་པོར་འབབ་པ་གི་ཆར་བ་གི་མྱིང་ང་གྲུ་ཆར་ཟེར་ནི་རེད། ཨེ་གོ་གི། ཡུལ་གྲུ་ཀུན་ལ་སྙོམས་པོར་འབབ་པ་དེ། ད་ཆི་ཟེར་གོ་ནི་ཆ་མཉམ་མཉམ་ཡིན་འབབ་ནོ་དེ་གི་ད་དྲག་པོ་དང་རྩུབ་མོ་མིན་པ་དེ་མོ་གི་ཆར་བ་གི་མྱིང་ང་གྲུ་ཆར་ཟེར་ནི་རེད། ཕན་པ་དང་བདེ་བ་དེ་གྲུ་ཆར་གི་གཟུགས་སུ་བཀོད། དེ་དུས་རྟག་ཏུ་གྲུ་ཆར་དུ་འབེབས་མཁན་ཅིག་ནི་གི་སྤྲིན་ཆེན་པོ་ལྟ་བུ་དེ་ཡང་ཁྱོད་རེད། ཨོ་དེ་གི་ད་དཔེ་དེ་རིགས་དེའི་སྟེང་ནས་ད་ལྟ་རྒྱུ་ཟིག་གི། ད་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀ་དང་མཚུངས་པའི་ཐུབ་པའི་བསྟན་པ་འཛིན་མཁན་གི་བདག་པོ་ཟིག་ད་ས་ཕྱོགས་གང་ང་བཙལ་ཡི་སོང་ན་ར་ད་བཙལ་རྒྱུ་མི་ཆི་གི། བཙལ་རྒྱུ་མེད་གི། ཁྱེད་ཀ་ལྟ་བུ་ཟིག་ཨོ་དེ་ཟེར་ནི་དོན་རེད། དེ་སླད་རབ་དཀར་འཕྲིན་ལས་ལྕགས་ཀྱུས་འགྲོ་འདི་ཞི་བའི་ལམ་དུ་དྲངས་པ་དང་། རྒྱུ་མཚན་དེའི་སླད་དུ་དེའི་ཕྱིར་དུ་ད། ཁྱེད་ཀྱི་རབ་ཏུ་དཀར་བའི་འཕྲིན་ལས་ཀྱི་ལྕགས་ཀྱུ་འདི་གིས། ད་འཇིག་རྟེན་སྟེང་གི་འགྲོ་བ་འདི་ཚང་མ། ཞི་བ་སྟེ་ཐར་བ་དང་ཐམས་ཅད་མཁྱེན་པའི་ལམ་མ། ཡར་ར་དྲང་གོ་ནོ་འདི་དང་གཅིག་ཟེར། དེ་གི་ད་ཐུབ་བསྟན་བདེ་གཤེགས་སྙིགས་མའི་མུན་ཅན། དགྲ་ལས་རྣམ་པར་གྲོལ་བའི་ཕྱིར་ཐུབ་པའི་བསྟན་པ་དེ། བདེ་གཤེགས་ཀྱི་དཀྱིལ་འཁོར་གྱི་གཟུགས་སུ་བཀོད་དེ། ཐུབ་པའི་བསྟན་པ་དེ་སྙིགས་མའི་དུས་ཡ་ཐོན་གོ་ནོ་དེ་ཟླ་བ་དེ་སྒྲ་གཅན་གྱིས་སྒྲིབ་རྒྱུ་ཡོད་ཀ། འོ་ཡ། མུན་ཅན་དགྲ་དེ་སྒྲ་གཅན་གྱི་མྱིང་རེད་གོ་ག། མུན་ཅན་དགྲ་དེ་ཟླ་བ་སྒྲ་གཅན་གྱིས་བཟུང་འཇོག་རྒྱུ་ཡོད་གི། ཟླ་བ་སྒྲ་གཅན་གྱིས་སྒྲིབ་རྒྱུ་ཡོད་གི་རེད་ཡ། དེ་ལས་ཐུབ་བསྟན་གྱི་བདེ་གཤེགས་དེ་སྙིགས་མའི་སྒྲ་གཅན་ལས་རྣམ་པར་གྲོལ་རྒྱུའི་ཆེད་དུ་ཟེར། རྒྱལ་བའི་གསང་གསུམ་ཟེར། ད་རྒྱལ་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསང་བ་གསུམ་གྱི་བཀོད་པ་ཀུན་པོ། གཟུགས་སྐུ་བྱིན་རླབས་གཅིག་གི་སྟེང་ང་རྫོགས་དོ་ནི་ཁྱེད་ཀྱི་སྐུ་དེ་མཚན་དང་དཔེ་བྱད་བཟང་བོ་གིས་སྤྲས་པ་གི་སྣང་བརྙན་དུ་ཟེར། མཚན་དང་དཔེ་བྱད་བཟང་བོ་གིས་སྤྲས་པའི་ལྕང་སྐྱ་རོལ་པའི་རྡོ་རྗེ་གི་སྐུ་དེ་ད་ཆུ་གཏེར་མེ་ལྕེའི་སྨད་གཡོགས་འཛིན་པ་དེ་སྲིད་བརྟན་པར་བཞུགས་སུ་གསོལ་ཟེར། འདི་ད་ཡར་བརྟན་བཞུགས་འབུལ་ནི་རེད་གོ་ག། ཆུ་གཏེར་མེ་ལྕེའི་སྨད་གཡོགས་འཛིན་པ་འདི་མི་སྲིད་པ་ཟིག་ནི་རེད། ཆུ་གཏེར་རྒྱ་མཚོ་ཆེན་པོ་རེད་མོ་ར། རྒྱ་མཚོ་ཆེན་པོའི་མེ་ལྕེ་གི་སྨད་གཡོགས་འཛིན་པ་མི་སྲིད་པ་ཟིག་རེད་ཨ། འོ་རྒྱ་མཚོ་ཆེན་པོ་དེ་བསིལ་བ་དེ་ཆུའི་རང་བཞིན་བརླན་གཤེར་གི་རང་བཞིན་ཅན་ཟིག་རེད། མེ་ལྕེ་གི་སྨད་གཡོགས་འཛིན་རྒྱུ་ཟེར་རྒྱུ་ཟིག་འཇིག་རྟེན་འདི་གི་མི་སྲིད་པ་ཟིག་རེད་ཨ། དེ་གི་ད་གལ་སྲིད་འཇིག་རྟེན་འདི་ནས་རྒྱ་མཚོ་ཆེན་པོ་གི་མེ་ལྕེ་གི་སྨད་གཡོགས་བཟུང་འཇོག་རྒྱུ་ཟིག་གི་བཤད་རྒྱུ་ཅང་མེད། དེ་མི་འདུག་གི་ནི་ད་ཁྱེད་ཀ་བརྟན་པར་ཅིག་བཞུགས་དགོས་ཟེར་ནོ་ད་ལྟ་རེད། མི་སྲིད་པ་ཟིག་དཔེ་གོ་ནི་རེད། གོ་ག། དེའི་དོན་རེད། དེ་སྲིད་བརྟན་པར་བཞུགས་སུ་གསོལ་ཟེར་ཡར་བརྟན་བཞུགས་འབུལ་ནི་རེད། ཚེ་རབས་འཕྲེང་བར་ཐུགས་རྗེའི་གཟི་བྱིན་གྱིས། ཡིད་ལ་སྐལ་བཟང་བྱིན་པའི་སྙོམས་ལས་བདག། རིང་མིན་ཆོས་བཞད་དཀྱིལ་འཁོར་མགོན་གྱུར་ཏེ། ཕན་བདེའི་དགའ་སྟོན་མྱོང་བར་བྱིན་གྱིས་རློབས་ཟེར་གོ། ད་ག་ད་གོང་ནས་དེ་ཡི་བསྟོད་པ་ཡིས་དང་མཐར་ང་ད་ཁོང་རིག་གི་རྒྱུད་དེ་བྱིན་རླབས་འཇུག་རྒྱུ་དེའི་ཆེད་དུ་བླ་མ་ཡང་གསོལ་འདེབས་ཡིན་ནོ། ད་ག་ད་བྱིན་རླབས་ཞུ་གོ་ནོ། དེ་མོ་གི་ད་གི་ཚིག་ག་རེད། ཚེ་རབས་ཀྱི་འཕྲེང་བ། སྐྱེ་བ་ནས་སྐྱེ་བ། ཚེ་རབས་ཀྱི་འཕྲེང་བ་ཟེར་ནི་རེད། ཚེ་རབས་ཀྱི་འཕྲེང་བ་ད་རྗེས་སུ་བཟུང་བ་ཡིན་ནི་རེད། དཔེར་འཇོག་རྒྱུ་ད། ཀུན་མཁྱེན་འཇམ་དབྱངས་བཞད་པའི་རིགས་ཀྱི་བདག་པོ་དེ་བླ་མ་ལྕང་སྐྱ་ངག་དབང་ཆོས་ལྡན་དེ་ཡི་དོ་གི་མོ་རེད། དེ་ཡི་དོ་གི། དེ་གི་ཀུན་མཁྱེན་འཇིགས་མེད་དབང་པོ་གི་བླ་མ་ཡང་ལྕང་སྐྱ་རོལ་པའི་རྡོ་རྗེ་དེ་ཡི་དོ་ག། དེ་གི་ད་ཚེ་རབས་ད་སྐྱེ་བ་ཟེར་དེས་མཚོན་པའི་ད་འཁྲུངས་རབས་ཚང་མ་གི་ནང་ང་ད་སྐྱེ་བ་ནས་སྐྱེ་བ་བླ་མ་ད་སློབ་མའི་ཚུལ་གི་སྐྱེ་བ་བཞེས་ན་དེ་མོ་ཡིན་ནི་རེད། འདི་ག་ར་ཚེ་རབས་འཕྲེང་བར་ཟེར་གོ་ནོ་ད་དེ་ཁོ་ན་རེད། ཐུགས་རྗེའི་གཟི་བྱིན་གྱིས་ཡིད་ལ་སྐལ་བཟང་བྱིན་པའི་སྙོམས་ལས་བདག། ཡིད་ལ་སྐལ་བ་བཟང་བོ་གི་ད་གོ་སྐབས་དུ་བྱིན་ནོ་གི། སྙོམས་ལས་པ་དེ་ལེ་ལོ་ཅན་བདག་ཟེར་ནི་རེད། སྙོམས་ལས་པ་ཟེར་གོ་ནོ་ལེ་ལོ་ཅན་ན་གོ་ན་ཆོག་ནི་རེད་གོ་གི། འདི་ནི་ཁེངས་སྐྱུང་གི་ཚིག་རེད། ཀུན་མཁྱེན་འཇིགས་མེད་དབང་བོ་གི་རང་གི་རང་ང་ཁེངས་སྐྱུང་གི་ཚིག་རེད། རིང་མིན་ཆོས་བཞད་དཀྱིལ་འཁོར་མངོན་གྱུར་ཏེ་ཟེར། ད་རིང་ང་ཟིག་མི་འགོར་ར། ཁྱེད་ཀ་མཇལ་ཐུབ་པའི་ཁྱེད་ཀྱི་ཞལ་གྱི་དཀྱིལ་འཁོར་དུ་མངོན་དུ་གྱུར་རེ། དེ་གི་ད་ཕན་པ་བདེ་བ་གི་གསུང་གི་བདུད་རྩི་གི་དགའ་སྟོན་དུ་ཁོང་གི་ཅིག་མྱོང་ཐུབ་རྒྱུ་དེ་ཁྱེད་ཀྱིས་བྱིན་གྱིས་རློབས་ཟེར་ཡར་བྱིན་རླབས་ཞུ། གཏིང་མཐའ་ཀུན་བྲལ་གཞུང་ལུགས་རྒྱ་མཚོ་ཆེར། ཐོས་བསམ་སྒོམ་པའི་གཟིངས་ཀྱིས་བགྲོད་པ་ལ། གཞན་དྲིང་མི་འཇོག་བཀོད་པ་མཆོག་ཉིད་ནས། ངི་འདི་ངོ་ན་གཞན་དྲིང་ཨེ་འཇོག་ཟེར་ཡོད་གི། འདི་ཡི་གེ་ནོར་སོང་ནི་རེད། འདི་གཞན་དྲིང་མི་འཇོག་ཟེར་དགོས་གི་གོ་ག་ཁྱེད་ཆོ་འདི་ངོ་ན་གཞན་དྲིང་མི་འཇོག་ཟེར་ཡོད་གི་པ། ཡོད་གི། དེ་བཅོས་བཞག་ཡོད་གི། ངི་འདི་ངོ་ན་ང་ན་ད་རྟགས་བསྡུས་ནོར་སོང་ཟིག་གཞན་དྲིང་ཨེ་འཇོག་ཟེར་ཡོད་གི། འདི་གཞན་དྲིང་མི་འཇོག་ཟེར་ནི་རེད། བཀོད་པ་མཆོག་ཉིད་ནས། ཐུབ་བསྟན་འཛིན་པའི་མཆོག་ཏུ་བྱིན་གྱིས་རློབས། ད་སྤྱིར་གི་ཆི་ཟིག་རེད་ཟེར་གྱི་ན། ཐུབ་པའི་བསྟན་པ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནི་གི་84000་གི་ཆོས་ཀྱི་རྒྱ་མཚོ་ཆེན་པོ་དེ་གཏིང་མཐའ་དང་བྲལ་བ། གཏིང་མཐའ་མི་དཔོག་པ། གཏིང་ཟབ་པ། རྒྱ་ཆེ་བ། འོ་དེ་མོ་ཟིག་རེད། དེ་རྒྱ་མཚོ་ཟིག་གི་གཟུགས་སུ་བཀོད་དེ། དེའི་ནང་ང་ད་ཐོས་བསམ་སྒོམ་གསུམ་པོ་གི་གཟིངས་དེ་གི་བགྲོད་རྒྱུ། དེའི་ཕ་མཐར་སོན་རྒྱུ་དེ། གཞན་དྲིང་མི་འཇོག་པའི་བཀོད་པ། གཞན་དྲིང་མི་འཇོག་པའི་བཀོད་པ་ཟེར་ན་གཞན་གྱི་འགྲན་ཟླ་མེད་པ་ཨེ་གོ་གི། འོ་དེ་མོ་གི་བཀོད་པ་དེ་ཤེས་རབ་ཀྱི་མཆོག་དེ་མོ་ཟིག་རྙེད་དེ། ད་ཐུབ་པའི་བསྟན་པ་འདི་འཛིན་མཁན་གྱི་བསྟན་འཛིན་སྐྱེས་བུ་གི་མཆོག་ཟིག་གི་ལོག་རྒྱུ་འདི་ཁྱེད་ཀྱིས་བྱིན་གྱིས་རློབས། དེ་ཡ་རབས་བྱིན་རླབས་བཞིན། སྲིད་པའི་དཔལ་འབྱོར་མི་རྟག་གློག་གི་འོད། འདིར་སྣང་བདེ་བ་སྒྱུ་མའི་རོལ་རྩེད་བཞིན། ལེགས་པར་རྟོགས་ནས་སྲིད་ལས་ཡིད་བྱུང་སྟེ། ཐར་པའི་རྒྱལ་མཚན་འཛིན་པར་བྱིན་གྱིས་རློབས་ཟེར། ད་སྲིད་པ་འཇིག་རྟེན་གྱི་ཁམས་ཀྱི་དཔལ་འབྱོར་འདི་ཚང་མ་ཆི་ཟིག་རེད་ཟེར་ན། མི་རྟག་གི་གློག་འོད་ལྟ་བུ་ཟིག་རེད་ཟེར། གློག་འདི་ད་ཅིག་འཁྱུག་བཞག་དུས་ཐལ་སོ། གར་དབང་ཡེ་བ་འགྱོ་ནོ་མི། དེ་གི་ཡིན་མི་རང་གི་ད་མེད་འགྱོ་གི་མོ་རེད། ཨ་ཆུ་བོའི་ནམ་མཁའ་གི་གློག་འགྱུ་དེ་དེ་མོ་ཟིག་རེད་ཨ། དེ་གི་ད་སྲིད་པ་གི་དཔལ་འབྱོར་ཚང་མ་འདི་མི་རྟག་ནོ། སྤྱིར་གི་ད་ཆི་ཟིག་རེད་ཟེར་གྱི་ན། ཨ་ཆུ་བོ་དེ་ཚང་མ་རྟག་འཛིན་གི་བློ་ཟིག་གི་ད་རྟག་པ་རེད་བསམ་མི་དེ་ཡིད་ཆེས་བསྡད་དོ་ནོ་མ་གཏོགས། སྲིད་པ་གི་དཔལ་འབྱོར་འདི་མི་རྟག་ནོ་ད་གློག་གི་འོད་ལྟ་བུ་ཟིག་རེད་ཟེར། དེ་གི་ད་འཇིག་རྟེན་འདི་གི་སྣང་བ་ཐམས་ཅད་པོ་འདིར་སྣང་གི་བདེ་བ་འདི། ད་འཇིག་རྟེན་འདི་གི་ཙི་གེ་ཟིག་ད་རྙེད་བཀུར་སྙན་གྲགས་ལ་སོགས་པ་གི་ཇི་ལྟར་བདེ་བ་ཐོབ་གོ་ནོ་འདིར་སྣང་གི་བདེ་བ་དེ་སྒྱུ་མ་མཁན་གི་རོལ་རྩེད་ལྟ་བུ་ཟིག་རེད། སྒྱུ་མ་མཁན་གི་རོལ་རྩེད་དང་ཧ་ར་བལྟས་དུས་ཡོད་ནི་འདྲ་ཟིག་སྒྱུ་མ་ཞིག་བཏང་དུས་ཐལ་སོ་མེད་འགྱོ་གི་མོ་རེད། སྒྱུ་མ་མཁན་གི་རོལ་རྩེད་ལྟ་བུ་ཟིག་རེད་ཟེར། འདིའི་གནས་ལུགས་འདི་ད་རང་གི་ལེགས་པར་རྟོགས་ཡི། དེ་གི་ད་སྲིད་པ་འདི་ཡིད་བྱུང་ངི། ད་ཆི་ཟིག་རེད་ཟེར་གྱི་ན། སྲིད་པ་འཁོར་བ་འདི་སྙིང་བོ་ཟིག་མེད་གི་བསམ་མི། མཐར་ང་ད་རབ་ཏུ་བྱུང་ངི། ཐར་པའི་རྒྱལ་མཚན་འཛིན་པ་ཟེར་ན་ད་འཇིག་རྟེན་འདི་གི་ཨ་ཆུ་བོ་ད་ཆོས་གོས་རྣམ་གསུམ་ལུས་ཡ་བགོས་ནི། དགེ་སློང་རྣམ་དག་ཟིག་ག་སྲིད་པ་འཁོར་བ་འདི་རྒྱབ་ཀྱིས་ཕྱོགས་ནི། དེ་མོ་གི་ཐར་པའི་རྒྱལ་མཚན་འཛིན་པ་དེ་དགེ་སློང་རྣམ་དག་ཟིག་གི་ལོག་རྒྱུ་དེ་བྱིན་གྱིས་རློབས་ཟེར། དེའི་དོན། འགྲོ་ལ་གཅིག་ཏུ་བརྩེ་བའི་སྙིང་རྗེ་དང་། བྱམས་པ་ཆེན་པོའི་དཔལ་གྱིས་ཡོངས་དྲངས་པའི། རིན་ཆེན་བྱང་ཆུབ་སེམས་མཆོག་ལ་བརྟེན་ནས། རྒྱལ་སྲས་སྤྱོད་པ་རྫོགས་པར་བྱིན་གྱིས་རློབས་ཟེར། ད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་རྫོགས་དགོས་ན་བརྩེ་བ་སྙིང་རྗེ་ཆེན་པོ། བྱམས་པ་ཆེན་པོ། དེའི་མི་ཚད་བྱང་ཆུབ་ཀྱི་སེམས་དེ་རྒྱུད་ད་སྐྱེ་དགོས་ནི་རེད་གོ་ག་བྱང་ཆུབ་ཀྱི་སེམས་དེ་རྒྱུད་ད་སྐྱེ་རྒྱུ་དེ་ད་དཀའ་མོ་ཡིན་ནི་རེད། ད་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ་ལ་སོགས་པ་ཆུ་བོ་དེ་ད་གི་འདི་ཡི་སྒོ་ནས་སྤྱོད་འཇུག་ཆེན་མོ་ན་དེ་མོ་ཡོད་ག་བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་འགྲོ། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར་ཟེར་གྱི། དེ་མོ་གི་ཆེ་བ་བརྗོད་ནི་མང་ཡོད་གི་མོ་རེད། བྱང་ཆུབ་ཀྱི་སེམས་རྒྱུད་ན་སྐྱེ་རྒྱུ་དེ་ཡ་མཚན་ཡིན་ནི་རེད། ད་ཀུན་མཁྱེན་འཇིགས་མེད་དབང་བོ་སོགས། ལྕང་སྐྱ་རོལ་པའི་རྡོ་རྗེ་སོགས། འདི་སོགས་ཚང་མ་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཡིན་གྱི་རེད་གོ་ག་ཆུ་བོ་དེ་ཡི་ད་གི་གོ་བ་ལེན་དགོས་ནི། དེ་ཡིན་གྱི་ན་ད་འགྲོ་བ་གཅིག་ཏུ་བརྩེ་བའི་སྙིང་རྗེ་ཟེར་གོ་ནོ། འགྲོ་བ་ཚང་མ་གཅིག་ལྟ་བུ་ཟིག་ཧར་འདེད་ཀྱི་ན། ཆུ་བོ་སྐྱབས་འགྲོ་དོན་དུ་དེ་ཟེར་གོ་ག་དཔེ་འཇོག་རྒྱུ་ན། ཆུ་མ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་མ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག་དེ་ཟེར་གོ་གི་མོ་རེད། སེམས་ཅན་ཐམས་ཅད་པོའི་ཆེད་དུ་འགྲོ་བ་གཅིག་ལྟར་དུ་རང་གི་མ་ལྟར་དུ། དེ་བརྩེ་བ་སྙིང་རྗེ་ཆེན་པོ་དེ་རྒྱུད་ད་སྐྱེ་རྒྱུ། དེ་གི་ད་བྱམས་པ་ཆེན་པོ་རྒྱུད་ད་སྐྱེ་རྒྱུ། ད་རུང་དེའི་མི་ཚད་རིན་པོ་ཆེ་ལྟ་བུའི་བྱང་ཆུབ་ཀྱི་སེམས་ཀྱི་མཆོག་ཏུ་བརྙེས། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་རྫོགས་ཐུབ་རྒྱུ་དེ་ཡང་བྱིན་གྱིས་རློབས། ལྷན་སྐྱེས་སུ་རང་གི་རྒྱུད་ད་རྫོགས་རྒྱུ་དེ་བྱིན་གྱིས་རློབས་དེ་ཟེར་ན་ཆོག་ཤིན་ཏུ་གདུལ་དཀའ་སེམས་ཀྱི་གཉིས་འཐུང་ནི། དྲན་ཤེས་ལྕགས་ཀྱི་རྣོན་པོས་དབང་བྱས་ཏེ། ལུས་སེམས་ལས་རུང་ཤིན་སྦྱངས་དང་བཅས་པའི། ཏིང་འཛིན་བརྟན་པོ་འགྲུབ་པར་བྱིན་གྱིས་རློབས། སེམས་དེ་ད་ཤིན་ཏུ་གདུལ་དཀའ་བའི་གླང་པོ་ཆེ་ལྟ་བུ་ཟིག་ཡིན་ནི། ཆུ་བོ་ད་གི་སེམས་དེ་འདིར་སྐྱེ་གི་སེམས་ནི་དགེ་བའི་རི་མོ་ཟེར་གྱི་ཟེར་ནི། ཨེ་གོ་གི། སེམས་ནི་དགེ་བའི་རི་མོ། ལམ་རིམ་ཆེན་མོ་སོགས་ན་ར་སེམས་ནི་དགེ་བ་ཟེར་གྱི་ཟེར་བྲིས་ཡོད་ནི། སེམས་ནི་དགེ་བ་ཟེར་རྒྱུ་དེ་གླང་པོ་ཆེ་ཟིག་ཡག་པོ་ཡོད་ལང་དེ་ཡོད་བྲིས་ཡོད་ནི། གླང་པོ་ཆེ་དེ་ཆུ་བོ་དཔེར་འཇོག་རྒྱུ་ན་གླང་པོ་ཆེ་དེ་ཐོག་དང་པོ་ད་འདུལ་མ་ཐུབ་གོང་ང་ཆི་ཟིག་རེད་ཟེར་རྒྱུ་ན། ཆུ་བོ་ད་གི་ར་མགོ་ཐག་བཅད་ད་མི་བཏུལ་གྱི། ས་ཁ་དེ་ཤོར་འགྱོ་གི། ལྕགས་ཀྱུ་ལ་སོགས་པ་ལྟ་བུའི་བཙན་པོ་ཡིས་བཟུང་འོང་གི། ད་ག་ད་གླང་རྫི་ད་ད་གི་རིམ་གྱིས་ལྕགས་ཀྱུ་བཏབ། ད་དེ་རྙོག་ཧར་འགྱུར་རྒྱུ་ན་སློབ་གསོ་ནི་འགྲོ་ཡི། དེ་ཡི་རྒྱུད་དུར་ཀི་དུར་ཀི་བར་ཚིགས་ཟིག་ག་དེ་ཆི་བཤད་ད་ཉན་ནི་དེ་མོ་ཟིག་གི་ལོག་འགྱོ་གི། དེ་ཡོད་ནི། ད་ག་ད་ཆུ་གདུལ་དཀའ་བའི་སེམས་འདི་གླང་པོ་ཆེ་ཟིག་གི་དཔེ་བཞག་ཡོད་ནི། ད་ཧར་འདེད་རྒྱུ་ན་དེ་རེད། དེའི་གཉིས་འཐུང་དུ་འདི་ནི་གཉིས་འཐུང་ཟེར་གོ་ནོ་གླང་པོ་ཆེ་རེད་གོ། འོ། ཁར་སྣ་གཉིས་ཀ་ནས་ཆུ་འཐུང་ནི་གི་མྱིང་ང་གཉིས་འཐུང་ཟེར། ཤིན་ཏུ་གདུལ་དཀའ་སེམས་ཀྱི་གཉིས་འཐུང་ནི། དྲན་པ་དང་ཤེས་བཞིན་དུ་ལྕགས་ཀྱུ་གི་གཟུགས་སུ་བཀོད་དེ། དྲན་པ་དང་ཤེས་བཞིན་གཉིས་ཀ་གི། ད་འདི་གི། དྲན་པ་དང་ཤེས་བཞིན་གཉིས་ཀ། ད་ཧན་ཆད་གི་བཟུང་བའི་ཆུ་བོ་ད་གི་འདི་ན་ཤིན་སྦྱངས། འདི་སོགས་ཚང་མ་ན་ནིང་ཆུ་བོ་ད་གི་འདི་ཡེད་དུས་ཐ་སོ། འདི། ཆུ་བོ་ད་གི་བློ་གསར་རིག་སྒོ་ཁྲིད་གི་འདུག་དུས་ཐ་སོ་སེམས་བྱུང་51་ཁྲིད་ནི་རེད་མོ་ར། དེ་ཐ་སོ་ཆུ་བོ་ད་མདོར་བསྡུས་ཙམ་ཟིག་སོང་ནི་རེད་ཨ་གོ་གི། སྤྱིར་གི་འདི་ཞིབ་ཆ་ཡེ་རྒྱུ་ན་ད་རུང་མང་གི་ད་ར། དེ་སོ་ད་གི་འདི་དེ་ལྟར་གི་ད་གི་གོ་བ་བླངས་ན་ཆོག་གི། དྲན་པ་དང་ཤེས་བཞིན་དེ་ལྕགས་ཀྱུ་གི་གཟུགས་སུ་བཀོད་དུས། དེའི་ལྕགས་ཀྱུ་རྣོན་པོ་དེ་གིས་དབང་ང་བསྡུས་ཡི། གླང་པོ་ཆེ་དེ་དབང་ང་བསྡུས་ཡི། དེ་གིས་ད་ལུས་དང་སེམས་གཉིས་ཀ་དབང་ང་བསྡུས་བཏང་དུས། གླང་པོ་ཆེ་དེ་ད་བར་ཚིགས་ཆི་ཟིག་ཡེ་རུང་ཞོན་ནས་སོང་རུང་དེ་དབང་བཀའ་རུང་། བར་ཚིགས་ཟིག་ག་དེ་ཆི་ཟིག་བཙབ་རུང་དེ་བ་གི་མོ་ར། དེ་བཞིན་དུ་ལུས་སེམས་དེ་ལས་སུ་རུང་བ་ཡིན་ནོ། དེ་ཆི་བོ་ཏིང་ངེ་འཛིན་དེ། དེའི་མྱིང་ང་ད་ཆི་ཟེར་ནི་རེད་ཟེར་རྒྱུ་ན་ཤིན་སྦྱངས་ཟེར་ནི་རེད་ཡ། དེ་དགེ་བ་11་གི་ནང་གི་རེད་མོ་ར། དེའི་ཤིན་སྦྱངས་དང་བཅས་པ་གི་ཏིང་ངེ་འཛིན་བརྟན་པོ་དེ་ཡང་། ད་ཆི་ཟེར་ཟེར་རྒྱུ་ན་ཁོང་གིས་འགྲུབ་པར་བྱིན་གྱིས་རློབས། སྲིད་པར་སྐྱེ་འཆིའི་འཁྲུལ་འཁོར་སྒྲུབ་པའི་གཞི། ལྷན་སྐྱེས་བདག་ཏུ་འཛིན་པར་ལེགས་མཐོང་ནས། ལྟུང་བའི་གཡང་ཟོན་ཤེས་རབ་རལ་གྲི་ཡིས། ཀུན་རྨོངས་འཁྲི་ཤིང་གཅོད་པར་བྱིན་གྱིས་རློབས་ཟེར། ད་སྲིད་པ་འཁོར་བ་འདི། སྐྱེ་འཆི་གི་འཁོར་ལོ་བར་མེད་དུ་འཁོར་གོ་ནི། འཁྲུལ་འཁོར་ལྟར་ཟོ་ཆུན་གྱི་འཁོར་ལོ་ལྟར་འཁོར་གོ་ནི། སྲིད་པ་འཇིག་རྟེན་གྱི་འཁོར་བ་འདིའི་ནང་ང་། ད་ཐུག་སེ་འཁོར་རྒྱུ་བོ་འདི། ཆི་ཟིག་མ་ཉན་ནི་རེད་ཟེར་རྒྱུ་ན། བདག་འཛིན་ལྷན་སྐྱེས་འདི་གིས་ད་འཁོར་བ་འཁོར་ནི་རེད། བདག་འཛིན་འདི་གིས། བདག་འཛིན་གྱི་རྩ་བ་འདི་བཅད་དགོས་ན་ཆི་ཟིག་རེད་ཟེར་རྒྱུ་ན། ད་ཆི་ཟིག་རེད། ཆི་བོ་ད་གི། ཤེས་སྒྲིབ་དེ་གཅོད་དགོས་ནི། ལྟུང་བའི་གཡང་ཟོན་ཤེས་རབ་རལ་གྲི་ཡིས་ཟེར། ཟབ་མོ་སྟོང་པ་ཉིད་ཀྱི་དོན་རྟོགས། དེ་གིས་ད་ཟབ་མོ་ཤེས་རབ་ཀྱི་རལ་གྲི་དེ་ལག་ག་ཐོགས་ཏེ་རྒྱུ་ན་ཀུན་ཏུ་རྨོངས་པ་གི་འཁྲི་ཤིང་དེ། བདག་འཛིན་གྱི་འཁྲི་ཤིང་དེ་གཅོད་ཐུབ་ནི་རེད། དེ་གིས་ད་དེ་གཅོད་བྱེད་ཀྱི། དེའི་འཁྲི་ཤིང་དེ་གཅོད་བྱེད་ཀྱི་ཤེས་རབ་ཀྱི་རལ་གྲི་དེ་ལག་ག་ཅིག་ཐོགས་ཡི། ཀུན་རྨོངས་ཀྱི་འཁྲི་ཤིང་དེ་ཅིག་ཆོད་པར་ད་ཁྱེད་ཀྱིས་བྱིན་གྱིས་རློབས་དེ་ཟེར། ཐ་མལ་སྐྱེ་ཤི་བར་དོ་ལྕགས་ཀྱི་ཁམས། རིམ་གཉིས་རྣལ་འབྱོར་དངུལ་ཆུའི་མཚོན་ཆེན་གྱིས། སྐུ་གསུམ་གསེར་གྱི་ངོ་བོར་ལེགས་བསྒྱུར་ཏེ། ཟུང་འཇུག་གོ་འཕང་འགྲུབ་པར་བྱིན་གྱིས་རློབས་ཟེར། ད་ཆི་བོ་མྱི་ཐ་མལ་ཟིག་ག་མཚོན་རྒྱུ་ན། ཐ་མལ་འདི་ཆི་ཟིག་གིས་ད་གི་འདི་ཡེ་དགོས་གི་ཟེར་རྒྱུ་ན། ད་འཇིག་རྟེན་འདི་གི་སྐྱེ་བ་ཤི་བ་བར་དོ་འདི་ལ་སོགས་པའི་གནས་སྐབས་འདི་བརྒྱུད་དེ་འགྱོ་དགོས་གི་རེད་ཡ། འདི་དཔེ་ལེན་ས་བོ་ཆི་བོ་ལྕགས་ཀྱི་ཁམས་ལྟ་བུ་ཟིག་ག་དཔེ་བླངས་ནི་རེད། ལྕགས་ཀྱི་ཁམས་དེ་ལྕགས་ཁམས་གསེར་འགྱུར་ཡེ་དགོས་ན་ད་དངུལ་ཆུ་ལ་སོགས་པའི་མཚོན་གི། ཆི་བོ་སྔགས་དང་རྫས་དང་དེ་གི་ནུས་པ་གིས་ལྕགས་དེ་གསེར་ར་བསྒྱུར་གཏོང་དགོས་ན། ཆི་བོ་གསེར་འགྱུར་གྱི་རྩི་ཟེར་རྒྱུ་དེ་བསྒྱུར་རྒྱུ་ཡོད་ནི་རེད་གོ་ག། དེ་བསྒྱུར་ནོ་དེ་ད། ད་ཆི་བོ་ཆི་ཟིག་རེད་ཟེར་ན། ཐ་མལ་གྱི་སྐྱེ་ཤི་གི་བར་དོ་འདི་ལམ་རིམ་པ་གཉིས་ལ་བརྟེན་ནས། རིམ་པ་གཉིས་ཀ་གང་རེད། བསྐྱེད་རིམ་རྫོགས་རིམ་གཉིས་ཀ་རེད། སྔགས་ཀྱི་ཐ་སོ་གི་ཆི་བོ། བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ། ལམ་རིམ་པ་འདི་གཉིས་ཀའི་རྣལ་འབྱོར་ལ་བརྟེན་ནས། ད་དངུལ་ཆུ་གི་མཚོན་ཆེན་འདི་གིས། ད་ཐ་མལ་གྱི་སྐྱེ་ཤི་གི་བར་དོ་འདིའི་ངོ་བོ་འདི་བསྒྱུར་རེ། སྐུ་གསུམ་གསེར་གྱི་ངོ་བོར་ལེགས་བསྒྱུར་ཏེ། སྐུ་གསུམ་འདི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་པོ་རེད་ཡ། དེ་གསེར་འགྱུར་གྱི་རྩི་དེ། དེ་གསེར་གྱི་ངོ་བོ་དེ་བསྒྱུར་རེ། མཐར་ང་ད་ཟུང་འཇུག་གི་གོ་འཕང་དེ། སངས་རྒྱས་ཀྱི་གོ་འཕང་དེ་འབད་མེད་དུ་འགྲུབ་པར་ད་ཁྱེད་ཀྱིས་བྱིན་གྱིས་རློབས། འོ་དེ་རེད། བློ་བཟང་རྒྱལ་བའི་གསུང་གི་གསང་བའི་གནད། གསང་ཆེན་རྒྱུད་དོན་ཤིན་ཏུ་རྟོགས་དཀའ་བ། ཁྱོད་ཀྱི་དྲིན་ལས་བདག་གི་ཁོང་ཆུད་དེ། ལེགས་བཤད་དགའ་སྟོན་འགྱེད་པར་བྱིན་གྱིས་རློབས། བློ་བཟང་རྒྱལ་བ་ཟེར་ན་རྗེ་ཙོང་ཁ་བ་རེད་མོ་རེད། རྗེ་ཙོང་ཁ་བའི་བསྟན་པ་དེ། རྒྱལ་བ་ཙོང་ཁ་བ་གི་གསུང་གི་གསང་བའི་གནད། ད་གསང་བ་སྔགས་ཀྱི་རྒྱུད་སྡེ་ཆེན་པོ་གི་དགོངས་དོན་ཤིན་ཏུ་རྟོགས་དཀའ་བ། འདི་མི་མང་ང་གསུངས་བཏང་བོ་ནོ་འདི་ད། ཁྱེད་ཀྱི་དྲིན་གྱིས་ད་ཆི་ཟིག་རེད་ཟེར་རྒྱུ་ན། དཀོན་མཆོག་འཇིགས་མེད་དབང་པོ་བདག་གི་ཁོང་དུ་ཆུད་དེ། དེ་གིས་ད་གཞན་ན་ལེགས་བཤད་ཀྱི་དགའ་སྟོན་འདི་འགྱེད་ཐུབ་ནོ་འདི་མོ་ཟིག་གི་ལོག་འགྱོ་ད་ཁྱེད་ཀྱིས་བྱིན་གྱིས་རློབས། མགོན་པོ་གང་གི་ཞབས་ཀྱི་པདྨ། ཆུ་ཡི་ཡལ་འདབ་རབ་དམར་ཞིང་། འོད་ཟེར་དཀར་པོའི་ཕྲེང་བ་གང་དཀྲིགས། སོ་ཡི་གེ་སར་རྫོགས་པ་ལས། བསོད་ནམས་ཀྱིས་གཙང་ཤིན་ཏུ་མངར་བའི། ཟབ་རྒྱས་གསུང་གི་སྦྲང་རྩི་ནི། བདག་བློ་བུང་བས་ཅི་ཡང་འཐུང་བའི། ངོ་མཚར་སྣང་བ་མྱུར་འཆར་ཤོག་ཟེར། མགོན་པོ་གང་ཟེར་རྒྱུ་ན་ལྕང་སྐྱ་རོལ་པའི་རྡོ་རྗེ་རེད་ཡ། འོ་ད་ཁྱེད་ཀྱི་ཞབས་ཀྱི་དཀྱིལ་འཁོར་དེ་ཁ་དེ། ཞབས་ཀྱི་པདྨ། ཞབས་དེ་པདྨ་ཟིག་གི་གཟུགས་སུ་བཀོད་རེད་ཡ། མཆུ་ཡི་མཆུ་དེ་ཡལ་འདབ་ཀྱི་གཟུགས་སུ་བཀོད། པདྨ་གི་ཡལ་འདབ་ཀྱི་གཟུགས་སུ་བཀོད། ཡལ་འདབ་རབ་ཏུ་དམར་བའི་པདྨ་ཟིག་གི་གཟུགས་སུ་བཀོད། ད་ཁྱེད་ཀྱི་ཆི་ཟིག་རེད་ཟེར་རྒྱུ་ན། མཆུ་ལས་ཡོང་བ། འོད་ཟེར་དཀར་པོའི་ཕྲེང་བ་རབ་ཏུ་དཀྲིགས་པའི་སོ་གི་གེ་སར་རྫོགས་པ། ད་ལེགས་བཤད་དེ་གསུང་ཚིག་གི་ཆི་ཟིག་རེད་ཟེར་རྒྱུ་ན། ཧར་བསྡད་རྒྱུ་ན་མཆུ་ར་འགུལ་སྐྱོད་ཡེད་དགོ་གི། དེའི་ནང་ནས་ད་སོ་ར་རིག་གི་རེད་ཡ། ལྕེ་ར་འགུལ་སྐྱོད་ཡེད་དགོ་གི། ཆུ་དེའི་རྣམ་པ་དེ་ཡོད་གི་མོ་རེད་ཡ། དེ་ཡིན་རྒྱུ་ན་ད་མགོན་པོ་ཁྱེད་ཀྱི། ད་མཆུ་ཡི་ཡལ་འདབ་དེ་རབ་ཏུ་དམར་བ། དེ་གི་འོད་ཟེར་དཀར་པོ་རབ་ཏུ་འཁྲིགས་པ་ལྟ་བུའི། ད་ཆི་ཟིག་རེད། ཀུན་ནས་དཀྲིགས་པ་ལྟ་གི་སོ་གི་གེ་སར་དུ་རྫོགས་པ། པདྨ་གི་ནང་ན་གེ་སར་དཀར་པོ་ཡོད་གི། དེ་བཞིན་དུ། ལྕང་སྐྱ་རོལ་པའི་རྡོ་རྗེ་གི་ཚེམས་དེ་ཆི་བོ་ད་གི་པདྨ་གི་གེ་སར་གི་གཟུགས་སུ་བཀོད་ནི། བསོད་ནམས་ཀྱིས་གཙང་ཤིན་ཏུ་མངར་བའི་ཟབ་རྒྱས་གསུང་གི། འོ་ད། བསོད་ནམས་དཔག་ཏུ་མེད་པ་གི། ད་ཆི་ཟིག་རེད་ཟེར་རྒྱུ་ན། ཆི་བོ་ཚོགས་ལ་བརྟེན་ནས་བྱུང་བ་གི་ཤིན་ཏུ་གཙང་བ་གི། དེ་གི་ད། ཆི་བོ་མངར་བ་ལ་སོགས་པ་གི་རོ་དང་ལྡན་པ་ལྟ་བུ་གི་ཟབ་པ་དང་རྒྱ་ཆེ་བ་གི་གསུང་གི་སྦྲང་རྩི་དེ་གིས། ད་ཁོང་གི་བློ་དེ་བུང་བ་ཟིག་གི་གཟུགས་སུ་བཀོད་དེ། དེའི་པདྨ་དེའི་ནང་གི་ཟབ་རྒྱས་ཀྱི་གསུང་གི་སྦྲང་རྩི་དེ་འཐུང་བས་ད། དེ་འཐུང་རྒྱུ་གི་ངོ་མཚར་གྱི་སྣང་བ་དེ་ད་མྱུར་བ་མྱུར་དུ་འཆར་བར་ཤོག་ཅིག་ཟེར་སྨོན་པ་ཡིན་ནི་རེད། འདི་ན་གང་གི་གསང་གསུམ་ཡོན་ཏན་རྗེས་སུ་དྲན་པའི་ཡིད་འོང་དད་པ་སླུ་བྱེད་ན། ལྕེ་གཉིས་ལྡན་པའི་མི་ཕྱེད་ཡོངས་འདྲེས་མཛའ་གཅིག་མཐོ་རིས་བཟོ་བོས་མངོན་པར་བསྒྲུབས་པ་ཡིས། རྟག་ཏུ་མཉན་ནུས་དགེ་བའི་བཀའ་མཆིད་ནོར་བུའི་ཕྲེང་བ་ཆད་མེད་སྩོལ་བའི་གཟི་བྱིན་གྱིས། སུམ་རྩེན་བདེ་བའི་དཔལ་ཡང་གཟིམ་བྱེད་ དགེ་ལེགས་གསར་བའི་དུས་སྟོན་སྙིང་ལ་སྦྱིན་པར་མཛོད། འདི་ན་ད་མགོན་པོ་དེ་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་གསང་བ་གསུམ་གྱི་ཡོན་ཏན་དུ་རྗེས་སུ་དྲན་ནས། ད་ཡིད་དུ་འོང་བའི་དད་པ་གི་ཁྱེད་ཀྱི་གསང་བ་གསུམ་གི་ཆི་ཟིག་རེད་ཟེར་རྒྱུ་ན་ཡོན་ཏན་རྗེས་སུ་དྲན་ནོ་གི་ཡིད་དུ་འོང་བའི་དད་པ་དུ་རྒྱུད་ད་སུ་ར་བླངས་ངས། དེ་ཡིས་ད་ཆི་ཟིག་རེད། ལྕེ་གཉིས་ལྡན་པའི་མི་ཕྱེད་ཡོངས་འདྲེས། ལྕེ་གཉིས་ཅན་གི་ར། དེའི་དད་པ་དུ་ཁ་ཁ་ཡིས་ས་མི་འཇོག་ནི། མི་ཕྱེད་ཞེས་པ་ཁ་ཁ་ཡིན་ནོ་གི་དོན་འགྲིག་གོ། ཕྱེ་མི་ཐུབ་ནི་དད་པ་དུ། ལྕེ་གཉིས་ལྡན་པ་གི་ར་ཕྲ་མ་གི་ར་ཕྱེ་མི་ཐུབ་ནི། ལྕེ་གཉིས་ལྡན་པ་ཕྲ་མ་རེད་ཨེ་གོ་གི། བར་ར་ཕྲ་མ་གཅིག་གིས་གཅིག་གེ་གོ་གི། བླ་མ་གིས་ཁྱོད་གཅིག་ཟེར་གོ་གི། སློབ་མ་གིས་གཉིས་ཟེར་གོ་གི་ཟེར་བར་ར་ཕྲ་མ་གཅིག་གིས་དེ་ཡིན་ན་ར། དེ་གི་དད་པ་དུ་ཁ་ཁ་ཡོང་ས་མི་འཇོག་ནི། ད་ཡོངས་སུ་འདྲེས་པ་དེ། མཛའ་གཅིག་དེ། ད་ཆི་ཟིག་རེད། མཐོ་རིས་བཟོ་བོས་མངོན་པར་བསྒྲུབས་པ་ཡིས་ཟེར་གོ་གི། མཐོ་རིས་བཟོ་བོས་མངོན་པར་བསྒྲུབས་པ་ལྟ་བུའི་མཛའ་གཅིག་གི་རི་མོ་དུ། རྟག་ཏུ་ཉན་ནུས་དགེ་བའི་བཀའ་མཆིད་ཟེར། དུས་རྟག་ཏུ་ཉན་པར་འོས་པ་གི། ད་དགེ་བ་གི་བཀའ་མཆིད་དེ་འཕྲིན་ཡིག་ནོར་བུའི་ཕྲེང་བ་དུ་ཆད་པ་མེད་ད། ད་ཁོང་ག་སི་ར་ཅིག་སྩོལ་ཟེར། ད་རུང་ཆི་ཟིག་རེད། དུ་བསྩལ་ནོ་གི་དེ་གཟི་བྱིན་དུ་གི་སུམ་རྩེན་བདེ་བའི་དཔལ་ཡང་གཟིམ་བྱེད་དགེ་ལེགས་གསར་བའི་དུས་སྟོན་སྙིང་ལ་སྦྱིན་པར་མཛོད་ཟེར། སུམ་རྩེན་དེ་ལྷའི་ཡུལ་གི་བདེ་བ། ལྷའི་བདེ་བ་དུ་ད་བདེ་བ་གི་མཆོག་འོ་དེ་ཡིན་ཟེར་ནི་རེད། དེའི་དཔལ་དུ་ར་ཐ་ར་གཟིམ་ག་བཅུག་འཇོག་ཅག་གི་དགེ་ལེགས་གསར་བ་གི་དུས་སྟོན་དེ་མོ་གི་དགའ་སྐྱིད་གི་ཁྱེད་ཀྱི་འཕྲིན་ཡིག་ད་དུ་དུས་རྒྱུན་དུ་ད་སྙིང་ང་སི་ར་ཅིག་བྱིན་ཟེར་དེ་དོན་འཕྲིན་ཡིག་སི་ར་བསྐུར་ཟེར་གོ་ནོ་གོ་ག། ཧར་འདི་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན་བར་ར་ཕྲ་མ་གཅིག་གིས་ཁ་ཁ་བླ་སློབ་ཏུ་ཁ་ཁ་འཇོག་ག་མི་འཇུག་ཅེས་གཅིག་ཡིན་ན་དེ་རེད། དེའི་མི་ཚད་ཆི་ཟིག་རེད། རྟག་ཏུ་ཉན་པར་འོས་པ་གི་བཀའ་མཆིད་དེ་མོ་གི་ནོར་བུའི་ཕྲེང་བ་ད་ཧན་ཆད་གི་བཟུང་བས་ད་འཇིག་རྟེན་འདི་གི་སུམ་རྩེན་གི་བདེ་བ་གི་དཔལ་དུ་ར་གཟིམ་ག་བཅུག་འཇོག་ཅག་གི་ཡི་ད་བདེ་བ་སྟེར་ཅག་གི་ཁྱེད་ཀྱི་བཀའ་མཆིད་དེའི་དུས་སྟོན་དུ་ཁོང་གི་སྙིང་ང་དུས་གཏན་དུ་སྦྱིན་པར་མཛོད་ཅིག་ཅེས་པ། འོ་དེའི་དོན། ཞུ་ཡིག་པདྨ་དཀར་པོ་ལ། སྤྱན་རས་བུང་བ་གཡོ་བའི་སླད། ཟང་ཟིང་བདོག་པའི་སྐྱེས་དང་བཅས། དཀར་པོའི་ཕྱོགས་ཀྱི་ཚེས་ལ་ཕུལ་ཟེར། དེ་ལྟ་བུའི་ཞུ་ཡིག་པདྨ་དཀར་པོ་ལྟ་བུ་དེ་ད་ཁྱེད་ཀྱི་སྤྱན་རས་དུ་བུང་བ་ཟིག་གི་གཟུགས་སུ་བཀོད་དེ། སྤྱན་རས་ཀྱི་བུང་བ་དུ་ཙི་གེ་ཟིག་གཡོ་རྒྱུའི་ཆེད་དུ་ཆི་ཟིག་རེད་ཟེར་རྒྱུ་ན། ཟང་ཟིང་དེ་འཇིག་རྟེན་འདི་གི་ད་ཆེ་བོ་ད་གི་ནོར་རྫས་ལ་སོགས་པ་གི་སྐྱེས་ཙི་གེ་ཟིག་ད་བཅས་པ་ཡིས་ད། དཀར་པོའི་ཕྱོགས་ཟིག་གི་ཚེས་པ་ཟིག་གི་ཉི་མ་ཧ་ར་ཁྱེད་ཀ་ཕུལ་ནི། དཀར་ཕྱོགས་ཡིན་རྒྱུ་ན་ཚེས་1་ནས་15་གི་བར་འབྲེལ་བ། དེའི་ཚེས་པ་ཟིག་གི་ཉི་མ་ཁྱེད་ཀ་ཕུལ་ནི་དུ་ཟེར་གོ། ད་ལྟ་གཉིས་ཀ་མིན་ད་མ་ཚར་ད་དེ་རིང་། ཆུ་བོ་འདི་རྫ་མ་བོ་འདི་ཙི་གེ་ཟིག་ཅིག་ནང་དོན་འདྲ་ཟབ་ནི། གོ་ཁ་ར་དཀའ་ནི་དེ་མོ་ཟིག་རེད། དེ་གི་ནང་ཁ་གི་འདི་ཆུ་བོ་ཡིན་རྒྱུ་ན་ཡང་ཙི་གེ་ཟིག་འཇོག་ཁ་ར་རྩ་རྒྱུ་རེད་བསམ་གི། དེ་ཡིན་དུས་ཆུ་བོ་ཡང་ད་ལྟར་གི་འཇོག་ཡ་རེད་ཨ། དེ་རིང་ད་ལྟ་གཉིས་ཀ་གི་ཆོག་ནོ་ཞིག་ད་དུས་ཚོད་གི་དབང་གི་དེ་ཡིན།